སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕྱི་ལོ་2025ཟླ་དགུ་པའི་ཚེས་11དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13པ་ཟེར་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་13པ། སྔོན་གླེང་། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་དང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་གཅིག་སྒྲིལ་གྱི་མཚོན་རྟགས། དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ། མགྲིན་ཚབ་པ་མཚན་དངོས་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག། སྤྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་འབྲེལ། དགུང་གྲངས་16ནས་དགུང་གྲངས་90ལ་ཕེབས་པའི་དུས་ཡུན་ནང་བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་བསྟན་སྲིད་མར་མེ་སྣུམ་ཟད་ཀྱི་ཉག་ཕྲ་བའི་དུས་སྐབས་སུ་སྐུ་ངལ་ཁྱད་བསད་ཀྱིས་བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་འགན་དབང་བདག་གིར་བཞེས་ཏེ་བཀའ་དྲིན་བླ་མེད་བསྐྱངས་དང་སྐྱོང་བཞིན་ཡོད། དེ་ཡང་ཕྱི་ལོ་1935ཤིང་ཕག་བོད་ཟླ་ལྔ་པའི་ཚེས་5ཉིན་བོད་ཤར་ཕྱོགས་མདོ་སྨད་ཙོང་ཁའི་ཡུལ་སྟག་རྩེ་གྲོང་ཚོར་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་ཁྱེའུ་ལྷ་མོ་དོན་གྲུབ་མཆོག་ནི། ཐོག་མར་ལྷ་མོའི་བླ་མཚོའི་ནང་ཤར་བའི་མཚོ་གཟིགས་ལུང་བསྟན་དང་ཆུང་སྲིད་རིན་པོ་ཆེ་མཆོག་ནས་སྔོན་གནས་རྗེས་སུ་དྲན་པའི་མཛད་སྤྱོད་སོགས་བོད་གཞུང་གི་ཡང་སྲིད་རྩད་གཅོད་ཚོགས་ཆུང་ནས་བསྲེགས་བཅད་བརྡར་བའི་གསེར་བཞིན་བརྟག་པ་ལེགས་པར་བགྱིས་ཏེ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ནས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ངོས་འཛིན་ཐུགས་གཏན་འཁེལ་བ་མཛད་དེ་བོད་ཀྱི་རྒྱལ་ས་ལྷ་ལྡན་ཞིང་དུ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད། ཕྱི་ལོ་1940ལོར་ཕོ་བྲང་པོ་ཏཱ་ལའི་ཚོམས་ཆེན་སྲི་ཞུ་ཕུན་ཚོགས་ནས་གསེར་ཁྲི་མངའ་གསོལ་ཞུས་པ་དང་གཞུང་ལུགས་ལ་སློབ་གཉེར་གསན་བསམ་མཛད་བཞིན་པའི་དུས་སུ་ཕྱི་ལོ་1949ལོར་རྒྱ་ནག་དམར་གཞུང་གིས་བོད་ཤར་ཕྱོགས་ནང་དྲག་པོའི་བཙན་འཛུལ་བྱེད་འགོ་བཙུགས་ཏེ། བོད་བསྟན་སྲིད་ཀྱི་གནས་སྟངས་ཆེས་ཛ་དྲག་ཉག་ཕྲ་ཅན་དུ་གྱུར་སྐབས་བོད་འབངས་ལྷ་སྡེ་མི་སྡེ་ཡོངས་ནས་གསོལ་བ་ཕུར་ཚུགས་སུ་འདེབས་ཉིན། བོད་ལུགས་ལྟར་ན་དགུང་གྲངས་16ལས་སོན་མེད་པའི་གོང་ས་མཆོག་གིས་ཕྱི་ལོ་1950སྤྱི་ཟླ་11པའི་ཚེས་16ཉིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན། ཟླ་11པའི་ཚེས་17ཉིན། ཟླ་11པའི་ཚེས་17ཉིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན། དངོས་སུ་བཞེས་དགོས་བྱུང་། གོང་ས་མཆོག་གིས་བོད་མི་མང་གི་དངོས་ཡོད་བདེ་སྡུག་ལ་གཟིགས་ཏེ་དེ་སྔའི་གཞུང་གི་ལམ་ལུགས་ལ་ལེགས་བཅོས་དགོས་གལ་གཟིགས་ཏེ་ཕྱི་ལོ་1950ལོར་ལེགས་བཅོས་ལས་ཁུངས་དང་ཕྱི་ལོ་1956ལོར་གྱོད་ཞིབ་ལས་ཁུངས་གསར་འཛུགས་གནང་། དུས་མཚུངས་ལོ་མང་རིང་རྒྱ་གཞུང་ལ་བསྟུན་མཁས་མཉམ་གནས་བྱས་ཀྱང་མ་ཕན་པར་མ་ཟད་བཙན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17ཟེར་བ་རྒྱ་གཞུང་གིས་རྩིས་མེད་རྡོག་རོལ་བཏང་བར་བརྟེན། བོད་ས་ཁྱོན་ཡོངས་ནས་རྒྱ་གཞུང་ལ་མི་འདོད་པའི་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་བ་སོགས་ཆེས་ཛ་དྲག་གི་གནས་བབ་ཅིག་ཏུ་གྱུར། ཕྱི་ལོ་1959ལོར་གོང་ས་མཆོག་དགེ་བཤེས་ལྷ་རམས་པའི་དམ་འཇོག་མཛད་བཞིན་པའི་མུར། རྒྱ་གཞུང་གིས་གོང་ས་མཆོག་དམག་སྒར་དུ་གཟིགས་མོར་གདན་འདྲེན་ཞུས་པ་ལྟར། ཕྱི་ཟླ་3པའི་ཚེས་10ཉིན་ཕེབས་གཏན་འཁེལ་ཡང་། རྒྱ་གཞུང་གི་སྔོན་འགྲོའི་ཆ་རྐྱེན་དུ་གོང་ས་མཆོག་མཉམ་དུ་སྐུ་སྲུང་རེ་གཉིས་དང་དེ་ཡང་གོ་མཚོན་འཁྱེར་མི་ཆོག་པ་སོགས། དོན་དུ་སྐུ་ཕྱིར་བསྡུ་བའི་ལས་ངན་བརྩམས་པར་ལྷ་སར་གནས་བཞུགས་ཆོལ་གསུམ་བོད་མི་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་དེ་ཉིན་གོང་ས་མཆོག་རྒྱའི་དམག་སྒར་དུ་གཟིགས་མོར་ཕེབས་གནང་མི་ཡོང་བའི་གསོལ་འདེབས་དང་དུས་མཚུངས། རྒྱལ་བའི་བཞུགས་སྒར་ཕོ་བྲང་ནོར་བུ་གླིང་ཁ་མཐའ་བསྐོར་ནས་སྐུ་ཕྱིར་སྲུང་སྐྱོབ་དང་རྒྱ་གཞུང་གི་བྱེད་ཕྱོགས་ལ་ངོ་རྒོལ་བྱས་པའི་རླབས་ཆེན་གྱི་ཉིན་མོ་དེར་གསུམ་བཅུའི་དུས་དྲན་ཞེས་ད་ཆ་སྲུང་བརྩི་ཞུ་བཞིན་ཡོད། འོན་ཀྱང་རྒྱ་དམག་གིས་ནོར་བུ་གླིང་ཁའི་ཕོ་བྲང་ཕྱོགས་སུ་མེ་སྒྱོགས་རྒྱག་འགོ་ཚུགས་སྟབས། ཕྱི་ལོ་1959སྤྱི་ཟླ་3པའི་ཚེས་17མཚན་མོར་གོང་ས་མཆོག་སྐུ་འཁོར་ལྷན་རྒྱས་ལྷ་ས་ནོར་བུ་གླིང་ཁ་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད། ཕྱི་ལོ་1959ཟླ་བཞི་པའི་ནང་རྒྱ་གར་ལ་བཙན་བྱོལ་དུ་ཕེབས་འབྱོར་བྱུང་མ་ཐག་རྒྱ་གར་གྱི་སྲིད་འཛིན་ནེ་ཧུ་རུ་མཆོག་མཇལ་འཕྲད་ཀྱིས་བཙན་བྱོལ་དུ་འབྱོར་བའི་བོད་མི་རྣམས་ལ་རོགས་རམ་མཐུན་འགྱུར་ཡོང་ཐབས་སོགས་འབོད་སྐུལ་རིམ་ཞུས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་བཀའ་ཤག་མུ་མཐུད་འཛིན་སྐྱོང་ལས་ཁུངས་ཁག་གསར་འཛུགས། དེ་བཞིན་ཆོས་སྒར། གཞིས་སྒར། ཤེས་ཡོན་དང་རིག་གཞུང་སྡེ་ཁག་སོགས་རིམ་པས་བཙུགས་ནས་བོད་མིའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱིས་ད་ཆ་བཙན་བྱོལ་ནང་སྲ་བརྟན་གནས་ཐུབ་པའི་གྲུབ་འབྲས་གཟེངས་སུ་ཐོན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཞིན་དམངས་གཙོའི་ལམ་ལུགས་ཐོག་ཤར་བསྐྱོད་ཐུབ་རྒྱུར་ཐོག་མར་ཕྱི་ལོ་1960ལོར་ མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་བསྐྱངས། ཕྱི་ལོ་1961ལོར་མ་འོངས་བོད་ཀྱི་རྩ་ཁྲིམས་སྙིང་དོན་དང་། ཕྱི་ལོ་1963ལོར་བོད་ཀྱི་དེ་ནི་རྩ་ཁྲིམས་ཡོངས་ཁྱབ་གསལ་བསྒྲགས་གནང་། ཕྱི་ལོ་1991ལོར་གོང་ས་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་སུ་བསྒྱུར་གནང་མཛད་པ་ལྟར། སྤྱི་འཐུས་སྐབས་11པས་གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཕྱི་ལོ་1991སྤྱི་ཟླ་6པའི་ཚེས་28ཉིན་གོང་ས་མཆོག་གི་ཆོག་མཆན་སྩལ་ཉིན་ནས་བཙན་བྱོལ་བོད་གཞུང་དེ་བཞིན་གཞི་རྩའི་ཁྲིམས་ཡིག་ལྡན་པའི་དེང་རབས་དམངས་གཙོའི་འགྲོ་ལུགས་ཤིག་ཏུ་བསྒྱུར་གནང་མཛད་པ་མ་ཟད། ཕྱི་ལོ་2001ལོར་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས་པ་དང་། སྤྱི་ལོ་2011ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་འོས་འདེམས་བྱས་པའི་འགོ་ཁྲིད་ཚོར་གསོལ་སྩལ་གནང་སྟེ། དེ་དག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་དང་སྲི་ཞུ་སྒྲུབ་ཐུབ་པའི་ནུས་ལྡན་དུ་མཛད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་མར་བཙན་བྱོལ་དུ་ཕེབས་མ་ཐག་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་རང་བཙན་སླར་གསོའི་ཐོག་འབད་འབུངས་གནང་ཡོད་ཀྱང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་དངོས་ཡོད་གནས་བབ་དང་། དེ་བཞིན་རྒྱ་ནག་གཞུང་གི་གཙོ་འཛིན་ཏེང་ཞའོ་ཕིང་ནས་བོད་རང་བཙན་ཕུད། གཞན་གང་ཡང་བཀའ་མོལ་ཞུ་ཆོག་པའི་ལན་ཞིག་འབྱོར་སྟབས། རང་ཕྱོགས་ནས་ཐག་གཅོད་སྔ་ཡོད་ལས་གཉིས་ཕན་གྱི་དགོངས་གཞི་བཞེས་ཤིང་། བཙན་བྱོལ་བོད་མིའི་སྐུ་ཚབ་བོད་ནང་གཟིགས་སྐོར་དུ་ཕེབས་ཐུབ་པ་བྱུང་བ་དང་། གཞིས་བྱེས་གཉིས་ཀྱི་བོད་མི་ཕན་ཚུན་འགྲོ་འོང་ཐུབ་པ་བྱུང་ཞིང་། དེ་བཞིན་ཕྱི་ལོ་2002ནས་བོད་རྒྱ་བར་འབྲེལ་མོལ་ཐེངས་དགུ་ཙམ་གནང་ཡང་། ད་ལྟའི་རྒྱ་ནག་གཞུང་གི་དབང་འཛིན་པ་ཚོར་ཆབ་སྲིད་ཀྱི་ཆོད་སེམས་དང་བློ་སྤོབས་མེད་པའི་དོགས་པ་རྣམ་རྟོག་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་བཟང་ཕྱོགས་ཀྱི་མདུན་སྐྱོད་བྱུང་ཐུབ་མེད། དེ་དག་གི་ལན་ཁག་ནི་རྒྱ་གཞུང་ཁོ་ན་ལ་ཡོད། རྒྱལ་སྤྱིའི་ནང་ཕྱི་ལོ་1959། 1961། 1961། 1961་སོ་སོར་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་སྐོར་གྱི་གྲོས་ཆོད་བཞག་ཡོད་པ་དང་། དེ་བཞིན་ཡུ་རོབ་གྲོས་ཚོགས་སུ་སྟོབས་ཆེན་རྒྱལ་ཁབ་མིན་པའི་གཞུང་དང་གྲོས་ཚོགས་ནས་བོད་དོན་སྐོར་གྱི་གྲོས་ཆོད་དང་། དེ་བཞིན་ཨ་རིའི་གྲོས་ཚོགས་གོང་འོག་ནས་རྒྱབ་སྐྱོར་ཐོག་སྲིད་འཛིན་ནས་མཚན་རྟགས་བཀོད་པའི་བོད་དོན་ཁྲིམས་ཡིག་སྔ་རྗེས་བཞག་ཐུབ་པ་བྱུང་ཡོད། མདོར་ན་བཙན་བྱོལ་དུ་མི་ལོ་60གྲངས་བསྡད་པའི་རིང་གོང་ས་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་རང་རེའི་བཙན་བྱོལ་བ་འདྲ་འདྲའི་ཁོངས་ནས་གཟེངས་སུ་ཐོན་ཐུབ་པ་བྱུང་ཡོད། གོང་ས་མཆོག་དང་བོད་ཀྱི་འཐབ་རྩོད་འཚེ་མེད་ཞི་བའི་ལམ་ལ་བརྟེན་པ་དང་། འཛམ་གླིང་ཞི་བདེར་སྨོན་པའི་མཛད་འཕྲིན། འཇིག་རྟེན་ཁྱོན་ཡོངས་སུ་བྱམས་བརྩེ་དང་སྙིང་རྗེ་དར་སྤེལ། ཐུགས་བསྐྱེད་དམ་བཅའ་བཞིའི་ཕྱག་བཞེས། བོད་གངས་ཅན་ལྗོངས་ཀྱི་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་རྩམ་ཟན་པ་ཡོངས་རྫོགས་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ནས་བོད་ཀྱི་གནད་དོན་འཛམ་གླིང་གང་སར་ཁྱབ་ཐུབ་པ་སོགས་ནི། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པར་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་དྲིན་རྗེས་དྲན་གྱི་སྐུའི་གོ་སྟོན་དང་འབྲེལ་དམིགས་བསལ་གྲོས་ཆོད་ཅིག་འཇོག་དགོས་པ་གལ་འགངས་ཆེ་བར་མཐོང་། གྲོས་ཆོད་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་བརྒྱ་དང་བཅུ་ཕྲག་ལྷག་རིང་སྐུ་འཚོ་བཞུགས་ཐུབ་པའི་རྟགས་དང་མཚན་མ་ལུང་བསྟན་སོགས་ཡོད་པའི་སྐལ་བཟང་ལན་མང་ཕེབས་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས། མགོན་པོ་གང་ཉིད་མུ་མཐུད་བོད་དང་བོད་མིའི་མགྲིན་ཚབ། བོད་དོན་བདེན་མཐའ་གསལ་ཐབས། འཛམ་གླིང་ཁྱོན་ལ་ཞི་བདེ་དང་བྱམས་བརྩེ་དར་རྒྱས་ཡོང་སླད་དུ་སྐུ་ཚེ་བསྐལ་བརྒྱར་བཞུགས་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། ཕྱི་ལོ་2025སྤྱི་ཟླ་7པའི་ཚེས་2ནས་ཉིན་གྲངས་གསུམ་རིང་བོད་མིའི་ཆོས་ཚོགས་ཐེངས་15པ་བསྐྱངས་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་བོད་ཀྱི་ཞལ་བཞེས་བཟང་པོ་བཀའ་དྲིན་སྨིན་སྩལ་བྱུང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། རྒྱལ་བའི་བཀའ་བཞེས་ཡོངས་ཁྱབ་གསལ་བསྒྲགས་ཕྱི་ལོ་2011ལོ་དང་འདི་ལོ་བཅས་ཀྱི་དགོངས་དོན་ལས། རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་དགོས་དབང་གིས་ཐེ་བྱུས་བྱེད་རིགས་བྱུང་ཚེ་ངོས་ལེན་གནང་ཡ་མེད། གཉིས་པ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་འདི་ལ་ཆེན་པོ་ཅིག་ཡ་བཅུག་དགུང་གྲངས་16ཐོག་ནས་བོད་བསྟན་སྲིད་ཀྱི་ཐུགས་འགན་གཙང་བཞེས་དང་། དེའི་རྗེས་བཙན་བྱོལ་ནང་དམངས་གཙོའི་ལམ་ལུགས་སྲོལ་སྩལ་གནང་ཞིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སྐུ་ངལ་འཛེམ་མེད་ཀྱིས་དཀའ་བ་བརྒྱ་ཕྲག་ལྷུར་བཞེས་མཛད་དེ། བོད་དོན་བདེན་མཐའ་གསལ་ཐབས་སོགས་ལ་རྒྱལ་སྤྱིའི་ནང་རླབས་ཆེན་གྱི་གྲུབ་འབྲས་ཐོན་ཞིང་། མགོན་པོ་གང་ཉིད་ཉིད་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་ཡོངས་སུ་བཞེས་ཤིང་། གཞིས་བྱེས་ཆོལ་གསུམ་བོད་མི་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་དང་། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཁག་རིས་སུ་མ་ཆད་པ་རྣམས་བཙན་བྱོལ་དུ་སླར་གསོ་ཐུབ་པ་ནི། མགོན་པོ་གང་ཉིད་ཀྱི་ལྷག་བསམ་དང་ཐུགས་རྗེའི་འཕྲིན་ལས་ཉག་གཅིག་ལས་བྱུང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། བོད་མི་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་བཀའ་དྲིན་ལ་རྗེས་དྲན་ཞུ་རྒྱུ། གསུམ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཁོར་ཡུག་དང་བཅས་པ་རྩ་མེད་བཟོ་རྒྱུའི་ངན་བྱུས་ནི་འཇམ་རྩུབ་སྣ་ཚོགས་ཀྱི་སྒོ་ནས་ལག་བསྟར་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་གཙོ་བོ་གོང་ས་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་མཛད་འཕྲིན་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་དང་ཉམས་པ་སླར་གསོ་ཞུ་ཐུབ་ཡོད་པ་མ་ཟད། དེ་དག་ལ་རྒྱལ་སྤྱིའི་ནང་དོ་སྣང་དང་ཆེ་མཐོང་སླེབས་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་བཀའ་དྲིན་ཉག་གཅིག་ཏུ་གྱུར་ཡོད་པས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མགོན་པོ་མཆོག་གི་དགོངས་གཞི་བཞིན་རང་རིགས་བོད་མི་རྣམས་ཀྱིས་མུ་མཐུད་རྒྱུན་འཛིན་གོང་འཕེལ་ཐུབ་ཐབས་བྱ་རྒྱུ། བཞི་བ། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ནང་པའི་གཞུང་ལུགས་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་བརྩོན་འགྲུས་ཀྱི་སྟོབས་ལ་གཞོལ་ཞིང་། སྟོན་པ་ཤཱཀྱ་ཐུབ་པའི་དམ་ཆོས་ཟབ་མོ་སྙིང་དོན་རྒྱུད་ལ་འཁྲུངས་ནས། དད་ལྡན་ནང་པ་རྣམས་ལྟ་ཅི། དེང་དུས་སྙན་གྲགས་ལྡན་པའི་ཚན་རིག་པས་མཉམ། ནང་པའི་གཞུང་ནས་སེམས་ཁམས་རིག་པའི་ཐད་བགྲོ་གླེང་གནང་ཐུབ་པ་བྱུང་བ་མ་ཟད། གདན་ས་ཁག་གི་ནང་ཚན་རིག་སློབ་གཉེར་གསར་གཏོད་སོགས་ཆོས་ལུགས་ཡོད་མེད་ཁྱད་མེད་ཀྱིས་ཀུན་གྱིས་གུས་བརྩི་ཞུ་ཡུལ་དུ་གྱུར་ཅིང་། དེ་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེང་དུས་ཤེས་ཡོན་གྱི་སྤྱིའི་སློབ་གཞིའི་ཁོངས་སུ་འཇུག་ཐུབ་པར་བརྟེན། ཆུང་བྱིས་པའི་དུས་ནས་བཟང་སྤྱོད་གོང་འཕེལ་ཐུབ་པ་བཅས་བོད་བརྒྱུད་ནང་བསྟན་ལ་འཛམ་གླིང་ནང་དམིགས་བསལ་དགའ་གུས་དང་དོ་སྣང་བྱེད་གཞི་ཞིག་ཏུ་གྱུར་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཁོ་ན་ལས་བྱུང་བར་བརྟེན་བཀའ་དྲིན་བླ་མེད་དུ་ཆེ་ཞུ། ལྔ་པ། མགོན་པོ་མཆོག་བཙན་བྱོལ་དུ་བཞུགས་རིང་བོད་ཀྱི་བདེན་པའི་འཐབ་རྩོད་འཚེ་མེད་ཞི་བའི་ལམ་ལ་བརྟེན་པ་དང་། འཛམ་གླིང་ཡུལ་གྲུར་བྱམས་དང་སྙིང་རྗེའི་ལམ་སྟོན་ཞི་བདེའི་སྣེ་ཁྲིད་མཛད་པ་སོགས་ལ་བརྟེན། མིང་དོན་མཚུངས་པའི་བྱམས་བརྩེའི་བདག་ཉིད་དང་ཞི་བདེའི་དེད་དཔོན་གྱི་མཚན་སྙན་ཡོངས་གྲགས་སུ་ཐོབ་པ་བྱུང་ཡོད་པ་མ་ཟད། ཕྱི་ལོ་1989་ལོར་འཛམ་གླིང་ཐོག་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་སོགས་ཁྱོན་གཟེངས་རྟགས་དང་ཆེ་བསྟོད་བརྒྱ་ཕྲག་མང་པོ་འབུལ་བཞེས་མཛད་ཡོད་ཅིང་། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིན་དངོས་སུ་ཕྱག་བསྟར་མཛད་བཞིན་པ་དེར་འཛམ་གླིང་ཡུལ་གྲུ་གང་ས་ནས་དགའ་མོས་དང་རྒྱབ་སྐྱོར་ལག་བསྟར་ཞུ་བཞིན་ཡོད་པ་སོགས་ནི་བླ་ན་མེད་པའི་རླབས་ཆེན་གྱི་དགོངས་གཞི་ཞིག་ཏུ་གྱུར་ཡོད་པས་བཀའ་དྲིན་ཆེ་ཞུ་རྒྱུ་དང་། རང་རིགས་གཙོས་རྗེས་སུ་འཇུག་པའི་སྐྱེ་བོ་ཚང་མས་ལག་བསྟར་ཡོང་ཐབས་ཀྱི་འབད་བརྩོན་བྱ་དགོས་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རབ་གནས་ཤིང་སྦྲུལ་ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་11་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ནས་ད་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་ཡིག་ཆ་ཨང་13་པ་དང་འབྲེལ་བའི་ཐོག་ནས། སྤྱིར་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་དེ་ང་ཚོ་བཙན་བྱོལ་བ་ཅིག་གི་ངོས་ནས་བཤད་པ་ཡིན་ན། ད་བཤད་ཐུབ་ཡ་ད་ང་ཚོ་གི་བརྗོད་གཞི་ལ་ཡ་ཅིག་སྤོང་ཐུབ་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་འདྲའི་གི་བླ་ན་མེད་པའི་གི་ད་བཀའ་དྲིན་ཆེན་པོ་འདི་གིས་ང་ཚོ་བཙན་བྱོལ་བོད་གངས་ཅན་ཆག་དང་འཇིག་པའི་གནས་སྐབས་སུ། དེ་ནས་ང་ཚོ་ལ་གསོན་ཤུགས་འདྲ་བོ་སྤྲད་བྱས་ནས། ད་ལྟའི་ཆ་ལ་བོད་ཀྱི་གནད་དོན་དེ་འཛམ་གླིང་རྒྱལ་སྤྱི་འདིའི་ཐོག་ལ་ཡང་གནས་ཡོད་པ་དེ་ཡང་ཁོང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་འདྲ་ཡིན་ཙང་ད་ཁོང་གི་བཀའ་དྲིན་དེ་ང་ཚོ་འདུག་སེ་སྡོམ་འདྲ་བོ་བརྒྱབ་ཡོང་ན། ང་ཚོ་ནམ་ཞག་རྒྱུན་དུ་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་བྱས་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན། དེ་ནས་ཆོས་ཕྱོགས་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚོད་རེད་ཤག། ཆབ་སྲིད་ཀྱི་ཐོག་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚོད་རེད་ཤག་བསམ་བློ་བཏང་ཡོང་བ་ཡིན་ན། དཔེར་ན་ད་ཆོས་ཕྱོགས་ལ་ཆ་བཞག་པ་ཡིན་ན། ང་ཚོ་བདག་ཅག་གི་སྟོན་པ་ལ་ཡ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནང་བཞིན་གྱི། དངོས་གནས་དྲང་གནས་ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཇིག་རྟེན་ཁམས་སུ་བྱོན་པ་ནས་བཟུང་སྟེ་དགུང་ལོ་16་གི་ཐོག་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས། ང་རང་ཚོ་གི་ཆོས་ཕྱོགས་ནས་བསྟན་འཛིན་བུ་སློབ་བཞིན་དུ་མཐུན་པ་ཟེར་ཡག་ནང་བཞིན་གྱི། ང་རང་ཚོ་དྲང་མོ་བཤད་ན་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཆོས་ལུགས་ཕན་ཚུན་གྱི་མཐུན་ལམ་དམ་ཚིག་འདི་དྲང་མོ་བཤད་ན་ལོ་རྒྱུས་ཀྱི་ཐོག་ལ་ཏོག་ཙམ་སྡེ་ཟུར་ཆེན་པོ་ཡོད་རེད། སྐབས་སྐབས་ལ་དངོས་གནས་ཆོས་ལུགས་ཕན་ཚུན་གྱི་བར་ལ་ཡ་ཨ་ནི་ཅིག་འགལ་ཟླ་ཟེར་ན་འདྲ། ཐུགས་མ་མཐུན་པ་ཟེར་ན་འདྲ། དེ་འདྲའི་གི་གནས་སྟངས་ཀྱི་དཀའ་ངལ་ཆེན་པོ་ལོ་རྒྱུས་སྒང་ལ་འཕྲད་ཡོད་རེད། ཡིན་ན་ཡང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཇིག་རྟེན་འདིའི་ཁམས་ལ་བྱོན་ནས་ང་ཚོའི་མགོན་ལ་ཕེབས་པ་ནས་བཟུང་སྟེ། ཆོས་ལུགས་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཆོས་བརྒྱུད་ཕན་ཚུན་གྱི་དམ་ཚིག་འོ་ཆུ་འདྲེས་པ་ནང་བཞིན་ཅིག་ད་ལྟ་ནང་བཞིན་ཅིག་ལོ་རྒྱུས་སྒང་ལ་བྱུང་མ་མྱོང་བ་ཅིག་རེད། དངོས་གནས་དྲང་གནས་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚོ་གདན་གཅིག་ལ་འཛོམས་བྱས་ནས་བསྟན་པ་སྤྱི་ལ་ཐུགས་ཁུར་གནང་བྱས་བཀའ་མོལ་གནང་ཡག་གི་འདི་འདྲའི་གི་ཨ་ནི་ཅིག་གོ་སྐབས་འདྲ་བོ་དེ་ད་ལྟ་ནང་བཞིན་ཅིག་ལོ་རྒྱུས་སྒང་ལ་བྱུང་མ་མྱོང་བ་འདི། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔེ་དེ་ཐུགས་རྗེ་དང་བྱམས་བརྩེ་ཉེ་རིང་མེད་པ་ཞིག་སྐྱོང་བའི་སྐུ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་བོད་འབངས་བརྒྱ་ཆ་99་དང་གྲངས་ཆུང་90། ཡིས་དེ་ཁས་ལེན་བྱས་ནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་ནང་བཞིན་གྱི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡིན་ན་འདྲ་འདུག་ཆབ་སྲིད་ཀྱི་ཐོག་ལ་ཡིན་ན་ཕྱག་ལས་གནང་བཞག་ད་རེ་ཟུང་གཅིག་ཡོད་མདོག་ཁ་པོ་རེད། ད་ངས་མཐའ་གཅིག་ཏུ་ཡོད་རེད་ད་ཟེར་ཤེས་ཀྱི་མེད་དེ། ཡིན་ན་ཡང་སྐབས་སྐབས་ལ་གཅིག་མ་ཤོར་ནས་བླ་རྒན་གྱི་གྲོད་ཁོག་བཤིག་ནས་གྲོངས་འགྲོ་བ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ལས་ཀ་སྤྲད་ཡ་འདྲ་བོ་དང་། ཡང་གཅིག་ཡ་གི་ལྟེ་བ་ལ་གཅིག་བླ་མ་གཅིག་གི་ཆོས་མགོ་མ་ཐོན་པ་ཡིན་ན་དེ་གཅིག་ཡ་ལས་ཀ་སྤྲད་དེ་དེ་འདྲའི་རེ་ཟུང་གཅིག་ད་ཡོད་མེད་མི་ཤེས་དེ་ཡོད་མདོག་ཁ་པོ་རེད་དེ། ཡིན་ན་99%གིས་དེ་ཁས་ལེན་བྱས་ནས་ད་ལྟའི་ཆ་ལ་ང་ཚོ་དངོས་གནས་དྲང་གནས་ལོ་རྒྱུས་སྒང་ལ་བྱུང་མ་མྱོང་བའི་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དབུ་ཅན་འབྲེལ་བ་འདི་ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཟེར་ནས་ད་ཆོས་ཕྱོགས་ནས་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། ད་ག་ནང་བཞིན་ཆོས་ལུགས་དར་སྤེལ་གྱི་ཐོག་ནས་ད་ལྟ་འཛམ་བུ་གླིང་གི་ཐོག་ལ་ཡང་ཆོས་ཁས་མི་ལེན་མཁན་དེ་ཚོ་ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པའི་བྱམས་དང་བརྩེ་བའི་གི་རྣམ་གཞག་འདི་ཁས་ལེན་བྱས་ནས། ང་ཚོ་མེད་དུ་ལྟ་བ་འདྲ་མ་སོང་ན་མཁྲེགས་ཤོས་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཆོས་ལ་ཁ་གཏད་འདྲ་མ་སོང་ལ་འདི་གཉིས་ཀྱི་ཚན་རིག་གི་མཁས་དབང་དེ་ཚོ་ཡིན་ན་ཡང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པའི་བྱམས་བརྩེ་དང་སྙིང་རྗེ་གི་བྱིན་རླབས་འདྲ་བོ་དེ་ཤུགས་ཆེ་ནས་ད་ལྟའི་ཆ་ལ་བསྟོད་བསྔགས་དང་ལྡན་པ་འདི་དག་ཐམས་ཅད་བསྟན་པ་འཛིན་པ་དང་བསྟན་པ་སྤེལ་བ་གི་ཐོག་ནས་རླབས་ཆེན་གྱི་མཛད་རྗེས་ཅིག་ང་ཚོ་དེ་རིང་དྲན་དགོས་ཡ་གི་གནད་དོན་གཅིག་རེད་བསམ་གྱི་འདུག་ད་ཆབ་སྲིད་ཀྱི་ཐོག་ལ་འདྲ་བོ་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་འཛམ་གླིང་གི་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་དེ་ནི་རྒྱ་ནག་རྒྱལ་ཁབ་ཀྱི་དམག་དང་གོ་མཚོན་གཡོ་སྒྱུ་སྣ་ཚོགས་ཐབས་ཇུས་ཡོད་ན་མེད་དུ་བཏོན་བྱས་ནས་ང་ཚོ་བོད་ཟེར་ཡ་དེ་འཛམ་གླིང་ས་སྒང་འདིའི་སྒང་ལ་མེད་པ་བཟོ་ཡ་གི་སྲིད་ཇུས་ལག་བསྟར་བྱས་པ་རེད། རེད་དེ་ཡིན་ན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་མགོན་དུ་ཕེབས་བྱས་དགུང་ལོ་16གི་ཐོག་ནས་བོད་ཆོས་སྲིད་གཉིས་ཀྱི་དེ་ནས་དབུ་ཁྲིད་གནང་བྱས་ནས། དགྲ་བོ་རྒྱ་ནག་དམག་གི་སྟོབས་ཤུགས་ཡོད་རེད། དཔལ་འབྱོར་གྱི་སྟོབས་ཤུགས་ཡོད་རེད། དབང་ཆ་ཆེན་པོ་རེད། འཛམ་གླིང་གི་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཟེར་འགྲོ་གི་ཡོད་རེད་དེ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་སློང་གི་རྣམ་པ་ཅན་ཆོས་གོས་རྣམ་གསུམ་ལུས་ལ་མནབས་དེ་ཉིད་ཀྱི་ཨ་ནི་བྱམས་དང་བརྩེ་བའི་བདག་ཉིད་ཅན་གྱི་བླ་མ་འདི་གཅིག་པུས་ཁ་གཏད་ལ་དགྲ་བོ་རྒྱ་ནག་གི་རྩ་བ་ཉིད་ནས་བཅག་ཐུབ་ཡོད་མ་རེད་ད། ང་ཚོ་བོད་ཟེར་ཡ་དེ་འཛམ་གླིང་འདིའི་སྒང་ལ་མིང་ཙམ་ཡང་མེད་པ་བཟོ་ཡ་གི་སྲིད་ཇུས་དེ་ལམ་ལྷོང་མ་བྱུང་བ་རེད། ག་རེ་ལ་བརྟེན་ནས་ལམ་ལྷོང་མ་བྱུང་བ་རེད། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་འདྲས་ཅིག་ཡོད་ཡོད་སྐུ་དྲིན་ལ་བརྟེན་ནས། ཁོང་འཛམ་གླིང་སྡིངས་ཆ་འདིའི་སྒང་ལ་ལག་གཉིས་ཐལ་མོ་སྦྱར་བྱས། ངས་ནམ་ཞག་རྒྱུན་དུ་ལབ་བསྡད་ཀྱི་སྟོན་པ་ལ་ཡ་བསྟོད་པ་ཕུལ་དུས་སྒང་ལ་ག་རེ་ཕུལ་གི་རེད། མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུས་ཤི་བའི་བདུད། མ་ལུས་ཕམ་མཛད་ཟེར་ཆོག་མདའ་དང་མཚོན་གོ་ཆ་དབང་སྟོབས་ཤུགས་གང་ཡང་མེད་པར། བྱམས་དང་བརྩེ་བའི་བདག་ཉིད་གཅིག་པུ་དེ་གི་འཛམ་གླིང་གི་ཐོག་ལ་ཡ་རང་ཉིད་གཅིག་པུས། དགྲ་བོ་རྒྱ་དམར་འཛམ་གླིང་གི་ཐོག་ལ་འདི་འདྲའི་གི་སྟོབས་ཆེན་དྲག་དེ་ཉིད་དེ་གི་ཡིན་ན་ཡང་གླགས་མ་ཁེལ་བྱས། ད་ལྟ་འཛམ་གླིང་ས་སྒང་འདིའི་སྒང་ལ་རྒྱ་ནག་རྒྱལ་ཁབ་དང་སྐྱབས་མགོན་རིན་པོ་ཆེ་གཉིས་དེ་འདུག་སེ་ལངས་བསྡད་པ་རེད། དགྲ་བོ་རྒྱ་ནག་གི་བོད་ཟེར་ཡ་དེ་ས་སྒང་འདིའི་སྒང་ལ་མེད་པ་བཟོ་ཡ་སྲིད་ཇུས་དེ་ཕམ་པ་རེད། ད་ཉེ་ཆར་དགུང་ལོ་90ལ་ཕེབས་པའི་གུར་སྟོན་གྱི་ཐོག་ལ་འཛམ་གླིང་དཔེ་དུ་ཡོངས་རྫོགས་ཀྱི་ཐུགས་སྣང་གནང་སྟངས་དང་། རྒྱ་ནག་གི་དངངས་འཚབ་གནང་སྟངས་འདི་ཚོ་ལ་བལྟས་པ་ཡིན་ན། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དེ་དགྲ་བོ་རྒྱ་ནག་ལས་རྣམ་པར་རྒྱལ་བྱས་འཛམ་གླིང་གི་ཐོག་ལ་ཡ་ཨ་ནི་སེང་གེ་ནང་བཞིན་འགྲེང་བསྡད་ཡོད་པ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ནས་བཀའ་དྲིན་རྗེས་དྲན་གྲོས་ཆོད་དེའི་ཐོག་ལ་ཡ་སྒེར་གྱི་བསམ་ཚུལ་སྙིང་བསྡུས་ཅིག་ཡོད། རྩ་བའི་ཆོས་དོན་རྒྱུས་ལོན་གྱི་ངོས་ནས་ཆད་ལུས་མེད་པར་གྲོས་འཆར་ཐུགས་ཆེ་ཞུ་གི་ཡོད། ད་ལྟ་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐོག་ནས་རྩ་བའི་ང་རང་ཚོ་གང་ག་གི་མཁྱེན་གསལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་70རིང་ལ་ཡ་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་བོད་ཕྱི་ནང་གཉིས་ལ་ཡ་དཀའ་ལས་བརྒྱབ་པའི་གནས་སྟངས་དེ་ང་ཚོས་རྗེས་སུ་དྲན་དགོས་ཡ་གཅིག་དང་། ལྷག་པར་དུ་བཙན་བྱོལ་ལ་མི་ལོ་65རིང་ལ་ཡ་དགུང་ལོ་90ཕེབས་ནས་ཡང་ཕྱི་རྒྱལ་མི་རིགས་མཐོ་དམན་སུ་འདྲ་ཅིག་ལ་ཡང་ང་ཚོ་བོད་མི་རིགས་དེ་གི་བདེ་སྡུག་དང་བོད་མི་རིགས་དེའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ལག་གཉིས་ཐལ་མོ་བཞག་ནས་ཕེབས་བསྡད་ཡ་དེ་ང་ཚོ་གང་ག་གི་གནས་སྟངས་དཔོག་ཐུབ་ཡ་ཅིག་རེད། དེ་ཡིན་དུས་གང་ལ་ཡ་དེ་སྐོར་ལ་ཡ་རྒྱས་པ་ཞུ་མ་དགོས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཐོག་མར་ཕེབས་པའི་སྐབས་ལ་ཡ་ང་རང་འདྲ་བོ་བྱས་ན་ནང་བཞིན་ག་བ་འགྲོ་ན་དགོངས་གཞི་ཆེན་པོ་གསུམ་ལ་ཡ་ཅིག་འགྲེལ་བརྗོད་ཞུ་ཐུབ་ཀྱི་ཡོད། དེ་མི་ཕལ་པ་གཅིག་ཡིན་ན་སྒྲུབ་མ་ཐུབ་ཡ་ཅིག ༸གོང་ས་མཆོག་བཙན་བྱོལ་ལ་ཐོག་མར་ཕེབས་པའི་སྐབས་ལ་དགོངས་གཞི་ཆེན་པོ་གསུམ་གྱི་ནང་ལོགས་ལ་ཡ་གཞིས་ཆགས་གསར་འཛུགས་བྱེད་ཡ་གི་དགོངས་གཞི་བསྐྱངས་པ་རེད། བཙན་བྱོལ་ལ་གཞིས་ཆགས་ཁག་40ཟེར་དེ་༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་དེ་རྒྱས་སྤྲོས་མ་དགོས་པ་བྱས། སློབ་གྲྭ་གསར་འཛུགས་བྱས་ཡོད་རེད། སློབ་གྲྭ་གསར་འཛུགས་དེ་མི་ལོ་60རྗེས་ལ་ཡ་ད་ལྟ་འདིའི་ནང་ལོགས་ལ་ཐོག་མ་1960ཡས་མས་ཀྱི་སློབ་གྲྭ་ཕེབས་མཁན་ཚོ་ལ་ང་ཚོ་ཡ་ཤེས་ལྡན་ཅིག་བྱེད་དུས་ད་ད་ལྟ་བར་དུ་སློབ་ཕྲུག་ཁྲི་ཕྲག་མང་པོ་དེ། ང་ཚོ་སློབ་གྲྭ་གཅིག་གི་འཛིན་གྲྭ་དང་པོ་དང་སྔོན་འགྲོ་ དེ་བར་དུ་བཙུགས་མཁན་ཅིག་ལ་སྐུ་དྲིན་རྗེས་དྲན་ག་ཚད་ཅིག་བྱེད་དགོས་ཀྱི་འདུག་ང་ཚོས་ངོ་སོ་ག་ཚད་ཅིག་དྲངས་དགོས་ཀྱི་འདུག་དེ་བྱས་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་འདི་གི་སྐད་ཡིག་དང་ལོ་རྒྱུས་བདག་པོ་རྒྱག་གི་ཆེད་དུ་སློབ་གྲྭ་གསར་འཛུགས་བྱས་པའི་དེ་ལ་ཡང་ང་ཚོ་རྗེས་དྲན་ཞུས་པ་ཡིན་ན། ཨ་ནི་རང་བཞིན་ནས་ང་ཚོ་མཐོང་ཐུབ་ཡ་ཅིག་ཆགས་འདུག་གི་འདུག་ཞུ་ཡ་དེ་ཡིན། ད་ཁ་སང་ང་ཚོ་ཉེ་ཆར་གླེང་བསྡད་ཡ་དེ་རེད། བོད་པའི་ཆོས་དང་རིག་གཞུང་ཐོག་ལ་སྐུ་དྲིན་ཆེན་པོ་རེད། དགོན་སྡེ་གྲྭ་ཚང་ཁག་དེ་ཞེ་པོ་རེད་ཟེར་བསྔགས་བརྗོད་ཕུལ་གྱི་ཡོད་རེད། བསྔགས་བརྗོད་ཕུལ་ས་གི་རྩ་བ་ཐོག་མ་དེ་༸གོང་ས་མཆོག་གིས་བཙན་བྱོལ་ལ་ཐོག་མ་སླེབས་དུས་རིས་མེད་དགོན་སྡེ་ཁག་གསར་འཛུགས་བྱེད་དགོས་ཡ། བོད་བརྒྱུད་ནང་བསྟན་དེ་ཆོས་ལུགས་གཞན་དག་ནང་བཞིན་ལྷ་ཁང་གི་དད་མོས་བྱས་པ་མ་ཡིན་པ། བརྡར་ཤ་བྱེད་དགོས་ཡ་དང་ལོ་མང་པོ་སློབ་སྦྱོང་བྱེད་དགོས་དགོངས་པ་བཞེས་པའི་ཐོག་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གང་ག་དེ། ཅིག་ད་ཅི། མི་སྐྱ་ཚོ་གི་བཤད་སྲོལ་ལ་བྱས་པ་ཡིན་ན་ཕ་ཤུལ་བུ་འཛིན་ཟེར་བ་ནང་བཞིན་གྱི་རྒན་རབས་ཚོ་རྫོགས་པ་ཡིན་ན་གཞོན་རབས་བླ་མ་དང་དགེ་བའི་བཤེས་གཉེན་རྣམ་པ་ཚོས་རྒྱུན་འཛིན་བྱས་ནས་ད་ལྟ་བར་དུ་ང་ཚོས་རྒྱལ་སྤྱིའི་ཐོག་ལ་ཡང་དྲང་པོ་ཞུ་ན་ངོ་ཐུག་ཡ་དེ་བོད་པའི་ཆོས་དང་རིག་གཞུང་གཉིས་ནང་ནས་ཆོས་དེ། དེ་ཡང་༸གོང་ས་མཆོག་མཉམ་དུ་ལ་ཡང་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་སྐབས་དེ་དུས་ཅི་གསུང་བཀའ་སྒྲུབ་ཞུས་པའི་ཐོག་ནས། འོ་དེ་འདྲའི་གི་ཐོག་ནས་རིས་མེད་དགོན་སྡེ་ཁག་དེ་ང་ཚོ་དམ་ཚིག་འོ་ཆུ་གཅིག་འདྲེས་ཟེར་བ་ཡིན་ན་རེད། མཛད་འཕྲིན་རྒྱས་པ་ཡིན་ཟེར་ན་ཡང་རེད། ད་དེ་གནས་སྟངས་དེ་ཆ་ཚང་དེ་དགོངས་གཞི་ཆེན་པོ་གསུམ་གྱི་ནང་ལོགས་ལ་ཡང་གཞིས་ཆགས་གསར་འཛུགས། སློབ་གྲྭ་གསར་འཛུགས། རིས་མེད་དགོན་སྡེ་གསར་འཛུགས་དེ་༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་གི་ཡོད། ད་དེ་ང་རང་ཚོ་གི་གནས་སྟངས་དེ་ག་རེ་ལྟ་དགོས་རེད་ཟེར་ན། ཁྱིམ་ཚང་གཅིག་ཡིན་པ་ཡིན་ན་ཡང་པ་ཕའི་གི་ལས་དོན་དེ་ལ་ཡི་རང་བསྔགས་བརྗོད་རྐྱང་པ་གིས་འགྲིག་གི་ཡོད་མ་རེད། ད་སྤུ་གུ་དེ་ཚོས་ཀྱི་ཕ་མ་རྒད་པོ་ཆགས་སོང་། ད་ང་ཚོས་རྒྱུན་འཛིན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོས་བསམ་བློ་བཏང་དགོས་རེད་བ། ད་གོང་ས་མཆོག་གི་དེ་འདྲའི་གི་རླབས་ཆེན་གྱི་དགོངས་གཞི་ཡོད་པ་དེ་ང་ཚོའི་མདུན་ལ་བཞག་ཡོང་དགོས་རེད། ད་ང་འདྲ་ང་ཚོ་མི་རབས་དེ་གི་རྒྱུན་འཛིན་བྱེད་ཐུབ་ས་རེད་བས། ང་ཚོ་ཁ་ཤུགས་ག་ལེ་སྒྲིག་དགོས་ཀྱི་འདུག་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་ཡི་རང་བསྔགས་བརྗོད་དང་བསྟོད་ཚིག་ཕུལ་བསྡད་ན་ཁྱད་པར་གང་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ང་ཚོ་ག་འདྲས་ཅིག་ལ་བྱུང་ག་གཞིས་ཆགས་གསར་འཛུགས་ཀྱི་ཐོག་ནས། གཞིས་ཆགས་སྲ་བརྟན་གྱི་ཐོག་ནས་ང་ཚོ་ག་འདྲས་ཟེར་ནས་འགྲོ་ག་སློབ་གྲྭ་གསར་འཛུགས་བྱས་པ་དེ་མཇུག་སྐྱོང་ག་འདྲས་བྱེད་ག་རིས་མེད་དགོན་སྡེ་ཁག་དེ་མཇུག་སྐྱོང་ང་ཚོས་ག་འདྲས་ཟེར་ནས་བྱེད་ཐུབ་ས་རེད། དེ་ང་ཚོ་གང་ག་ལ་འོས་བབ་ཡོད་རེད། འགན་འཁྲི་དེ་ཡོད་རེད་བ། ཨ་ནི་དེ་ཚོའི་སྐོར་ལ་ཡང་ང་ཚོ་ལག་པ་དེ་ཞེ་དྲག་མེད་པ་བྱས། ཨ་ནི་རྟག་པར་རེ་ཞིག་བསྟོད་ཚིག་འདྲ་པོ་ཅིག་དང་དེ་འདྲས་བྱས་བསྡད་དེ་ཡང་ང་རང་སྒེར་གྱི་ཐོག་ནས་བློ་ཁ་དེ་ཚིམ་མཁན་དེ་མེད། དེ་བྱེད་དུས་སྒང་ལ་ཡང་གོང་ས་མཆོག་གིས་ཁ་སང་གསུངས་པའི་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་ཡང་ང་རང་ཚོ་གི་མ་འོངས་པ་ལ་འཐབ་རྩོད་དེ་ཡིན་པ་ལ་རྒྱུན་གནས་ཐུབ་ཀྱི་རེད། ང་ཐེ་ཚོམ་མེད་གསུངས་འདུག་འཛམ་གླིང་ས་ཕྱོགས་གང་ས་ལ་ཡང་བོད་རིགས་འདི་འདྲས་ཅིག་ཐོག་ཏུ་ཡོད་རེད། ཁོང་རྣམ་པ་ཚོས་རྒྱུན་འཛིན་བྱེད་ཀྱི་རེད། རྒྱུན་འཛིན་བྱེད་པ་དེ་ཡང་གོང་ས་མཆོག་གིས་འདི་ནང་ལོགས་དང་པོ་ག་རེ་བྲིས་ཤག་མ་རྩ་གཅིག་དེ་ང་ཚོ་གཅིག་སྒྲིལ་དགོས་པ་དེ་གསུངས་འདུག་ང་ཚོ་གཅིག་སྒྲིལ་བརྟན་པོ་ཕུགས་བསམ་ཡོད་ན་དོན་དག་འགྲུབ་ཀྱི་རེད་གསུངས་འདུག་དེ་བྱེད་དུས་སྒང་ལ་ང་ཚོ་ཕྲུ་གུ་ད་ལོ་དུས་ཀྱི་གྲོས་ཆོད་ཀྱི་མཇུག་ལ་ཡང་ང་ཚོ་གི་དུས་ཚོད་སྐོར་ལ་ཤུགས་སྣོན་ག་འདྲ་ཟེར་ནས་རྒྱག་ག་དེ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ངས་འབོད་སྐུལ་དང་སྦྲགས་ནས་ང་གི་བསམ་ཚུལ་གཅིག་དེ་ཡིན། བསམ་ཚུལ་གཉིས་པ་དེ། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཡིན་ད་ཡིན། གོང་ས་མཆོག་དགུང་གྲངས་90་ལ་ཕེབས་དགོས་ཡོད། གོང་ས་མཆོག་གིས་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་ཡང་ཚིག་དེ་འདྲ་བཀོད་ཡོད། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་མཚོན། ཆབ་སྲིད་འཛིན་པ་སུ་ཞིག་གིས་ཡང་སྲིད་འདེམས་སྒྲུག་བྱས་པ་བྱུང་ཚེ་དེ་ལ་སུས་ཀྱང་རྒྱ་ཡི་ཡང་སྤྲུལ་ངོས་འཛིན་དོན་མེད་བྱེད་མི་རུང་གསུངས་འདུག་ད་དེ་ཚོའི་སྐོར་ལ་ང་ཚོ་འཛམ་གླིང་ནང་ལོགས་ལ་ཁྱབ་བསྒྲགས་ག་འདྲ་ཟེར་ནས་བྱེད་ག་དཔེར་ན་ད་ང་རང་གི་ལྟ་ཚུལ་གཅིག་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཁ་རྡུང་བཏང་ས་གཅིག་ང་ཚོ་ལ་རེད། སྐད་རིགས་ཤེས་དགོས་ཡོད་མ་རེད་ཟེར་བདེན་པ་རེད། སྐད་རིགས་ཤེས་མཁན་ཚོས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་7་པའི་ཏ་རིག་2་ནས་སྐུ་ཕྲེང་15་པ་ཕེབས་ཀྱི་ཡིན་ཟེར་ཞལ་བཞེས་གནང་ཚར་བའི་རྗེས་ལ་ཡ་སྒེར་སོ་སོ་ལ་དབང་བའི་དྲ་རྒྱ་བརྒྱུད་ལམ་ཁག་ལ་ཡ་ཁྱབ་བསྒྲགས་ག་འདྲ་བྱས་ཡོད་རེད། སྤྱི་ཚོགས་ལ་མར་ག་འདྲ་ཟེར་ནས་སྟོན་གྱི་ཡོད་རེད་བ། ང་རང་ཚོ་འདི་45་དེ་བཀའ་ཤག་གཙོས་པའི་གང་ག་གི་ཐོག་ལ་ཡིན་པ་ཡིན་ན་ཡང་དྲང་པོ་བཤད་ན་སྒེར་སོ་སོ་གི་ངོས་ནས་གོང་ས་མཆོག་དེ་འདྲའི་སྐད་རིགས་འདྲ་མིན་གྱི་ཐོག་ལ་ཁྱབ་བསྒྲགས་ཕུལ་མཁན་ཡོད་པས། ང་ཚོའི་མ་བྱས་དེ་གཞན་ཞིག་དེ་ཚོ་ཡང་ཡོང་གི་ཡོད་མ་རེད། དེ་གལ་ཆེན་པོ་རེད་བ། ང་རང་ཚོ་ཁྲོམ་པ་ལ་འབད་པ་རེད། བོད་ཡིག་ལ་གཅིག་བཀོད་ཨ་ནི་ནང་ཁུལ་ལ་ཁྱབ་བསྒྲགས་བྱས་བསྡད་འདུག་གི་བ། འཛམ་གླིང་གི་གསར་འགྱུར་ཁག་ཁག་རེད། ང་རང་ཚོ་ནང་ལོགས་ལ་ཡོད་པས། ངས་བསམ་ན་ང་རང་ཚོའི་སྐད་རིགས་ཤེས་མཁན་ཆ་ཚང་གི་ཐོག་ནས་དེ་འགན་འཁུར་བའི་ཐོག་ནས་ཨ་ནི་མི་རབས་གཞོན་པ་ཚོ་ལ་ཡང་བརྒྱུད་སྐུལ་དེ་འདྲས་བྱས་ནས་རྒྱལ་སྤྱི་གི་ཐོག་ལ་ཡང་འདྲ་མི་འདྲ་གི་ཐོག་ལ་ཡང་ང་ཚོས་དུས་ཚོད་དྲངས་ཏེ་དར་སྤེལ་གཏོང་དགོས་དེ་གལ་ཆེན་པོ་འདུག་ཟེར་ནས། འོ་ད་དུང་དེ་རྒྱག་ཡིན། སྤྱི་འཐུས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ད་ལྟ་དེ་བསྣམས་ཕེབས་པ་དེ་ཨ་ནི་ཐོག་མཐའ་བར་གསུམ་ཚང་མ་ལ་ཡ་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡ་དང་། ཆབས་ཅིག་བྱས་བྱས་ནས་ཨ་ནི་འདི་ནས་གང་ཟག་དེ་ལངས་བསྡད་མཁན་གྱི་ཐོག་ནས་སོ་སོའི་བསམ་ཚུལ་ཚིག་ཁ་ཤས་ཞུས་ན་བསམ་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཆོས་དང་སྲིད་མཛད་པ་ག་འདྲ་ཕྱིན་པ་ཡིན་ན་ཡང་གང་ཟག་ང་དང་ང་ལྟ་བུ་ཞིག་འདིར་ལངས་བྱས་ནས་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ད་ཡོང་ཡ་རྩ་བ་ཉིད་ནས་མེད་པ་ཅིག་ཁོ་གཞི་གྲུབ་ཏུ་ཡོད་རེད། ད་ཡིན་ན་ཡང་མགོན་པོ་གང་ཉིད་ཀྱི་དབུ་འོག་ལ་བསྡད་བྱས་ནས་ཡུན་རིང་པོ་ཞབས་ཕྱི་ཞུ་ཡ་དང་ད་ག་ནང་བཞིན་གྱི་ཆབ་འབངས་ཀྱི་མི་སེར་ཡིན་པའི་ཆ་ནས། ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ང་ཚོ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཡ་ཨ་ནི་མཛད་པ་ག་རེ་ག་རེ་བསྐྱངས་ཡོད་པ་དེ་ཚོ་ད་ཅི་འདི་ནས་པ་རྒྱ་མཚོ་དང་ཆུའི་ཐིགས་པ་སོགས་ཀྱི་ཚུལ་ལེན་བྱས་ནས་ཞིག་ཞུས་བསྡད་པ་ཡིན་ན། རྩ་བའི་ད་ལྟ་ཁྱེད་རང་ག་རེ་ཟེར་ང་རང་ཚོ་རྒྱུན་ལས་ནས་གནང་བའི་སྔོན་གླེང་དེའི་ནང་གི་ཡིག་ཕྲེང་ཡ་འོག་ནས་ཟིན་ནས་གསུམ་པ་དེ་ནི། དགུང་ལོ་16་ནས་དགུང་གྲངས་90་ལ་ཕེབས་པའི་དུས་ཡུན་ནང་བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་བསྟན་སྲིད་མར་མེ་སྣུམ་ཟད་ཀྱི་ཉག་ཕྲ་བའི་དུས་སྐབས་སུ་སྐུ་ངལ་ཁྱད་བསད་ཀྱིས་བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་འགན་དབང་བདག་གིར་བཞེས་ཏེ་བཀའ་དྲིན་བླ་ན་མེད་པ་བསྐྱངས་ཡོད་གསུངས་པས། ད་ག་རང་གིས་སྡོམ་ཅིག་དེ་ནས་བརྒྱབ་བསྡད་ཀྱི་བཟོ་འདྲ་ཅིག་ངས་འདི་མཐོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་སྐྱབས་མགོན་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐོར་ལ་ཅིག་ཞུས་པ་ཡིན་ན་ད་ང་རང་ཚོ་ཅིག་ད་ལྟའི་སྲིད་ཀྱི་ཐོག་ནས་ཞུ་ཡ་ཡོད་རེད། ཆོས་ཕྱོགས་ཐོག་ནས་ཞུ་ཡ་རེད། ད་ཆབ་སྲིད་ཐོག་ལ་ཞུས་པ་ཡིན་ན། གང་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་ཕེབས་པ་ལ་བརྟེན་བྱས་ནས་ང་རང་ཚོ་གི་ཆིག་སྒྲིལ་གྱི་ནུས་པ་དེ། དེ་བཞིན་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་སོང་། ཆིག་སྒྲིལ་གྱི་ནུས་པ་དེ་ང་ཚོ་ཆོལ་གསུམ་ཆིག་སྒྲིལ་རེད། ད་ག་ནང་བཞིན་གྱི་ཆོས་ལུགས་ནང་ཁུལ་གྱི་མཐུན་ལམ་དེ་གས་དེ་དེ་སྔ་བྱུང་མ་མྱོང་བའི་ད་ལོ་རྒྱུས་ནང་ལ་ཕྱི་བལྟས་ལོག་སྟེ་བལྟས་པ་ཡིན་ན་ཕལ་ཆེར་བྱུང་ཡོད་མ་རེད་ཟེར་བྱས་ནས་ད་ང་དང་ང་ལྟ་བུ་ཞེ་པོ་ཅིག་གིས་དེ་བཤད་མཁན་ཞིག་ད་ཁྱད་མ་རེད་དེ། ཡིན་ན་ཡང་བྱུང་མེད་པ་ཅིག་ད་དངོས་ར་འཕྲོད་བསྡད་པའི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་སངས་རྒྱས་སྟོན་པ་བཅོམ་ལྡན་འདས་སྐུ་ངོ་མ་ཕེབས་པ་དང་གཉིས་སུ་མེད་པ་བྱས་བྱས་ནས་འཛམ་བུ་གླིང་ཁྱོན་ཡུལ་གྲུ་ཡོད་དོ་ཅོག་ལ་ཡ་དེ་རིང་སང་ནང་པ་སངས་རྒྱས་པའི་ལྷག་པར་དུ་ང་ཚོ་བོད་བརྒྱུད་ནང་པའི་གི་ཨ་ནི་ཕ་གིའི་རྗེས་འཇུག་པ་མེད་བསྡད་པ་ཅིག་ཧ་ལམ་མེད་བསྡད་པའི་བཟོ་འདྲ་ཅིག་འདི་གས་དེ་གང་ག་གཙོ་བོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དེའི་འོག་ལ་ཡ་ཨ་ནི་ཅིག་རིས་མེད་བླ་ཆེན་ཁག་གི་འོག་གི་དཔུང་འདེགས་ཞབས་ཕྱི་ཞུ་བ་ལ་བརྟེན་ནས་བྱུང་བ་དེ་གས་དེ་ང་ཚོ་ངེས་པར་དུ་ཨ་ནི་བཀའ་དྲིན་དྲན་བཞིན་པ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ད་ག་ནང་བཞིན་པའི་བོད་རིགས་ཁྱོན་ཡོངས་ཆོལ་ཁ་ཆོས་ལུགས་དང་བཅས་པ་ལ་ཡང་ཀུན་གཟིགས་ཉི་མ་ལྟ་བུ་ཞིག་གཟིགས་བསྡད་མཁན་གྱི་ཨ་ནི་ད་དབུ་ཁྲིད་འདི་འདྲས་ཅིག་ད་འཛམ་བུ་གླིང་ག་པར་འཚོལ་ག་ཕྱིན་པ་ཡིན་ན་ཡང་རྙེད་ཡ་མེད་པ་དེ་ཏན་ཏན་གཞི་གྲུབ་ཀྱི་ཡོད་རེད་ཟེར་བྱས་ནས་དེ་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་དང་ཆབས་ཅིག་བྱས་བྱས་ནས་ད་མཛད་པ་མང་པོ་ཡོད་རེད། དེའི་ནང་ནས་མཛད་པ་འཕྲིན་ལས་ཆེ་ཤོས་ཅིག་ད་ང་དང་ང་འདྲ་བོ་ཞིག་ལྟ་དུས་ཙང་ནས་ཡ་ད་མང་གཙོའི་འཕེལ་རིམ་དེ། དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་མང་པོའི་དཀྱིལ་ནས་དེ་མཛད་འཕྲིན་གཅིག་ངས་ཀྱིས་ད་དེ་གལ་ཆེ་ཤོས་བརྩིས་བསྡད་ཡ་དེ་སོ་སོ་སོའི་ལྟ་སྟངས་མང་པོ་བྱུང་དགོས་རེད་བ། གང་ཟེར་ན་དོན་སྔ་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཅིག་ཡང་ལོ་རྒྱུས་གསར་བ་ཅིག་གསར་གཏོད་གནང་བསྡད་པ་ཆགས་བསྡད་རེད། དེ་ཡང་ཕ་མས་སྤུ་གུ་ཆུང་ཆུང་དེ་གི་ལག་པ་འདུག་ཁྲིད་ཅིང་ཁྲིད་པ་ནང་བཞིན་བྱས་ཅིང་ང་ཚོ་དམངས་གཙོ་དེ་གི་དེ་ང་ཚོ་དགོས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་རང་གིས་མུ་མཐུད་གནང་རོགས་གནང་ཞུ་གི་ཡོད་རེད་དེ་སྐུ་མདུན་རང་གིས། ཞེ་ས་མ་བྱུང་ད་ང་ཚོ་འཇུས་ཀྱིན་ཁྲིད་ཀྱིན་ད་དེ་འདྲས་སུ་གོམ་བགྲོད་བྱ་དགོས་རེད། འཛམ་བུ་གླིང་གི་འགྱུར་འགྲོས་ལ་བལྟས་ཀྱིན་ང་ཚོ་འགྱུར་བ་འགྲོ་དགོས་རེད་ཟེར་ཡ་ཅིག་འདི་འདྲའི་དབུ་ཁྲིད་ཅིག་ད་རྙེད་ཡ་ཅིག་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཁོ་ཐག་ཆོད་པོ་རུ་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ནི་ཡ་ད་ཆབ་སྲིད་ཀྱི་ཐོག་ནས་གཞན་དག་བཤད་པ་ནི་ངས་དུས་རྒྱུན་དུ་ང་རང་བསམ་བློ་འཁོར་གྱི་ཡོད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་བཞིན་ད་དེ་ཞེ་པོ་ཅིག་ད་གལ་ཆེ་ཤོས་རུ་བརྩི་གི་ཡོད་རེད་བ། ཡིན་ན་ཡང་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་རྒྱལ་སྤྱིའི་གི་དེ་རིང་སང་ད་དཀའ་རྙོག་སེལ་ཐབས་ལ་ཡ་ད་མེད་དུ་མི་རུང་བ་ཅིག་ད་དེ་རིང་སང་ཆགས་བསྡད་ཡོད་རེད། དེའི་གསར་གཏོད་ཞུ་མཁན་དེ་རྒྱལ་བ་སྐུ་ཕྲེང་14་ཆེན་པོ་རེད་ཟེར་ནས་ཞུས་པ་ཡིན་ན་ཡང་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་རྩ་བའི་ད་ཨིན་ཊར་ཌི་པེན་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཊར་ཌི་པེན་ཟེར་དུས་དེ་ཚོ་ཡོད་རེད་དེ། ཡིན་ན་ཡང་དངོས་སུ་དེ་ལག་བསྟར་གནང་བྱས་ནས་ཕེབས་ཐུབ་མཁན་དེ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་ཆེན་པོ་དེ་རང་ཆགས་བསྡད་ཡོད་རེད། དེ་རྒྱུ་གོང་དུ་ང་ཚོ་འབྲེལ་ཡོད་སྤྱི་འཐུས་གཅིག་གིས་གཅིག་གསུངས་སོང་ང་། མདའ་མཚོན་གོ་ཆ་མ་བསྲུངས་པར། རང་ཉིད་གཅིག་པུ་བྱེ་བས་བསྡུས། མ་ལུས་ཕམ་མཛད་གཡུལ་འགྱེད་ལས། ཁྱོད་ལས་གཞན་པ་སུས་ཤེས་ཞེས་ཀྱི་དེ་གསུངས་པ་ནང་བཞིན་བྱས་ཀྱི་ནི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡ། མདའ་མཚོན་གོ་ཆ་མ་བསྲུངས་པ་བྱས་ཀྱི་ནི་དངོས་གནས་བྱམས་བརྩེའི་ནུས་པ་ཁོ་རའི་ཐོག་ནས་མིའི་མི་སེམས་འགུག་ཐུབ་ཡག་གི་མཛད་པ་དེ་ད་དབུ་ཁྲིད་འཛམ་བུ་གླིང་གི་ཚད་ཁ་ཕྱིན་པ་ཡིན་ན་ཕལ་ཆེར་རྒྱལ་བ་སྐུ་ཕྲེང་14་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ནི་ང་ཚོ་ དེ་ཚོའི་གྲས་ཀ་དེ་ང་རང་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་གཅིག་དང་། གཉིས་པ་དེ་ལ་ད་ང་དེ་འདྲ་སྐབས་སུ་བབ་པ་འདི་གཅིག་ཞུ་འདོད་བྱུང་། ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པ་དེ་ཚོ་ཡིན་མིན་ལ་ད་ག་འདྲ་ཡིན་ན་ཡིན་ཤག་ར། ཚིག་གཅིག་ཞུ་ཆོག་ཚིག་གཅིག་དང་། ད་སྤྱི་འཐུས་རྣམ་པ་ཏོག་ཙམ་དགོངས་པ་བཞེས་རོགས་གནང་། དུས་ཚོད་དེ་འོང་ཚང་མ་ལ་ཆ་སྙོམས་འདྲ་བོ་ཞིག་ཕུལ་མ་ཐུབ་ན་ནི་འོང་ཁག་པོ་དཔེ་འདུག་དེ་ད་ད་ལྟ་ངས་མཚམས་རེ་འོང་ལས་བསྡོམས་དང་འབྲེལ་བ་ཡིན་དུས་ཏོག་ཙམ་སྐད་ཆ་དེ་མར་མཇུག་རྫོགས་བཅུག་ཡོད། ད་ལྟ་ཁ་ཐུག་ཁ་ཐུག་སྐར་མ་5་ཚང་བ་དང་དེ་ལན་སྤྲད་ན་མ་གཏོགས་ཡོང་གི་མི་འདུག་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་གཞི་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས། ད་ལན་འདྲ་བོ་བྱས་ན་ད་ལོ་འདི་གལ་ཆེན་པོ་ཅིག་ཆགས་བསྡད་པ་དང་། རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་ཆགས་བསྡད་པ་དང་། ད་ག་ནང་བཞིན་གྱི་1940་ལོ་ཨ་ནི་སྲིད་ཁྲིམས་ངལ་གསོ་བྱས་ནས་མི་ལོ་85་འཁོར་བ་དང་། ད་ག་ནང་བཞིན་གྱི་བོད་མིའི་རྒྱལ་སྲིད་སྤྱི་སྲོལ་གྱི་ཨ་ནི་མཛད་འགན་བཞེས་རྗེས་མི་ལོ་75་འཁོར་བའི་ད་ལོ་ཚིགས་ཁྱད་པར་ཅན་ཅིག་ཆགས་བསྡད་པ་རེད། དེ་ཚང་མ་ལ་ཨ་ནི་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་གི་བཀའ་དྲིན་རྗེས་དྲན་འདི་ལ་ཨ་ནི་མཉམ་ཞུགས་ཞུས་པའི་ཐོག་ནས། རྩ་བའི་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་བསམ་པ་ཚང་མ་ལ་ང་རང་འདྲ་བོ་ཅིག་གིས་ཅིག་དེ་ད་དུས་ཕར་བཤད་ན་ཅིག་རྫོགས་ཡ་མེད་རྒྱུ་རུ་ཆགས་བསྡད་ཡིན་པ་ཡིན་ན། ད་ང་ཚོས་བཀའ་དྲིན་རྗེས་དྲན་ཟེར་དུས་ཙམ་པ་ལ་དང་པོ་ང་ཚོ་བསམ་བློ་ག་རེ་ཞིག་གཏོང་དགོས་འདུག་ན། ཨ་ནི་གོང་ས་མཆོག་ད་དུས་ཚོད་གཉན་འཕྲང་ཆེ་བའི་སྐབས་དུ་ལ་ནི་ག་དེའི་དུས་ཚོད་དུ་འཁྲུངས་དགོས་ཡ་དང་། ད་ག་ནང་བཞིན་གྱི་ས་གནས་འཁྲུངས་ཡུལ་དེ་ཡང་བོད་ཤར་ཕྱོགས་ཀྱི་མདོ་སྨད་ཀྱི་ས་མཚམས་དེ་ནས་འཁྲུངས་དགོས་ཡ་གི་དམིགས་ཡུལ་དེ་གི་དགོས་དབང་དང་རྒྱུ་མཚན་དེ་ཚོ་ངེས་པར་དུ་ང་ཚོ་ཅིག་དགོངས་པ་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་པ་བསམ་གི་དང་། གལ་སྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཤར་ཕྱོགས་ཀྱི་དེའི་སྐབས་དུ་ས་མཚམས་དེ་ནས་འཁྲུངས་མེད་པ་ན། ད་ལྟའི་གི་ང་ཚོ་བོད་ཆོལ་ཁ་གསུམ་གྱི་གནས་སྟངས་དང་། རྒྱ་ནག་གཞུང་དབང་སྒྱུར་ལ་ད་ལྟའི་གི་ང་ཚོ་གནས་སྟངས་དེ། བོད་ལ་དེ་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་སྒང་ལ་ཨ་ནི་ག་འདྲ་གནད་འགག་ག་འདྲ་ཆགས་ཡོད་མེད་དང་། ད་ག་ནང་བཞིན་གྱི་དགུང་ལོ་16་སྒང་ལ་ནི་བོད་ཆོས་སྲིད་ཀྱི་མཛད་འགན་དེ་ད་ག་བཞེས་ཡོད། ད་དེའི་སྐབས་དུས་དེ་ལ་ད་རྩ་བའི་ང་རང་ཚོ་བསམ་བློ་བཏང་བ་ན། སྤུ་གུ་ལོ་16་བྱས་པ་ཞིག་གི་སྒང་ལ་ནི་རྒྱལ་ཁབ་ཅིག་གི་ནི་ཆོས་སྲིད་ཀྱི་མཛད་འགན་དེ་ཕར་བསྐུར་དུས་ཙམ་པ་ལ་ནི་ག་གམ་ཅིག་གི་དཀའ་ངལ་ཡོད་རེད། ཡིན་ན་དེ་ཡར་ཕུལ་དུས་ཙམ་པ་ལ་ཕུལ་དུས་ག་འདྲ་ཕུལ་ཡོད་རེད། ཨ་ནི་ཅིག་ད་ང་ཚོ་ཚིག་སྡུག་ཅག་འདྲ་བོ་བྱས་ན་ཆབ་སྲིད་རྩབ་རེས་བྱས་ནས་རྦད་དེ་གང་ད་གལ་མི་འགྱུར་ཞིག་ཨ་ནི་མཐའ་མ་དེ་ལ་སྤུ་གུ་ཆུང་ཆུང་ལོ་16་བྱས་ཞིག་སྒང་ལ་ང་ཚོ་དུ་བཞག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་གི་ཆེད་དུ་དེའི་སྐབས་ཐོག་དེ་ལ་བོད་ལ་བཞུགས་དུས་ཙམ་པ་ལ་རྒྱ་ནག་གཞུང་དང་མཉམ་དུ་གང་ཐུབ་ཀྱིས་ང་རང་ཚོ་བོད་མི་མང་གི་བདེ་སྡུག་ཆེད་དུ་ལོ་ངོ་བཅུ་ཕྲག་རིང་སྒང་ལ་སྐུ་ལས་བསྐྱོན་རེད། མཐའ་མ་དེ་ལ་ད་བོད་མི་མང་གི་བདེན་མཐའ་གསལ་ཡག་ཆེད་དུ་ནི་ཚོས་རྒྱ་གར་ལ་བཙན་བྱོལ་ལ་ཕེབས་དགོས་བྱུང་རེད། ད་བཙན་བྱོལ་ལ་ཕེབས་རྗེས། ད་ལྟ་ང་ཚོ་འདི་ལ་ཡོད་བསྡད་པ་ཁྲ་སིམ་ནས་ཡོད་བསྡད་པ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་གྱི་དགོན་སྡེ་ཁག་དང་སློབ་གྲྭ་ཨ་ནི་གཞིས་ཆགས་ཁག་ཚང་མ་བོད་མི་རིགས་ཀྱི་ངོ་བོ་དེ་ཉམས་ལེན་ཐུབ་པ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་སློབ་གྲྭ་དང་གཞིས་ཆགས་ཁག་ཟུར་དུ་བཙུགས་པ་དེ་གི་ད་ལྟ་བར་དུ་ང་ཚོ་ཅིག་ཁྲ་ལྷང་ལྷང་ཆགས་བསྡད་ཡོད་ད་དུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་དགུང་ལོ་90་ལ་མ་སོན་བར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་འཛམ་གླིང་གང་ས་ག་བ་ལ་ཨ་ནི་ཕྱག་གཉིས་ཐལ་མོ་སྦྱར་བྱས་ནས་ཨ་ནི་བོད་ང་རང་ཚོ་བོད་པ་ལ་བདེན་པ་ཡོད། བོད་མི་མང་དང་བོད་ལུང་པ་ལ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ད་ད་ལྟ་བར་དུ་དགུང་ལོ་90་ལ་མ་ཕེབས་བར་དུ་ཨ་ནི་འཛམ་གླིང་གང་ས་ག་བ་ཕེབས་བྱས་ཕྱག་གཉིས་ཐལ་མོ་སྦྱར་བྱས་དུས་རྒྱབ་སྐྱོར་ད་ད་ལྟ་བར་དུ་ང་ཚོ་རག་ག་འདྲ་རག་བསྡད་ཡོད་ཚང་མ་གིས་ཤེས་བཞིན་པ་རུ་ཆགས་བསྡད་ཡོད། དེ་དང་འབྲེལ་ནས་ད་ཉེ་བའི་ཆར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཚོགས་ཆེན་ཐེངས་15་པའི་སྐབས་ལ། སྤྱི་ཟླ་7་པ་གི་ཚེས་2་ལ་ད་ང་རང་ཚོ་གོ་སྟོན་དང་འབྲེལ་བའི་ང་རང་ཚོ་ལ་ད་ལག་སྐྱེས་ལབ་ན་མ་ཚད་ད་ང་ཚོ་རྔན་པ་ཡག་ཤོས་དེ་ག་རེ་རག་ལབ་ན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ཕྲེང་རྒྱལ་དབང་སྐུ་ཕྲེང་རིམ་བཞིན་དུ་མུ་མཐུད་ལས་ཕེབས་ཡིན་པ་དེ་ད་ང་རང་ཚོ་ལ་ཞལ་བཞེས་བཟང་པོ་ཅིག་ཐོབ་པ་དེ་དེ་སོ་སོ་འདྲ་བོ་བྱས་ན་ང་ཚོ་ད་ལོ་གི་གོ་སྟོན་གྱི་ད་ང་ཚོ་ལག་སྐྱེས་ལབ་ན་མ་ཚད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་པ་དེ་ཤེས། ད་དེ་དང་འབྲེལ་ནས་ད་ག་མཉམ་དུ་རྒྱ་ནག་དམར་གཞུང་འདྲ་བོ་བྱས་ན། ད་བོད་ཀྱི་རྩ་བའི་རྒྱ་ནག་དམར་གཞུང་འདྲ་བོ་བྱས་ན་དེ་རེད། ད་ཆོས་ལ་ནི་དེ་དུག་བརྩི་བ་དང་ནི་ད་ག་ནང་བཞིན་གྱི་རྒྱ་མིའི་གི་དམར་ཤོག་གི་འཐུས་མི་ཅིག་མེད་ན་ཆོས་ཆོག་ག་མ་རེད། ད་ག་ནང་བཞིན་གྱི་དམར་ཤོག་ཁོ་རང་གི་འཐུས་མི་ཅིག་གི་བུ་ཅིག་སྤུ་གུ་དེ་ཚོ་ཡང་སློབ་གྲྭ་དང་དོན་དུ་ཚོ་གང་ལྟར་ད་དགོན་པ་ལ་འགྲོ་མ་ཆོག་པ་དང་ཐ་ན་སྐེ་ལ་ཕྲེང་བ་གོན་ཆོག་པ་མ་ད་དེ་འདྲ་བྱེད་མཁན་རྒྱ་མི་དམར་གཞུང་གི་ཅིག་གི་ཡང་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཁོ་ཚོ་ཐེ་གཏོགས་བྱེད་ཡོང་གི་རེད། རྩ་བའི་ རྒྱ་ནག་དམར་གཞུང་གིས་ཁོ་རང་ཚོས་བོད་ནང་ལོགས་ད་རྒྱ་ནག་ནང་ལོགས་ལ་ཁོ་ཚོ་གི་ཁྲིམས་ཅིག་བཟོས་པ་རེད། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་འཚོལ་བཤེར་གྱི་མ་ལག་ལབ་ཡ་ཞིག་ཁོ་ཚོས་བཟོས་པ་རེད། དེའི་ནང་ལོགས་ལ་སྤྲུལ་སྐུ་ག་བ་གང་སྤྲུལ་སྐུ་སུ་སུ་ངོས་འཛིན་བྱེད་ཆོག་གི་རེད། ད་ཁོ་ཚོས་བཤད་ཡ་དེ་སྤྲུལ་སྐུ་ཡང་སྲིད་གལ་སྲིད་གསུམ་པ་བཞི་བ་བྱུང་ན་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཆོག་གི་ཡོད། དེའི་ཐོ་གཞུང་བསྒྲིགས་ཡོད་རེད། ཐོ་གཞུང་ནང་ལོགས་ལ་དང་པོ་2016་སྤྱི་ཟླ་དང་པོ་གི་ཚེས་18་བར་དུ་ལ། ཨ་ནི་ཐོ་གཞུང་དེ་870་རེད། དེ་ནི་ལོ་ད་ག་རང་གི་སྤྱི་ཟླ་བཞི་པ་གི་ཚེས་28་བར་དུ་ལ་411་ཞིག་སྣོན་ཅིག་མཐའ་མ་དེ་ལ་1211། ད་དེ་ཁོ་རང་ཚོས་ཕ་གིའི་ཐོ་གཞུང་ནང་ལ་བཞག་རེད། ཐོ་གཞུང་ནང་ལ་གང་ཡོད་པ་དེ་མ་བཤད་ནི་གལ་སྲིད་འཚོལ་ག་འགྲོ་ད་ཐོ་གཞུང་ནང་འཚོལ་བ་ཡིན་ན་སྤྲུལ་སྐུ་དེ་རྒྱ་ནག་གཞུང་གི་ངོས་འཛིན་ཡོད་པ་ཅིག་ན་ཐོ་གཞུང་ནང་འཚོལ་ན་དེ་མིང་དེ་ཤར་ཡོང་དགོས། ད་གལ་སྲིད་མེད་ན། ད་དེ་ནང་ལོགས་སྤྲུལ་སྐུ་ལ་ངོས་འཛིན་བྱེད་ཆོག་མེད་ལབ་དགོས། ད་ག་ནང་བཞིན་གྱི་ཁོ་རང་ཚོ་དེ་ནང་ལོགས་ག་རེ་བཤད་འདུག་ན། ཨ་ནི་ཁ་བྲལ་བྱེད་མཁན་ཅིག་ན་ཨ་ནི་ངོས་འཛིན་རྩ་ཡང་སྲིད་ཨ་ནི་ངོས་འཛིན་བྱེད་ཆོག་གི་མ་རེད་ཟེར་ནས་དེ་རྒྱ་ནག་ཁོ་རང་ཚོ་གི་ཁྲིམས་ནང་ལ་བཟོས་རེད་ཁོ་ཚོ་གི། དེ་བྱེད་ཀྱི་བྱེད་ཡིན་ན་ཡང་ཁོ་རང་ཚོ་གི་ཁྲིམས་བཟོ་རྒྱུ་དེ་ནང་ན་སྐྱབས་མགོན་རིན་པོ་ཆེ་དེ་ནས་དེ་སུ་ཁོ་ཚོས་ད་ང་ཚོ་ནང་ཚོ་མ་ཎི་ནང་བཞིན་བགྲངས་བསྡད་ཡོད། ད་ཁ་བྲལ་པ་རེད། ཁ་བྲལ་པ་གི་གཏེར་དཔོན་ཡིན་ལ་ནི་ག་དུས་ན་ཁོ་ཚོས་བཤད་བསྡད་ཡོད་རེད། ཡིན་པ་ན་ཡང་ཡང་སྲིད་དང་འབྲེལ་བའི་ཁོ་ཚོས་ཆབ་སྲིད་འགན་ཁུར་གང་ནས་ཡང་༸གོང་ས་སྐུ་ཕྲེང་15་གི་ཡང་སྲིད་བཅས་ཀྱི་བདག་དབང་དེ་ཁོ་ཚོ་ལ་ཡོད་ཅིང་ད་རྒྱ་ནག་གཞུང་གིས་དུས་སུ་ད་སོ་སོ་གི་བཟོ་བྱ་རྒྱུ་གི་ཁྲིམས་དེ་སོ་སོ་སོ་མགོ་སྐོར་གཏང་རྒྱུ་གི་དེ་ན་གནས་སྟངས་ཆགས་བསྡད་ཡོད་ཅེས་དེ་ཞུ། ཐུགས་རྗེ་ཆེ། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཡིག་ཆ་ཨང་13་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན། གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས་རྩ་བའི་ཚང་མས་མཁྱེན་གསལ་རེད། དྲན་སྐུལ་ཚུལ་དུ་དོན་ཚན་གསུམ་ཅིག་ཞུ་འདོད་བྱུང་སོང་། དོན་ཚན་དང་པོ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ཕྲ་པོ་དགུང་ལོ་16་ནས་ཆབ་སྲིད་ཐུགས་འགན་བཞེས། བཙན་བྱོལ་དུ་འབྱོར་མ་ཐག་ཆོས་སྒར་རེད། གཞིས་སྒར། ཤེས་ཡོན་གྱི་བསྟི་གནས། མང་གཙོ་འཕེལ་རིམ། མང་གཙོ་གསོལ་སྩལ་གནང་བ་སོགས་ད་ལྟ་ང་རང་ཚོ་རང་དབང་ལོངས་སུ་སྤྱོད་རྒྱུ་ཡོད་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལས་བརྟེན་ནས་བྱུང་བ་དང་། དོན་ཚན་གཉིས་པ་དེ་ལ་ཡང་བོད་དང་བོད་མིའི་མགྲིན་ཚབ་ཀྱི་ཕྱག་དེབ་འདིའི་ནང་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་ལུང་འདྲེན་ཆོག་པ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གིས་ངོས་དང་ངོས་ཀྱི་མི་མང་ལ་མཐུན་འགྱུར་རྒྱབ་སྐྱོར་འགྱུར་བ་མེད་པ་གནང་བ་ཐུགས་རྗེ་ཆེ་ཞུ་རྒྱུ་དང་། སླད་ནས་ཀྱང་ནམ་འཁོད་བར་རྒྱབ་སྐྱོར་མུ་མཐུད་གནང་རོགས་ཞེས་རེ་སྐུལ་དུ་བྱས་ནས་ཞུས་གནང་འདུག་བ། འདི་ལ་ཡང་རྒྱ་གར་གཞུང་མང་གཉིས་ལ་ཡང་ང་ཚོའི་ངོས་ནས་བཀའ་དྲིན་ཆེན་པོ་ཚོར་བསྡད་ཀྱི་ཡོད། ཐུགས་རྗེ་ཆེ་ཞུ་ཡས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འདིའི་ནང་ལ་ཡང་རེ་སྐུལ་ཞུས་པ་དེ། ཁོང་གི་རླབས་ཆེན་གྱི་དགོངས་པ་རྒྱ་ཆེན་པོ་འདི་ང་ཚོས་ཞུས་པ་དང་རྩ་བ་ཉིད་ནས་འདྲ་ཡ་ཡོད་མ་རེད། གནམ་ས་གི་ཁྱད་པར་ཡོད་དུས། རྒྱ་གར་གཞུང་མང་གཉིས་ལ་ཡང་ད་རེས་སྡིངས་ཆ་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཞུས་པ་དང་། ༸གོང་ས་མཆོག་གིས་གསུངས་པ་འདི་ལ་ཡང་ཡིད་ལ་འཇགས་པ་གནང་རོགས་གནང་། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་བྱས་ནས་འདུག་བྱས་ནས་གཅིག་ཞུ་འདོད་བྱུང་སོང་། ཨ་ནི་དོན་ཚན་གསུམ་པ་འདི་ལ་ཡང་རྩ་བའི་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་ནང་ལ་འདུག་བྱས་ནས་གསུངས་གནང་སོང་། ད་རེས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ལ། བོད་ཀྱི་ཆོས་ཚོགས་ཐེངས་15་པ་ཁ་སང་2025་སྤྱི་ཟླ་བདུན་པའི་གི་ཚེས་2་ཉིན་ལ་གཏམ་བཟང་རྒྱལ་བ་སྐུ་ཕྲེང་རྒྱུན་སྡོད་ཕེབས་རྒྱུ་ཡིན་པ་ཞལ་བཞེས་བཀའ་དྲིན་བསྐྱངས་གནང་པ་དེ་ལ་ཡང་ཐོག་མར་དེའི་སྐབས་ལ་ཐོས་པ་དང་ཧ་ཅང་གི་དགའ་ཚོར་ཆེན་པོ་ཅིག་འདུག་བྱས་ནས་བྱུང་སོང་། ད་རིང་སྡིངས་ཆ་འདིའི་བརྒྱུད་ནས་བོད་མི་ཡོངས་ཀྱི་ཚབ་ཞུས་ནས་༸གོང་ས་མཆོག་ལ་ཡང་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་གཅིག་ཡིན། ད་ང་རང་ཚོ་མི་རེ་ངོ་རེ་གི་ཐུགས་འགན་རེད། བཞེས་དགོས་ཡ་དང་ད་རིང་གོ་སྟོན་ཙམ་མ་ཡིན་པ་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ང་རང་ཚོའི་གི་བྱམས་དང་སྙིང་རྗེ་རེད། གཞན་ཕན་གྱི་བསམ་བློ་འདི་གོང་མཐོར་ག་འདྲ་བྱས་ནས་བཏང་དགོས་འདུག་གོང་མཐོར་བཏང་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་དུས། གོང་ས་མཆོག་གི་དགོངས་པ་དགོངས་གཞི་གང་ཡིན་པ་དེ་ལ་ང་རང་ཚོ་གི་ཚང་མའི་གི་ངོས་ནས་ཤར་བསྐྱོད་བྱེད་ཡག་དེ་གལ་ཆེན་པོ་ཡིན་པ་སོང་ཙང་། ད་རིང་བརྒྱུད་ལམ་འདིའི་བརྒྱུད་ནས་རྒྱ་ཆེའི་མང་ཚོགས་ལ་ཡང་ཨ་ནི་གོང་ས་མཆོག་གི་དགོངས་པ་གང་ཡིན་པ་དེ་ལ་ཡང་ཤར་བསྐྱོད་གནང་རོགས་གནང་བྱས་ནས་ འབོད་སྐུལ་དང་སྦྲགས་འདུག་བྱས་ནས་ཞུ་འདོད་ཅིག་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་13་ལ་ནི་སྔོན་གླེང་ཨ་ནི་གྲོས་ཆོད་དོན་ཚན་ལྔ་པོ་ཚང་མ་ལ་ཀློག་པའི་ཐོག་ནས་རྒྱབ་སྐྱོར་ཡོད་ཞུ་བ་ཡིན། དེ་དང་འབྲེལ་བའི་ཐོག་ནས་ཨ་ནི་དོན་ཚན་ཁ་ཤས་ཤིག་ཞུས་པ་ཡིན་ན། རྩ་བའི་སྤྱིའི་ཆ་ནས་ཚང་མས་གི་གོང་ན་ཕྱག་བྲིས་བྱས་ཚུལ་མང་པོ་ཞིག་གནད་དོན་མང་པོ་ཞིག་གནང་གནང་སོང་། ད་ངས་ག་འདི་ཞུ་འདོད་བྱུང་སོང་ཟེར་ན། ད་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་དཀྱོགས་མཚམས་ཆེན་པོ་འདིའི་སྒང་ལ། མི་རིགས་བསྟན་སྲིད་དང་བཅས་པའི་ཆག་འཇིག་གི་དུས་ཚོད་གཉན་འཕྲང་ཅན་འདིར། ཨ་ནི་ང་ཚོ་བཙན་བྱོལ་ལ་འདུག་སེ་བཅར་དགོས་བྱུང་བ་རེད། ད་ལྟ་བར་དུ་བསྔགས་བརྗོད་བྱས་པའི་གྲུབ་འབྲས་གང་ལ་གང་འཚམ་ཞིག་འདུག་ཚང་མ་བསྔགས་པར་འོས་པའི་གནས་སུ་གྱུར་པ་འདི། གོང་ན་ད་ལྟ་བཀའ་མོལ་གསུངས་མ་ཐག་པའི་གི་ཕྱག་བྲིས་སྤྱི་འཐུས་པ་གསུངས་པ་ནང་བཞིན་རེད། རྒྱ་གར་འཕགས་པའི་ཡུལ་གཞུང་མང་གི་སྣེ་ལེན་དང་རྒྱབ་སྐྱོར་མཐུན་རྐྱེན་དུ་སྦྱར་མེད་པ་ཡིན་ན། ད་ལྟ་གི་ང་རང་ཚོ་གི་གཞིས་སྒར་ཆོས་སྒར་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཤ་རུས་ཨ་ནི་ཆེ་མཐོང་ལྡན་པའི་སྒོ་ནས། རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཆེ་མཐོང་དང་མཐུན་རྐྱེན་ཡོད་པའི་ཐོག་ནས། བོད་རྒྱལ་ཁབ་དང་མི་རིགས་ཀྱི་གཞི་རྩའི་ཐོབ་ཐང་རང་དབང་གི་མགྲིན་ཚབ་གནང་ཡང་། བོད་ཀྱི་བོད་བརྒྱུད་ནང་བསྟན་ལེགས་བྱང་ཡོངས་རྫོགས་མཐུན་རྐྱེན་ཚང་བའི་ཐོག་ནས། ད་ལྟ་བར་དུ་ལོ་ངོ་70་སྟོང་གྲངས་ལྷག་ལ་འདུག་སེ་བསྐྱངས་ཐུབ་ཡ་དེ། རྒྱ་གར་གཞུང་འདི་ལ་དང་མི་མང་གི་ཨ་ནི་བེད་ཨ་གསར་མེད་པའི་ཐོག་ནས་ལོ་ཡུན་དེ་གམ་རིང་ལ་ང་ཚོ་དོན་གྱི་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་བླ་མེད་ཀྱི་ཞུ་དགོས་ཡ་གི་འབྲེལ་ཡོད་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་ང་རང་ཚོ་ཚང་མ་གི་མཁྱེན་གསལ་རེད། ད་ལོ་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་བོད་ཀྱི་མི་རབས་གསར་པ་ལ་སྤྲང་བའི་ཆབ་སྲིད་ཀྱི་གདམས་ངག་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་མགྲིན་ཚབ་ཟེར་གྱི་བོད་དང་བོད་མིའི་མགྲིན་ཚབ་ཀྱི་མཚན་བྱང་འོག་ལ་དེབ་གསར་པ་ཞིག་འདུག་དང་པོ་དབྱིན་ཡིག་ལ་མཐོང་། ཉེ་ཆར་རྒྱ་ཡིག་སྐད་ཡིག་བཀོད་གཏོང་འཁྲུངས་སྐར་གྱི་ཡུན་ལ་ནི་ང་ཚོ་དུ་བོད་ཡིག་ཐོག་ན་ཕབ་བསྒྱུར་བྱས་བྱས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་གི་ཆ་བཞག་ན་བོད་ནང་ཡོད་མཁན་བོད་མི་ཚང་མ་གི་ཚོར་བ་དང་དད་པ། ལུས་པོ་དེ་ཚང་མ་ལ་རྒྱ་ཡི་བཙན་གནོན་དང་གཉའ་གནོན། བོད་མི་རིགས་ངོ་བོ་གཙང་སེལ། རྒྱ་ནག་གི་མི་སེར་སྤེལ་ཡུལ་གྱི་ཧན་གྱི་མི་རིགས་ཀྱི་རྒྱ་མཚོ་ན་ཐིམ་བཅུག་ཡག་གི་སྲིད་ཇུས་ངན་པ། བོད་སྐད་ཡིག་ཚར་གཅོད། ཆོས་ལུགས་དེ་རྒྱ་ནག་ངོ་བོ་ཅན་ལ་བསྒྱུར་ཡག་གི་སྲིད་ཇུས་ཀྱི་དེ་འདྲ་བོ་གཉའ་གནོན་འོག་ལ་དཀའ་ངལ་ཡོད་དེ་སེམས་འདི་ཁ་ཕྱོགས་ས་དེ། རྒྱ་གར་བྱང་ཕྱོགས་འཕགས་ཡུལ་རིག་འཛིན་དྲི་འཛིན་གཉིས་པ། ད་ལྟ་བཞུགས་སྒར་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་དེ་ལ་ཁ་ཕྱོགས་དེ་རེད། བོད་གསར་བ་དང་རང་དབང་དང་བདེ་སྐྱིད་ལྡན་པའི་བོད་གསར་བ་ཡོང་ཡ་ལ་གཞིས་བྱེས་བོད་མི་ཚང་མ་གི་མངོན་འདོད་དེ་རེད། ད་ང་ཚོ་འདི་ལངས་དང་ངས་སྐྱབས་མགོན་རིན་པོ་ཆེ་དབུས་པའི་བཙན་བྱོལ་ནང་གི་མི་རབས་རྒན་པ་ད་ལྟ་གི་ཚང་མ་ལ་མངོན་འདོད་དེ་ག་རེ་རེད། ཉིན་གཅིག་གཞིས་བྱེས་མཉམ་འཛོམས་ཡོང་གི་རང་ས་རང་ཡུལ་རང་དབང་རང་སྲིད་རང་སྐྱོང་གི་དོན་དམ་པའི་ཐོབ་ཐང་གི་རང་ཡང་ཐོག་ལ་ཚང་མ་གི་འབད་བརྩོན་གནང་གི་ཡོད་རེད། དེ་གནང་པ་ལ་ཨ་ནི་མེད་དུ་མི་རུང་བའི་ཆ་རྐྱེན་དེ་གང་མོ་དེ་ཡར་ནས་ཞུ་ན་རེད། འོག་ནས་བཤད་ན་སྒང་ནས་བཤད་ན་ཡིན་ནས་ཞུ་ན་དཀའ་བོ་ཆེ་ལ་ནན་ཏན་འདི། བོད་མི་ཚང་མ་གི་དམ་ཚིག་གོང་བུ་རྡོག་རྩ་གཅིག་སྒྲིལ་དེ་ཆགས་དེ་རེད། ཆབ་སྲིད་ཀྱི་མ་རྩ། ཆོས་སྲིད་གཉིས་ཀྱི་བྱེད་སྒོ་མཐའ་དག་གི་མ་རྩ་དེ་རེད། དགེ་འདུན་པའི་སྡེ་ཡིན་ན་ཐུགས་མཐུན་ཁྲིམས་གཙང་ཟེར་དེ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་མེད་པ་ཡིན་ན་རྒྱ་ཡིག་བཀའ་དྲིན་རྗེས་དྲན་ཆགས་ཀྱི་ཡོད་མེད་དེ་ཐེ་ཚོམ་རེད། དེ་འདྲ་སོང་ཙང་གཞིས་བྱེས་བོད་མི་གཉིས་སུ་གནས་པའི་བོད་མི་ཚང་མ། བདེ་སྡུག་གི་ལས་དབང་གཅིག་གྱུར་ཡིན་པའི་རྟོགས་པའི་ཐོག་ནས་མ་འོངས་པ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་སྒོ་ནས་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དེ་བྱས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་རྟོགས་ཀྱི་ཡོད་རེད། བཀའ་སྒྲུབ་ཀྱི་ཡོད་རེད། བཀའ་དྲིན་རྗེས་དྲན་ཆགས་ཀྱི་ཡོད་རེད་དེ་ཞུ་བ་ཡིན། གཉིས་པ་དེ་འདས་པའི་ལོ་75། ད་དུས་ཚོད་ཡོད་ས་མ་རེད། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་ བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་ཚིག་གཅིག་གཉིས་ཞུ་བ་ཡིན། གཞི་རྩའི་གི་༸སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཐོག་ལ་ཡང་ང་ཚོས་ཤོག་ལྷེ་འགའ་ཤས་ཅིག་དང་སྐར་མ་5་གི་ནང་ལ་ཡང་བཤད་ཐུབ་པའི་གི་ད་ཡོད་ཡོད་མ་རེད། ཨ་ནི་ང་ཚོ་ངའི་བཟོ་འདྲ་དེ་འདྲའི་གི་དེ་འདྲའི་ཐོག་ལ་ཡང་འགྲེལ་བརྗོད་བྱས་དང་བཤད་དེ་འདྲའི་གི་ནུས་པ་ཡང་གང་ཡང་མེད། དེ་ནས་གི་མཆོད་པའི་ཚུལ་དུ་ཨ་ནི་ཚིག་གཅིག་གཉིས་ཤིག་ཞུ་གི་ཡིན། དང་པོ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བར་ལམ་ཞིག་ནས་གི་དགུང་ལོ་100་བོད་སྤྱི་དང་འཛམ་བུ་གླིང་གི་འགྲོ་བ་སྤྱི་དང་ཡང་སྒོས་སུ་བོད་ཁ་བ་ཅན་གངས་ཅན་པའི་གི་སྐྱེ་འགྲོའི་ཆེད་དུ་དགུང་ལོ་130་ལྷག་ཙམ་བཞུགས་ཡས་ཀྱི་རྟེན་འབྲེལ་གྱི་ཞལ་བཞེས་ཡང་སེ་ཐོབ་པ་དང་གཅིག་ལྷག་དོན་དུ་སྤྱི་ཟླ་7་པའི་ཚེས་2་ཉིན་དེ་ལ་ཡ་ཨ་ནི་སྐུ་ཕྲེང་རིམ་བྱོན་ཕེབས་ཡས་ཀྱི་རྟེན་འབྲེལ་འགའ་ཞིག་ཐོབ་པ་དང་གཉིས། དེ་ཚོ་ལ་ཡ་བོད་རྒྱ་ཆེ་མི་མང་རེད། ཨ་ནི་འཛམ་བུ་གླིང་འགྲོ་བ་སྤྱི་གི་ཐོག་ནས་ཀྱི་ཚབ་ཞུས་པའི་ཐོག་ནས་ཀྱི་དང་ཨ་ནི་བཀའ་དྲིན་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཆེ་ཞེས་ཞུ་ཡ་གཅིག་ཡིན། དེ་ནས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ནང་ཡོད་བསྡད་པའི་གླེང་བརྗོད་དང་གྲོས་གཞི་ནང་གྲོས་ཆོད་ཡོད་བསྡད་པ་དེ་ཚོ་ཚང་མ་ལོ་དཔེ་མི་སྲིད་ཡག་པོ་གནང་ཤག་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་དེ་ཚང་མ་ལ་ཡང་རྒྱབ་སྐྱོར་ཡོད། ཡིན་ན་ངས་ཅིག་གོ་ཡ་རུ་ཅིག་བྱས་པ་ཡིན་ན་1959་ལོ་ལ་ཡ་རྒྱ་མི་གིས་བོད་དྲག་པོའི་གི་བཙན་འཛུལ་བྱས་པ་དང་འབུ་ཆེ་བ་གི་ཆེ་བ་གི་ཆུང་བ་ཟས་པ་ནང་བཞིན་དེ་འདྲ་གི་ཟས་པའི་སྐབས་དེ་ལ་ཡ་དེའི་སྐབས་ཀྱི་འཛམ་བུ་གླིང་གི་ཆབ་སྲིད་པ་མཁས་པ་དེ་ཚོ་གིས་ག་རེ་བཤད་པ་རེད་ཟེར་ན། ད་བོད་ཟེར་མཁན་དེ་དེ་ནས་ད་ནི་ཅུང་ཡལ་འགྲོ་གི་རེད། བོད་པ་ཟེར་མཁན་དེ་མེད་པ་ཆགས་འགྲོ་གི་རེད། འཛམ་བུ་གླིང་ནང་ལ་བོད་པ་ཟེར་མཁན་དེ་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་ཀྱི་རེད་ཟེར་ནས་དེ་འདྲ་བཤད་པ་རེད་ཟེར་ནས་ངས་དེ་འདྲའི་ཅིག་གོ་བསྡད་ཤག་ད་གལ་སྲིད་དེ་འདྲ་ཅིག་བཤད་པ་ཡོད་གོ་ཡོད་བསྡད་པ་ཡིན་ན། དེ་འདྲའི་ལོ་65་བཙན་བྱོལ་ནང་སླེབས་པའི་རྗེས་ལ་ཡ་ལོ་65་རྗེས་ལ་ཡ་ཨ་ནི་ང་ཚོའི་གནས་སྟངས་དེ་ག་འདྲ་ཞིག་འདུག་ང་ཚོ་ཤི་འདུག་ཡལ་འདུག་འཛམ་བུ་གླིང་གི་གནས་ཚུལ་རྒྱལ་སྤྱི་གི་གནས་ཚུལ་ཆགས་འདུག་བོད་པའི་གནས་ཚུལ་ག་འདྲ་ཞིག་ལ་སླེབས་འདུག་འོ་དེ་ཚང་མ་ལོ་ད་བོད་པའི་གི་བླ་མ་ཡིན་ན་རེད། བོད་པའི་གི་དཔོན་པོ་ཡིན་ན་རེད། ང་མཁས་པ་ཡིན་ཟེར་གི་ཡིན་ན་རེད། ང་འཇོན་པོ་ཡིན་ཟེར་གི་ཡིན་ན་རེད། གང་བྱས་བོད་མི་རིགས་དེ་དང་བོད་པའི་གི་ཆབ་སྲིད་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ག་འདྲ་ཅིག་ཡོད་ན་དེ་ཚང་མ་ལོ་གསོན་གནས་ཐུབ་ནས་ད་ལྟ་འཛམ་བུ་གླིང་གི་སྡིངས་ཆའི་གི་ཐོག་ལས་བོད་པའི་གནད་དོན་འདི་རྒྱལ་སྤྱི་གི་གནད་དོན་ཆགས་ཐུབ་པ་དེ་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དྲིན་ཡིན་བསྡད་པ་ཅིག་ཆགས་བསྡད་པ་རེད། ས་འདི་ཚང་མས་ད་ང་ཚོ་ཚང་མས་གསུང་ཡ་དེ་རེད། ཁོང་ཚོ་ཚང་མས་གསུང་གི་འདུག་དེ་ནང་བཞིན་གྲོས་གནང་ཡོད་རེད། ད་ང་ཚོ་འདི་ལ་ག་རེ་བྱེད་དགོས་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གི་དོར་ཐབས་མེད་པའི་གི་སྲིད་བྱུས་དེ་ལྷག་དོན་དུ་སྤྱི་བཏང་སྲིད་བྱུས་དེ་དགོངས་གཞི་དེ་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ག་རེ་ཟེར་ན། བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་སྐྱིད་སྡུག་མཉམ་མྱོང་བྱས་ཏེ་ད་སྐྱབས་མགོན་རིན་པོ་ཆེ་གི་དོར་ཐབས་མེད་པའི་དགོངས་གཞི་ཡིན་ཟེར་ནས་ད་དེ་ཡང་སེ་གསུངས་བསྡད་པ་རེད། ལྷག་དོན་དུ་2016་གི་ད་སྲིད་སྐྱོང་གི་དམ་བཅའི་སྐབས་ལ་ཡང་དེ་འདྲ་ཡ་ག་གཙུག་ལག་ཁང་ལ་གསུངས་གནང་སོང་། འོ་དེ་འདྲ་སོང་ད་དེ་ང་ཚོའི་གི་ད་ལས་འགན་གཙོ་བོ་དེ་འགོ་ལ་ཡང་བཞུགས་བསྡད་མཁན་གྱི་མཛད་གཙོ་རྣམ་པ་ཡིན་ན་རེད། འོག་ལ་ཡོད་བསྡད་པའི་གི་མི་མང་རྣམ་པ་ཚོ་ཡིན་ན་རེད། ཚང་མས་གི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདིའི་ཐོག་ལ་ཡང་ཤུགས་རྒྱག་དགོས་དང་དེའི་ཐོག་ལ་བསམ་བློ་བཏང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་འདྲའི་ཐོག་ལ་ཡང་ག་རེ་བྱེད་དགོས་འདུག་སྤྱི་བཏང་གི་ད་ལྟ་གོང་དུ་གསུངས་སོང་། ང་ཚོ་སྔོན་མ་ལོ་རྒྱུས་ནང་བྱུང་མེད་པའི་གི་སྐུ་མདུན་བཀའ་དྲིན་གྱི་ཆོས་ལུགས་རེད། ཆོལ་ཁ་རེད། དེ་འདྲའི་གི་གཅིག་སྒྲིལ་བྱུང་བསྡད་པ་མཉམ་རུབ་བྱུང་བསྡད་པ་ཆགས་བསྡད་པ་རེད། ཡིན་ནའི་ད་ཁོ་ལ་ཡག་ལ་མཐའ་མེད་དུས་ཙམ་མ་དེ་འདྲའི་སྐབས་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་ད་དུང་གི་དེའི་ཆིག་སྒྲིལ་ཐོག་ལ་ཡང་ཁ་སོ་ཡག་རུ་བཏང་ཡ་ལ་སྔོན་མ་ཡོད་པའི་གི་སྒང་ལ་ད་དུང་ཡག་རུ་བཏང་ཡ་ལ་ཡང་དེ་ཡོད་པའི་གི་ཆོལ་ཁ་གསུམ་དང་ཆོས་ལུགས་ཀྱི་བཅས་པའི་གི་སྤྱི་འཐུས་གཙོ་བོ་བྱས་པའི་གི་ཐོག་ནས་མཛད་གཙོ་རྣམ་པ་ཚོས་འགན་འཁྱེར་ནས་ང་ཚོ་དངོས་གནས་ཀྱི་དེ་འདྲའི་ཆིག་སྒྲིལ་གྱི་ཐོག་ལ་ཡང་ད་ང་ཚོ་ག་རེ་བྱེད་འདུག་ག་རེ་བྱེད་དགོས་འདུག་འོ་དེ་འདྲའི་ཐོག་ལ་དམིགས་བསལ་གྱི་ད་གང་བྱས་བཀའ་དྲིན་ཐོག་ནས་ཀྱི་ཐུགས་ཁུར་བཞེས་ནས་དེ་འདྲའི་དང་གི་དོན་དག་ལ་ཡ་ཨ་ནི་ང་ཚོ་གྲོས་བསྡུར་ཅིག་བྱེད་དགོས་འདུག་འདི་འདྲའི་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་ག་འདྲ་སེ་འགན་འཁྱེར་དགོས་འདུག་སུ་སུ་ག་འདྲ་སེ་འགན་འཁྱེར་དགོས་འདུག་དེ་འདྲ་ཅིག་འཁྱེར་ནས་ང་ཚོས་ཏན་ཏན་ལག་ལེན་ཅིག་བསྟར་བ་ཡིན་ན་ཨ་ནི་ད་རིང་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་བཞག་པ་དེ་ལ་ཏན་ཏན་ནུས་པ་ཆེན་པོ་ཅིག་ཐོན་གྱི་རེད་བསམ་གྱི་འདུག་དེ་མིན་ཞིང་ད་ལྟ་ང་ཚོའི་གི་དེ་འདྲའི་བཀའ་དྲིན་རྗེས་དྲན་ཞུས་གྲོས་ཆོད་དེ་འདྲ་བཞག་ཨ་ནི་དངོས་སུ་ཡང་ལག་ལེན་འཁེལ་ཡ་ལ་ཡང་ང་རང་ཚོ་ཡང་གོམ་པ་རེ་རྒྱབ་མ་ཐུབ་པ་ཡིན་ན་ཁོ་ད་ཡིག་ཐོག་སྒང་ལ་གནས་པ་རེད་མ་གཏོགས་ཨ་ནི་དོན་ལ་ཡང་གནས་ཀྱི་མ་རེད་སོ། དེ་འདྲའི་སོང་ཙང་གི་ངའི་འབོད་སྐུལ་ཞུ་ཡ་ལ་ཡང་ང་ཚོ་དེ་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་གཙོ་བོ་བྱས་པའི་གི་ཨ་ནི་མཛད་གཙོ་རྣམ་པ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ང་ཚོ་ཆིག་སྒྲིལ་རང་ཡག་པོ་ཡོད་བསྡད་པ་འདི་སྒང་ལ་སྔོན་མ་མ་བྱུང་བ་འདི་སྔོན་མ་མེད་པ་འདི་ད་ལྟ་ཡོད་བསྡད་པ་འདི་ད་དུང་གི་ཡར་རྒྱས་བཏང་ཡ་དོན་དག་ལ་ཡ་ང་ཚོ་དམིགས་བསལ་གྱི་ཆིག་སྒྲིལ་ཡར་རྒྱས་བཏང་ཡ་རང་ཆིག་སྒྲིལ་ཡར་རྒྱས་བཏང་ཡ་རང་ལ་ཡ་དེ་འདྲའི་ཐོག་ལ་ཡ་གྲོས་བསྡུར་ཅིག་གནང་ཐུབ་ན་ཡག་པོ་མེད་ན་ཟེར་འདི་བྱུང་བ་ཡིན་ན་ཨ་ནི་ཏན་ཏན་ང་ཚོ་ད་རེས་གྲོས་ཆོད་བཞག་པ་འདི་དོན་འབྲས་ཁ་སོ་རེད། བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་བཞག་པ་འདི་ལ་ཡ་ཏན་ཏན་ནུས་པ་ཆེན་པོ་ཅིག་ཐོན་ཡ་ལ་ཡ་ཕན་ཐོགས་ཡོང་ས་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་རྒྱུན་ལས་ཀྱི་ངོས་ནས་སངས་རྒྱས་བསྟན་གྱི་བདག་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་ཁུར་བཞག་འདུག་དེ་ལ་ད་སྔོན་གླེང་ནས་བཟུང་སྟེ་གྲོས་ཆོད་ལྔ་ཡོངས་སུ་རྫོགས་པ་ལ་རྒྱས་བཞག་གི་སྟེང་དུ་རྒྱས་བཞག་ཚིག་ཡོངས་སུ་རྫོགས་པ་ལ་ཚད་མཐོན་པོའི་གི་རྒྱབ་སྐྱོར་དང་། དེ་ནས་རྒྱུན་ལས་རྣམ་པ་ལ་བཀའ་དྲིན་བླ་མེད་དུ་ཆེན་ཆེ་ཞེས་ཞུ་ཡ་གཅིག་དང་། དེ་ནས་ཁྱད་པར་དུ་ད་ལོ་སངས་རྒྱས་བསྟན་གྱི་བདག་པོ་དགུང་ལོ་90་ལ་བདག་གིར་བཞེས་པའི་དུས་ཁྱད་པར་ཅན་དུས་འདི་ལ་ཡང་དཔལ་ལྡན་བཀའ་ཤག་ངོས་ནས་ཡང་གཞུང་འཛིན་གྱི་ལམ་སེང་བརྩི་སྲུང་གནང་དང་གནང་བཞིན་པ་དེ་ཚོ་རེད། དེ་ཡིན་དུས་ཧ་ཅང་གི་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་དེ་གཞི་རྩའི་ཆ་ནས་ད་རིང་འདིའི་གྲོས་ཆོད་དེ་ལ་བགྲོ་གླེང་མ་འགྲོ་བ་ཡིན་མ་ཤི་མི་འདྲ་བོ་བཟོ་འདྲ་བོ་བྱས་ནས་ཕལ་ཆེར་འགྲོ་གི་རེད་བསམ་པའི་གི་དེ་འདྲའི་གི་ཐོག་མ་ངས་ཁུར་ཡིན་དྲན་སོང་། ཡིན་ན་ཡང་འདི་ནང་རིམ་པས་རིམ་པས་བགྲོ་གླེང་འགྲོ་ཡོང་དུས་ཆ་ཤས་ཤིག་མ་ལེན་ན་མ་འགྲིག་པའི་བཟོ་འདྲ་བོ་ཚོར་སོང་། རྒྱུ་མཚན་གཅིག་དེ། གཅིག་ནས་ང་ཆོས་བརྒྱུད་ཀྱི་སྐུ་ཚབ་ཞིག་ཡིན་པ་དང་། གཉིས་ནས་སངས་རྒྱས་བསྟན་གྱི་བདག་པོའི་གི་ཞལ་སྔ་ནས་ཆོས་ཀྱི་ཐད་ནས་དེ་ནི་སློབ་མ་གི་ཐ་མ་གྲས་ཤིག་ཡིན་པ་ཡིན་དུས། སློབ་མ་ཞིག་གིས་སོ་སོ་གི་བླ་མའི་གི་གྲོས་ཆོད་འདི་ལ་རྒྱབ་སྐྱོར་གནང་པའི་ཚུལ་དུ་མ་བྱས་ན་མ་འགྲིག་པའི་བཟོ་འདྲ་བོ་ཞིག་མཐོང་སོང་། དེ་ཡིན་དུས་ཡར་ལས་ནས་ཆ་ཤས་ཤིག་བཞེས་བསྡད་ཀྱི་ཡོད། རེད་དེ་ཆ་ཤས་བཞེས་དུས་གང་བཤད་ཟིན་པ་དང་ངས་འོག་ནས་ལག་པ་བརྐྱངས་བྱས་པ་ཡོངས་སུ་རྫོགས་པ་ལ་དམིགས་བསལ་གང་ཡང་བཤད་ཡ་མི་འདུག་གང་ཡིན་ཟེར་ན་རྒྱུན་ལས་ཀྱི་འདུས་སྔོན་གླེང་ནང་ལོགས་ལ་མ་ཚུད་པ་རྐང་གཅིག་མི་འདུག་དེ་དུས་ངས་བ་དེ་རིང་དམིགས་བསལ་སུ་གཅིག་བྱེད་དགོས་གཉིས་བྱེད་དགོས་རེད་ཟེར་ནས་འདྲ་ཆགས་ཆགས་བཟོ་བ་ནི་རྩ་ནས་བཤད་ཤེས་ཀྱི་མི་འདུག་སྔོན་གླེང་ནས་བཟུང་སངས་རྒྱས་བསྟན་གྱི་བདག་པོ་དགུང་སྐུ་འཁྲུངས་ནས་བཟུང་སྟེ་དེ་རིང་གི་དགུང་ལོ་90་གི་བདག་གིར་བཞེས་པའི་དུས་བར་ལ་ཡོངས་སུ་རྫོགས་པ་སྔོན་གླེང་ནང་མ་ཚུད་པ་རྩ་ནས་མི་འདུག་སྟེ། ཡིན་ན་ཡང་དེ་ནང་ལག་པ་རེ་བཀྱག་སྤྱི་ཚོགས་ནང་ལོགས་ལ་འདྲ་ཆགས་ཆགས་བཟོས་པའི་འདྲ་བོ་བཀའ་མོལ་བྱས་བསྡད་པ་ངང་གོང་བཤད་བསྡད་པ་ཡོངས་རྫོགས་པ་ངས་ཚོར་བ་དེ་སླེབས་སོང་། དེ་དུས་ངས་དེ་རིང་འདི་ནང་དམིགས་བསལ་ཞིག་འདི་རིགས་སོ་སོ་ང་གང་ཡང་བཤད་ཡ་མེད། སྔོན་གླེང་འདི་ནང་བཤད་བཞག་པ་ཡོངས་སུ་རྫོགས་པ་ལ་འདི་ནང་བཤད་བཞག་པ་དེ་ངའི་བསམ་ཚུལ་ཡིན། དེ་ཡིན་དུས་དེ་གོ་ཆོད་པ་བྱེད། རེད་དེ་ང་ཚོ་གི་འདི་ནང་ལོགས་ཀྱི་གྲོས་འཆར་ལྔ་བཞག་བཞག་འདུག་ཡིན་ནའི་གྲོས་འཆར་ལྔ་དེ་བཞག་བཞག་པ་ཙམ་མ་ཡིན་པ་ད་བགྲོ་གླེང་བཟོ་ན་གྲོས་འཆར་ལྔ་གི་ཐོག་ལ་ལག་ལེན་ག་ནས་བསྟར་དགོས་ཡིན། ང་ཚོ་ག་དུས་ཡིན་ནའི་སྤྱིར་བཏང་དུ་ཤོག་བུ་དཀར་པོ་གི་སྣག་ཚ་ནག་པོ་ཁུར་ནས་གྲོས་འཆར་རབ་དང་རིམ་པ་མང་པོ་བཞག་ཡོད་རེད། བཞག་ཡོད་རེད་དེ་ལག་ལེན་ཅུང་ཙམ་བསྟར་གི་ཡོད། གང་ལ་བཤད་བསྡད་པ་དེ་ཚོ་ཆིག་སྒྲིལ་དང་མཐུན་སྒྲིལ་བྱས་ནས་གསུང་མཁན་མང་པོ་ཞིག་སོ་སོ་རང་ངོས་ནས་ཆིག་སྒྲིལ་ག་ནས་བྱེད་གི་ཡོད། མ་བཀའ་མོལ་ག་ནས་གནང་གི་ཡོད། དེ་ཚོ་གཞི་བཞག་པའི་ཐོག་ནས་གནང་དགོས་རེད་མ་གཏོགས་འདིའི་ནང་ལ་འདྲ་ཆགས་ཆགས་བཟོ་འདྲ་བཤད་དང་ངས་གང་ཡང་ཚོར་གི་མི་འདུག་དོན་དམ་པའི་ཐོག་ནས་གྲོས་ཆོད་ལྔ་ལ་ང་ཚོ་ལག་ལེན་ཅི་ནས་བསྟར་གི་ཡིན། ལག་ལེན་བསྟར་སྟངས་གང་ཡིན། སོ་སོ་རང་ངོས་ནས་ག་ནས་བྱེད་གི་ཡོད། ང་འདྲ་ཡིན་ན་སངས་རྒྱས་བསྟན་གྱི་བདག་པོའི་གི་བཀའ་སྲོལ་གྱི་ཆ་ཤས་ཤིག་སྒྲིག་གི་ཡོད་པ་ང་སྤོབས་པ་ཆེན་པོ་ཡོད། ཞོགས་ཀས་སྔ་མོ་ང་ད་རབ་ཏུ་བྱུང་བ་ཡིན་པའི་ཆ་ནས་ཞོགས་ཀས་ཆ་ཅན་ལ་ཏེས་ཏེས་ཀྱིས་ཁ་འདོན་དགེ་སྦྱོར་བྱེད་པའི་སྐད་ཆ་རེད། ཆུ་ཚོད་1་ལྷག་ཟིག་ལ། དེའི་རིང་ལ་ངས་མི་གཅིག་ལ་གནས་མི་བཅའ་གསུངས་པ་ལྟ་བུ། ག་དུས་དང་རྣམ་པ་གང་དུ་སངས་རྒྱས་དང་པོ་མཚན་ཆད་མ་མྱོང་ཟེར་སྔོན་མ་ལ་བྱོས། ད་ལྟ་ལ་ད་ག་རང་སྤོབས་པ་ཆེན་པོ་ཡོད། མི་གཅིག་ལ་གནས་མི་བཅའ་གསུངས་པའི་ངས་ཆེས་ཐོག་མའི་དམ་བཅའ་ཡིན། དེའི་དམ་བཅའ་དེ་ངས་སངས་རྒྱས་བསྟན་གྱི་བདག་པོའི་བཀའ་གསུང་16་གི་ཆ་ཤས་ཙམ་པ་ངས་ངོས་ལེན་བྱེད་དགོས་ཡོད་པ་སྤོབས་པ་ཆེན་པོ་ཡོད། དེ་ཡིན་དུས་དེའི་ཐད་ལ་ང་གང་ཡང་དམིགས་བསལ་ཞུ་ཡ་མི་འདུག་རེད་དེ་ངས་ཞུ་འདོད་པ་གཅིག་ག་རེ་བྱུང་ཟེར་ན། ང་ཚོ་མཛད་གཙོ་པ་གཅིག་གིས་ང་མཚན་སྨོས་གི་མེད། ཕལ་ཆེར་ཤེས་འགྲོ་གི་ཡོད་ཀྱི་རེད། མཛད་གཙོ་པ་གཅིག་གིས་དེ་ནི་སངས་རྒྱས་བསྟན་གྱི་བདག་པོའི་སྐུ་འཁོར་ལ་ཡོད་པའི་མི་རེ་གཉིས་ཙམ་མཚན་སྨོས་ནས་དེ་ཚོ་གིས་སངས་རྒྱས་བསྟན་གྱི་བདག་པོའི་རྐང་པ་འཐེན་གྱི་འདུག་སངས་རྒྱས་བསྟན་གྱི་བདག་པོའི་ཁེ་ཆང་ལྷག་གི་འདུག་ཟེར་དེ་ནི་བཀའ་མོལ་གནང་རེད། ད་དེ་ཚོ་ཙམ་པོ་དཔེ་ང་འདྲ་ཚིག་དེ་གོ་བ་དང་ཧ་ཅང་གི་བློ་ཕམ་བྱུང་། སངས་རྒྱས་བསྟན་གྱི་བདག་པོ་ཁེ་ཆང་ག་ནས་ལྷག་གི་རེད། བོད་མི་ས་ཡ་6་ཡོད་རེད། ཁྱད་པར་དུ་འཛམ་གླིང་འདིའི་སྒང་ལ་ཡོད་པའི་དད་ལྡན་པ་མང་ཚོགས་འབུམ་ཕྲག་ནས་འབུམ་ཕྲག་ཡོད་རེད། སངས་རྒྱས་བསྟན་གྱི་བདག་པོ་དེའི་ནང་ཡང་ཁེ་ཆང་ལྷག་གི་མ་རེད་ཟེར་སྤོབས་པ་ཆེན་པོའི་སྒོ་ནས་ཞུ་གི་ཡོད། མཛད་གཙོ་པ་ཁོ་རང་ཡང་དེའི་ཚིག་དེ་ཚོ་ཕྱིར་འཐེན་བྱེད་སྟངས་ཡག་པོ་ཡོད། སྤྱིར་བཏང་གང་དྲན་པ་ཞིག་དང་གང་མཐོང་བ་མཐོང་ཐུབ་མ། བཤད་ཚད་གང་ཚད་བཤད་ཡ་དེ་ཡག་པོ་ཞེ་དྲག་ཞིག་མ་རེད། སྤྱིར་བཏང་ཐོག་ལ་དམའ་ཟེར་རི་ཟེར་མཐོ་ཟེར་མང་པོ་བྱས་ནས་སྤྱི་ཚོགས་ནང་བརྡབ་གསིག་འགྲོ་བསྡད་ཡོད་པའི་རྒྱུ་མཚན་དེ་ཚོ་ཐུག་བསྡད་ཡོད་རེད། དེ་ཡིན་དུས་མཛད་གཙོ་པ་དོ་བདག་སོ་སོ་གི་ངོས་ལེན་རང་འགུལ་བྱེད་པའི་ཐོག་ནས་གང་ཞུ་བསྡད་པའི་སངས་རྒྱས་བསྟན་གྱི་བདག་པོ་ཁེ་ཆང་ལྷག་ཡོད་རེད་ཞེས་པའི་ཚིག་དེ་ངེས་པར་དུ་ཕྱིར་འཐེན་གནང་བའི་ཐོག་ནས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་རོགས་ཞུ་གི་ཡོད། དེ་ཡིན་དུས་སངས་རྒྱས་བསྟན་གྱི་བདག་པོ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་དེའི་ནང་ཡང་ང་འདྲ་ཡིན་ན་རྗེས་བཟུང་བ་གི་སློབ་མ་ཡིན་ལ་ཁེ་ཆང་དེའི་ནང་ཡང་ལྷག་གི་མ་རེད། བོད་མི་ས་ཡ་6་ཡོད་རེད། འཛམ་གླིང་འདིའི་སྒང་ལ་ཡོད་པའི་གི་དད་ལྡན་འབུམ་ཕྲག་མང་པོ་ཡོད་པ་ཡིན་དུས་ཁེ་ཆང་ལྷག་གི་མ་རེད་ཟེར་ཞུ་ཡ་གཅིག་དང་། དེ་ནས་འདི་ནང་རྒྱས་བཞག་དང་རྒྱས་བྱེད་དེ་ཡོངས་རྫོགས་པ་ལ་ཚད་མཐོན་པོའི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་ལ་ཡ་ནི་རྒྱབ་སྐྱོར་ཞུས་པའི་ཐོག་ནས། གོང་དུ་ཕྱག་སྦྲེལ་གྱིས་གསུངས་པ་དེ་བདེན་པ་རེད། ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཆ་ཤས་བཞེས་ཚར་རེད། མང་པོ་ཅིག་གིས་བཞེས་རྒྱུ་ལྷག་བསྡད་ཡོད་རེད། དེ་བྱེད་དུས་སོ་སོ་རང་ངོས་འདྲ་བོ་ཡིན་པ་ཡིན་ན་དམིགས་བསལ་གང་ཡང་ཞུ་ཡ་མེད། བྱས་ན་ཞུ་ཡ་མེད་གི་མེད་གི་ཡ་ག་རེ་བྱས་ནས་ཡར་ལངས་པ་ཡིན་ཟེར་ན། ང་ཚོ་ད་ལྟ་གི་བེད་སྤྱོད་བཏང་བཞིན་པའི་སྡིངས་ཆ་འདི་ ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེས་གོང་ན་མེད་པའི་ཨ་ནི་སྡིངས་ཆ་མཐོ་ཤོས་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འདི་ནང་ལ་ཡོང་མཁན་གྱི་མི་རེ་ངོ་རེ་དེ་མང་ན་ཉུང་ན་མིང་ཚོགས་ཀྱི་ཨ་ནི་རང་དབང་གི་ལམ་ནས་སོ་སོ་གི་སྐུ་ཚབ་ལ་བསྐོ་བཞག་མཁན་གྱི་ཨ་ནི་ཅིག་འཐུས་མི་དང་མ་སོང་ན་ཆགས་བསྡད་ཀྱི་ཡོད་དུས། ལྷག་པར་དུ་ད་རེས་ཡ་ཨ་ནི་ང་ཚོ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་བཞག་གི་ཡོད་དུས། ཁོ་ཕྱག་སྦྲེལ་རྣམ་པ་གིས་གང་གསུངས་པ་དེ་བསྐྱར་ཟློས་བྱེད་མིན་ལ་མ་ལྟོས་པའི། སོ་སོ་རང་ངོས་ནས་ཤེས་ཤེས་མིན་ལ་མ་ལྟོས་པའི་ཆ་ཤས་འདི་བཞེས་དགོས་ཡ་དེ། ཆ་ཤས་འདི་ལེན་དགོས་ཡ་དེ་ང་འདྲ་ཡོད་ན་དཔེ་རྩ་ཆེན་པོ་མཐོང་གི་འདུག་རེད་བ། འོ་དེ་བྱེད་དུས་ཆ་ཤས་འདི་ལེན་གི་ཡོད། དེ་ཡང་དོན་ཚན་གསུམ་གྱི་སྒང་ནས། དང་པོ་དེ། ད་ཆོས་ཕྱོགས་ནས་བཤད་པ་ཡིན་ན་གོང་དུ་ཕྱག་སྦྲེལ་མང་པོ་གིས་གསུངས་སོང་། ང་ཚོ་གཅིག་ལོ་རྒྱུས་ནི་ལོ་རྒྱུས་རང་རེད། གཅིག་ག་རེ་ཟེར་ན་ཁོ་ས་རི་ཉི་མ་ཟེར་བ་ནང་བཞིན་བྱས་ནས་གསལ་བསྡད་ཡོད་རེད། འདས་པའི་ང་ཚོ་ད་གཅིག་བརྒྱ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཆོས་བརྒྱུད་ནང་ལོགས་ལ་དཔེ་མི་གསོད་ཁྲག་སྦྱོར་བྱས་བསྡད་པ་དེ་ང་རང་ཚོ་མཁྱེན་གྱི་ཡོད་རེད། ཚང་མ་ལོག་གི། དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་འདི་གི་སྐབས་སུ། རྒྱལ་མཆོག་འདི་པ་ཚང་གི་སྐབས་སུ་ང་ཚོའི་དཔེ་དེ་གཡུང་དྲུང་བོན་དང་བཅས་པའི། རྒྱལ་བ་ཇོ་ནང་དང་བཅས་པའི། ས་དགེ་བཀའ་རྙིང་དང་བཅས་པའི་ཆོས་བརྒྱུད་ཚང་མ་ལོ་ངོས་ནས་ད་གིན་གསུངས་པ་ནང་བཞིན་ཨ་ནི་འདི་འདྲའི་གི་དཔེ་དེ་མཉམ་འདུག་མཉམ་གནས་སྐྱིད་སྡུག་མཉམ་མྱོང་གི་སྒང་ལ་ཡ་ཨ་ནི་ང་ཚོ་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཁོ་ཚང་གི་བཀའ་དྲིན་རེད། དེ་ཡིན་པ་དེ་དཔེ་ཆ་བཞག་ན་ཨ་ནི་ང་ཚོ་ཨ་ནི་ཆོས་བརྒྱུད་རེ་ཟུང་གི། ཆོས་ལུགས་རེ་ཟུང་གི་ཨ་ནི་ཅིག་བླ་ན་མེད་པའི་དབུ་ཁྲིད་དེ་འདྲ་གི་ཡིན་པ་ཡིན་ནའང་ང་ཚོ་མི་གྲལ་ལ་འཇོག་མཁན་དེ་རྒྱལ་བ་རིན་པོ་ཆེ་འདི་ཡིན་ད་ཟེར་དེ་འདྲ་གསུངས་ཡོད་རེད། དེ་ང་ཡར་ལངས་དེ་ཉིན་འདི་གི་ཞུ་ཞུ་བ་དེ་འདྲ་གང་ཡང་མ་རེད། འོ་དེ་གཅིག་བྱས། དེ་ནས་ང་ཚོ་ཆབ་སྲིད་ཀྱི་སྒང་ནས་བཤད་པ་ཡིན་པ་ཡིན་ན་ཡང་འདས་པའི་ཨ་ནི་བོད་བཙན་པོའི་སྐབས་སུ་བྱས་ནས་ཨ་ནི་བོད་སིལ་བུ་ཐོར་བ་དང་བྱས་ནས་ང་ཚོ་བོད་ཆོལ་ཁ་གསུམ་དེ་ལ་སྤྱི་ལ་དབང་བའི་སྒྲིག་འཛུགས་ཅིག་མེད་ནས་ད་དེ་འདྲས་ཅིག་ལྷག་བསྡད་པ་རེད། ལོ་བརྒྱ་ཕྲག་མང་པོའི་རིང་ལ། ཡིན་ན་ལས་རྒྱལ་བ་རིན་པོ་ཆེ་འདི་གིས་ཨ་ནི་བསམ་བཞིན་དུ་མཛད་པ་བསྐྱངས་རྗེས་བོད་མདོ་སྨད་ཤར་ཕྱོགས་ནས་ཨ་ནི་འདུག་སེ་སྐུ་འཁྲུངས་རྗེས་ཨ་ནི་ང་ཚོ་དབུས་ཀྱི་ཁུལ་ནས་ཨ་ནི་འདུག་སེ་རྒྱལ་སྲིད་བདག་གིར་བཞེས་བྱས་མངའ་བཞེས་མཛད་བྱས་ནས་མཛད་པ་འཕྲིན་ལས་འཛམ་བུ་གླིང་ལ་བསྐྱངས་ཡོང་དུས་ཙམ་པ་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ཟེར་ཡ་དེ་ཡང་ལོ་བརྒྱ་ཕྲག་མང་པོ་ཅིག་གི་ནང་ལ་མ་བྱུང་བ་དེ་རྒྱལ་མཆོག་འདི་པ་ཚང་གི་སྐབས་སུ་བྱུང་རེད། དེ་ཡིན་ན་ཡང་ང་ཚོ་དཔེ་རྩ་ཆེན་པོ་རེད། འཛམ་བུ་གླིང་གི་སྒང་ལ་བཤད་པ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཡོད་ས་ན་བོད་མི་རིགས་ཀྱི་རྩ་དོན་ཡོད་རེད། བོད་མི་རིགས་ཀྱི་རྩ་དོན་ཡོད་ས་ན་བོད་མི་རིགས་ཀྱི་རྒྱབ་སྐྱོར་རག་གི་ཡོད་རེད། དེ་བྱེད་དུས་ཙམ་པ་དཔེ་མཚོན་ཅིག་ཞུ་བ་ཡིན་ན་འདས་པའི་ཆ་ནས་ཨ་ནི་གཞུང་བོད་མིའི་སྒྲིག་འཛུགས་གཙོ་བྱས་ནས་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་ཅིག་ཡོང་དུས་ཙམ་པ་དེ་ལ་བརྟེན་བྱས་ཨ་ནི་དཔེ་དེ་ད་འཛམ་བུ་གླིང་ཤར་ནུབ་དཔེ་དེ་ད་རྒྱལ་བ་རིན་པོ་ཆེ་ན་ད་དཔེ་དེ་ས་གྲགས་གནམ་གྲགས་འདྲ་བོ་ཅིག་བྱུང་ཡོད། དེ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་ཟེར་ན་འདྲ། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་གནད་དོན་འདི་ཡང་འཛམ་བུ་གླིང་ལ་ཡར་བསྒྲགས་ཡོད་རེད། ད་ག་ནང་བཞིན་རྒྱ་མི་ཡིན་ན་ལས་ད་ག་རང་ལམ་སང་དཔེ་དེ་ཡ་ལན་སྤྲད་དགོས་ཡ་ཟིག་མ་སྤྲད་ཐབས་མེད་འདྲ་བོ་གནས་སུ་བཞག་ཡོད་རེད། འོ་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་ནས་ཨ་ནི་ང་ཚོ་འཛམ་བུ་གླིང་འདི་ཡིན་པ་ཡིན་ན་ཡང་ང་ཚོ་བོད་ཀྱི་ཅིག་འདས་མ་ད་གསུམ་གྱི་ད་སྐྱིད་སྡུག་གང་ཡིན་པ་ཡིན་ན་ཨ་ནི་འདི་ཅིག་བླང་དགོས་ན་རྒྱལ་བ་རིན་པོ་ཆེ་འདི་བ་ཙམ་མ་བླངས་ང་ཚོ་ཤ་ཤ་ནས་ཨ་ནི་ཅིག་དེ་ཡ་ཅིག་ད་ལྷག་པར་དུ་ད་རེས་ཀྱི་སྡིངས་ཆ་འདི་འདྲ་འདྲ་བོ་ཅིག་གི་སྒང་ནས་ཨ་ནི་ཅིག་ང་ཚོ་བླང་དགོས་ས་ཅིག་ལ་བླང་མ་ཐུབ་པ་ཡིན་ན་ཏག་ཏག་འགྲིག་གི་མི་འདུག་བསམ་པ་གི་ཚོར་བ་དེ་བྱུང་། མཐའ་མ་དེ་ང་རང་སྒེར་ནས་ཡིན་པ་ཡིན་ན་ཡང་། རྒྱལ་མཆོག་འདི་པ་ཚང་རྡ་རམ་ས་ལ་གི་རི་མགོའི་ཕོ་བྲང་ནས་བཞུགས་བསྡད་པ་ཡིན་པ་ཡིན་ན། རྡ་རམ་ས་ལ་གི་རི་སྐེད་འདི་ནས་ས་ཡོམ་བརྒྱབ་ན་འདྲ། ཆུ་ལོག་རྒྱུག་ན་འདྲ། ལམ་ཁ་ཆད་ན་འདྲ། ཉལ་ན་གཉིད་སྐྱིད་པ་ཅིག་ཡོང་གི་འདུག་རྣམ་པ་ཚོ་ཡིན་ན་ད་ག་རང་ཡོད་ཀྱི་རེད་བསམ་གི་འདུག་ང་གཅིག་པུ་ཡིན་གྱི་མ་རེད་བསམ་གི་འདུག་རེད་བ། དེ་ང་རང་རང་ངོས་ནས་མི་སྒེར་པ་གཅིག་གི་ནི་བསམ་བློ་གི་བདེ་འཇགས་ཟེར་ན་འདྲ། དེ་འདྲ་གཅིག་ན་ཁྱད་པར་འདི་འདྲ་གཅིག་བཟོ་དགོས་དུས་རྒྱལ་མཆོག་འདི་པ་ཚང་གི་ཨ་ནི་ཉེ་ཆར་གི་ཨ་ནི། ད་ང་ཚོ་ཆོས་ལུགས་ཀྱི་ཨ་ནི་ཚོགས་ཆེན་ཐེངས་15་པའི་སྐབས་སུ་ཨ་ནི་རྒྱལ་བའི་ཕོ་བྲང་དགའ་ལྡན་ཕོ་བྲང་དེ་མུ་མཐུད་དུ་གནས་རྒྱུ་ཡིན་པ་དང་། རྒྱལ་བའི་ཡང་སྲིད་དེ་མུ་མཐུད་དུ་ཕེབས་རྒྱུ་ཡིན་པ། དེ་ཡང་དགུང་ལོ་བརྒྱ་དང་བཅུ་ཕྲག་མང་པོ་ལ་བཞུགས་རྒྱུ་ཡིན་པ་གི་ཞལ་བཞེས་གནང་བ་འདི་ང་ཚོ་བོད་མི་ས་ཡ་དྲུག་ཙམ་མ་ཡིན་པ་ཨ་ནི་འཛམ་བུ་གླིང་གི་ཁོང་གི་དད་ལྡན་རྗེས་འབྲང་པ་ཚང་མ་གི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཨ་ནི་རེ་བ་དང་མ་སོང་ན་རྨི་ལམ་ལྟ་བུ་ཡིན་པས། དེ་ཞལ་བཞེས་མཛད་པ་དེ་ལ་ཐུགས་རྗེ་ཆེ། ད་རེས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་དེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་མ་འོངས་པ་ན་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་གསུང་ཅིག་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་པ་ཡིན་པ་ཡིན་ན་ང་ཚོ་འདིའི་ནང་གི་མི་45ཆ་ཚང་དགོས་པའི་དེ། གཞན་པ་གནས་ཚུལ་ཆུང་ཙག་ཆུང་ཙག་སྒང་རྡོག་རྩ་གཅིག་སྒྲིལ་མ་ཡོང་ན་ཡང་། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཅིག་དང་བཀའ་དྲིན་རྗེས་དྲན་གྱི་སྒང་ལ་སོང་ན་ཚང་མ་སྤྱི་རེ་རེ་སུ་འདྲ་ཅིག་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དཔེ་ཆ་བཞག་ན་ད་དུང་འདི་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་དོན་གྱི་སྒང་ལ་སླེབས་དུས་ ཁོ་ཚོ་ཚང་མ་རི་པབ་ལིག་ཡིན་པ་ཡིན་ན་འདྲ། དཔལ་ལྡན་ཚོགས་གཙོ་མཆོག་ཌི་མོ་ཀྲེ་ཊིག་ཡིན་པ་ཡིན་ན་འདྲ། ཚང་མ་གཞི་གཅིག་ལ་འཛོམས་ཐུབ་ཀྱི་ཡོད་པ་ནང་བཞིན་གྱི་ཆོལ་ཁ་གསུམ་གྱི་ཆོས་བརྒྱུད་དང་བཅས་པའི་སྐུ་ཚབ་རྣམ་པ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྒང་ལ་ཞུ་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ལ་ཡོད་པ་ད་བྱེད་དགོས་ཀྱི་རེད་དེ་ཞུ་ཡིན། སྤྱི་འཐུས་རིག་འཛིན་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ལས། སྔོན་གླེང་དང་ནི་གྲོས་ཆོད་གྲོས་འཆར་ལས་རྒྱབ་སྐྱོར་ཞུ་བ་དང་སྦྲགས་ནས། ནི་གོ་སྐབས་ཟིན་པའི་ཐོག་ནས་སོ་སོའི་ཚོར་བ། ཨ་ནི་བཀའ་དྲིན་དྲན་པའི་ཐོག་ནས་ཚོར་བ་ཞུ་ཡས་དེ། སྤྱིར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཛད་པ་འཕྲིན་ལས་མཐའ་ཡས་པ་དང་། ཨ་ནི་རྣམ་གྲངས་ཨ་ནི་བརྗོད་དུ་མེད་པ་ཡིན་དུས་ཙམ་པ། ཨ་ནི་གང་ཟག་ཕལ་བས་ཨ་ནི་ཅིག་ཚད་དང་ངེས་པ་བཟུང་ཐུབ་པའི་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་དང་ང་ལྟ་བུའི་གི་ཨ་ནི་ཅིག་བོད་རིགས་རེད། ད་ནང་བཞིན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཨ་ནི་སྐྱེ་འགྲོ་ཡོངས་ལ་ཅིག་བསམ་ཞིང་སྲིད་པ་བཟུང་བའི་ཐོག་ནས་མཛད་པ་འཕྲིན་ལས་བསྐྱངས་པ་དེ་དག་ལ། ཨ་ནི་ང་རང་ཚོ་བོད་རིགས་ཚོའི་ངོས་ནས་བཀའ་དྲིན་རྗེས་སུ་དྲན་ཏེ། དེ་འདྲ་པོ་དེ་དྲན་དེར་ཕལ་ཆེར་མ་དྲན་མཁན་ཅིག་ད་ཡོད་ཀྱི་མ་རེད་དྲན་གྱི་འདུག་ད་ཐོག་མར་ང་ཚོ་མི་རབས་རྒན་པ་ཚོས་གསུང་ཡ་ལས། ཨ་ནི་བོད་རྒྱ་མིས་ཟིན་པའི་གི་རྗེས་ལ་ཨ་ནི་ཅིག་བོད་པ་མང་པོ་བཙན་བྱོལ་སླེབས་པའི་སྐབས་སུ། རྒྱ་གར་སླེབས་པའི་སྐབས་སུ་ཨ་ནི་ཅིག་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་བྱས་བྱས་གསུངས་ཡོད་རེད། དེ་ནས་བྱས་བྱས་དེ་འདི་བར་ལས་ཨ་ནི་འཛམ་བུ་གླིང་འདི་གི་སྟེང་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་བརྟེན་བྱས་ཨ་ནི་ས་དང་གནམ་གྱི་ཚུར་ཨ་ནི་ངོ་ཤེས་ཡས་ཀྱི་འདུག་ཅེས་ཆགས་བསྡད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོས་ཅིག་བཀའ་དྲིན་རྗེས་སུ་དྲན་གྱི་ཡོད་རེད། ད་དྲན་པའི་སྐབས་སུ་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་ག་འདྲས་མཉེས་པ་བྱེད་དགོས་རེད་ཟེར་ཏེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་པའི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་གྱི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྒྲུབ་སྟངས་དེ་ཨ་ནི་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ག་རེ་རེད། ཨ་ནི་བཀའ་ལས་སློབ་སྦྱོང་གནང་ཡས་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ང་རང་ཚོ་བོད་པ་ཚོ་སྤྱི་བཏང་བླ་མ་ཨ་ནི་ཅིག་དམ་ཚིག་གཡོ་བ་མེད་པ། ད་ག་ནང་བཞིན་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས་དུ་ངོས་བཟུང་བ་དང་། ད་ག་ནང་བཞིན་གྱི་གསོལ་བ་སྨོན་ལམ་དུས་དང་རྣམ་པ་ཀུན་ཏུ་སྐྱོན་གྱི་ཡོད་རེད། སྐྱོན་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་དུས་རབས་འདི་གི་ཐོག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ནས་དད་པ་ཐོབ་དགོས་རེད་ཟེར་ཡང་ཡང་གསུང་བ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་དུ་ཨ་ནི་གསུང་གི་མཛད་པ་འཕྲིན་ལས་འདི་དག་ལ་ང་རང་ཚོས་དུས་དང་རྣམ་པ་ཀུན་ཏུ་ཅིག་ཐོས་བསམ་བྱས། དོན་གང་ཡིན་ན། དེ་འདི་ག་རེ་གསུང་གི་ཡོད་ན། དུས་སྐབས་ག་འདྲ་ཅིག་ལ་ག་འདྲ་ཅིག་གསུངས་འདུག་ཆོས་ཀྱི་ཐོག་ནས་ག་རེ་གསུངས་འདུག་སྲིད་ཀྱི་ཐོག་ནས་ག་རེ་གསུངས་འདུག་ཅིག་འཛམ་བུ་གླིང་གི་སྤྱིར་ནི་ཁོར་ཡུག་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་གི་བདེ་སྡུག་ཐོག་ནས་ག་རེ་གསུངས་འདུག་འདི་དག་ལས་ཨ་ནི་མཛད་འགན་ཆེན་པོ་ཅིག་གཞི་བརྩི་བའི་གི་ཨ་ནི་ད་མཐའ་ཡས་པའི་གི་ཨ་ནི་གསུང་དེ་དག་ལས་ཐོས་བསམ་ཞུ་གལ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་དག་ནི་སོ་སོའི་གི་ཅིག་བློ་ལས་ལྕོགས་པའི་ཐོག་ནས་ཨ་ནི་གསུང་རྩོམ་དེ་ཚོ་ལས་གསུང་རྩོམ་གྱི་ཅིག་ཁ་བྱང་ཙམ་ནས་ཡིན་ན་ཤེས་པ་བྱེད་རོགས་གྱིས་ཞེས་བྱས་ངས་སྡིངས་ཆ་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་ཨ་ནི་ད་དེ་འདྲ་དེ་གྲོས་ཆོད་འདི་ནང་ལོགས་ལས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་པ་མཐའ་ཡས་པ་འདི་དག་ཡོད་པ་ནང་ནས་མཛད་པ་གསུམ་པ་འདི་ནང་ལོགས་ལས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་གི་ཅིག་བཀའ་སྒྲུབ་ཡས་ལ་ཨ་ནི་ད་ལྟ་བར་དུ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་གིས་ནག་བསུབ་བཏང་མ་ཐུབ་པ་བྱས་ནས་གནས་ཐུབ་ཡོད་རེད། ད་བར་སྐབས་རྒྱ་ནག་གི་སྲིད་ཇུས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་མེད་པ་བཟོ་ཡས་ཀྱི་ལས་འགུལ་དེ་མུ་མཐུད་ནས་བརྩམས་ནས་ཛ་དྲག་ཏུ་འགྲོ་དང་འགྲོ་བཞིན་པ་རེད། དེ་འདྲའི་དུས་སྐབས་སུ་བཙན་བྱོལ་ལ་ཡོད་མཁན་གྱི་བོད་པ་ཚོ་གིས་སོ་སོའི་བུ་ཕྲུག་ལ་སྐད་ཡིག་བསླབ། སྐད་ཡིག་འདི་བོད་ཀྱི་སྐད་ཡིག་འདི་བརྒྱུད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འདི་དག་གསུང་མང་ང་དེ་ད་སྐུ་མདུན་གྱིས་བོད་ཀྱི་སྐད་ཡིག་ཐོག་ལ་གསུངས་ཡོད་རེད། ཡོད་དུས་གསུང་སྐད་འདི་གི་སྟེང་སྐད་ཡིག་འདི་གི་སྟེང་ནས་ཨ་ནི་གསུང་འདི་མང་ང་ཡོད་དུས་འདི་གི་ཐོག་ལ་སོ་སོའི་མ་འོངས་པའི་གི་ཅིག་མི་རབས་ཀྱི་ཨ་ནི་བུ་རྒྱུད་དེ་དག་གིས་སྐུ་མདུན་གྱི་གསུང་ལས་སློབ་སྦྱོང་ཞུ་ཡས་དེ་ཨ་ནི་སྐད་ཡིག་འདི་གི་ཐོག་ནས་ཞུ་ཐུབ་པ་ཅིག་བྱེད་ཀྱིན་བསམ་པའི་ཕ་མ་རེད། མི་རབས་གཞོན་པ་ཚོ་གི་འགན་འཁུར་དགོས་དང་ཨ་ནི་ཅིག་གི་སྲིད་ག་ས་ནས་བཀའ་སྒྲུབ་དགོས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་བྱས་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་ དེ་འདྲ་བར་དུ་ཨ་ནི་ག་རེ་ཟེར་ན་ད་བཀའ་དྲིན་གྱི་ཨ་ནི་ཅིག་བཀའ་དྲིན་སྒྲུབ་སྟངས་སྒྲུབ་ལུགས་ལས་དེ་ཨ་ནི་སོ་སོ་གི་གང་ཟག་སོ་སོ་གི་ད་བློ་ལས་ལྕོགས་པའི་ཐོག་ནས་ག་རེ་བྱེད་དགོས་འདུག་བསམ་པའི་དང་པོ་དྲི་བ་ཅིག་སླེབས་གལ་ཏེ། ངས་ག་རེ་བྱེད་ཐུབ་ཀྱི། ང་ག་རེ་རེ་བྱེད་དགོས་ཡིན་ན་བསམ་པའི་དེའི་བསམ་བློ་དེ་སྐྱེ་བ་ཡིན་ན། ང་ཚོ་ཉི་མ་རེ་རེ་ལ་ད་སུ་དང་སུ་ཡིན་ན་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་ལས་ཀ་དེ་བྱས་བསྡད་ཀྱི་ཙང་ལས་ཀ་འདི་ཨ་ནི་སྐུ་མདུན་གྱི་བཀའ་གཞི་བཞག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དྲི་བ་གཉིས་པ་དེ། བྱས་ཙང་ཨ་ནི་བྱེད་ཀྱི་མེད་ན་ཨ་ནི་ཅིག་ད་ང་ག་འདྲས་བྱེད་དགོས་འདུག་བྱེད་ཀྱི་ཡོད་ན་ཨ་ནི་སོ་སོ་ལ་དགའ་བ་སྒོམ་ཡས་དང་རྗེས་སུ་ཡི་རང་སྐྱེ་གལ་དེ་ཚོ་ཨ་ནི་གནད་འགག་ཅིག་འདུག་ཚུལ་མཐོང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ཅིག་ད་ལོ་དགུ་ལྡན་རེད། ཨ་ནི་དགུ་ལྡན་མུ་མཐུད་ནས་ཨ་ནི་ཅིག་དགུ་ལྡན་ད་སྲུང་བརྩི་ཞུ་བ་དང་སྦྲགས་ནས་ཨ་ནི་སྐུ་ཡི་ཕྲེང་བ་རབ་དང་རིམ་པ་ཨ་ནི་ཅིག་སེམས་ཅན་འགྲོ་བའི་དོན་དུ་ཨ་ནི་ཕེབས་ཡས་ཡིན་པ་སོང་ཙང་ང་ཚོས་མུ་མཐུད་ནས་ཨ་ནི་ཅིག་བཀའ་སྒྲུབ་ཡས་ལ་འབད་བརྩོན་གནང་རོགས་གནང་ཞུ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་མཆོག་ལ་ད་ལྟ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་བསྣམས་ཕེབས་ཤག་འདི་ལ་སྔོན་གླེང་དང་ཨ་ནི་གྲོས་ཆོད་ཚང་མ་ལ་རྒྱབ་སྐྱོར་ཞུ་ཡས་ཡིན། རྒྱབ་སྐྱོར་ཞུས་པ་དང་སྦྲགས་ད་སོ་སོ་གི་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་། སོ་སོ་ཡིན་ནའི་དད་པ་དམ་ཚིག་ཡིད་ཆེས་ཨ་ནི་ངེས་པ་རྙེད་པའི་ཐོག་ནས་རེད་བ། ད་བར་དུ་གོང་ས་མཆོག་གིས་ཨ་ནི་བོད་པའི་གི་རྩ་དོན་ད་ག་ནང་བཞིན་ཆོས་དང་རིག་གཞུང་མི་རིགས་ཐོག་ལ་སྐུ་ལས་བསྐྱོན་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་དང་ནང་བཞིན་དེ་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད་བ། ང་རང་ཚོ་གི་སྤོབས་པ་ལྡན་པའི་ཐོག་ནས་རྒྱལ་སྤྱིའི་ནང་ནས་མི་འདྲ་བ་ཅིག་རེད་བ། ཨ་ནི་དབུ་ཁྲིད་དཔེ་མིག་དཔེ་ཡོད་པ་དང་རྣམ་དཔྱོད་ལྡན་པ་འཆར་སྣང་ལྡན་པ་དེ་འདྲས་ཅིག་ང་ཚོ་ཡོད་པ་དེ་ང་ཚོ་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ད་ལྟ་ང་ཞུ་ཡ་དེ་གཙོ་བོ་དེ་རྒྱ་ནག་ལ་ཞུ་ཡ་ཡིན། ང་ཚོ་བོད་པ་ནང་ལོགས་ལ་ཞུ་ཡ་དེ་ད་སོ་སོ་སོ་གི་ལག་བསྟར་བྱེད་ཡ་རེད་མ་གཞི་ཕར་ཚུར་ཞུ་ཡ་ག་ཡེ་མི་འདུག་རེད་བ། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་འདི་ལ་ག་ཚོད་མོ་གོ་ག་ཚོད་ཐབས་ཇུས་ངན་པ་བཏོན་ནས་ག་རེ་བྱས་ནས་དེ་མེད་པ་ཆགས་ཐུབ་ཀྱི་མ་རེད། རེད་བ། ཨ་ནི་དེ་ལ་ད་ལྟ་ང་རང་ཚོའི་བོད་པའི་གི་དམ་ཚིག་དང་གང་ཅིའི་ཐོག་ནས་ད་ལྟ་ཉེ་བའི་ཆར་ལ་ད་ལྟ་ཆོས་ཚོགས་ཀྱི་ཐེངས་ལྔ་པ་དེ་ཐོག་ལ་བོད་ཀྱི་ཆོས་ཚོགས་ཐེངས་ལྔ་པའི་ཐོག་ལ། ཐེངས་15་པའི་ཐོག་ལ་དགོངས་དག་གོང་གསལ་དང་སྦྲགས། དེའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མར་བཀའ་ནན་པོ་བྱས་གནང་ཡོད་རེད། ག་ས་ད་སྐུ་ཕྲེང་རིམ་བྱོན་མར་ཕེབས་ཡག་གི་དེ་འདྲ་ཅིག་སྐལ་བ་བཟང་པོ་ཐོག་ནས་ཞལ་བཞེས་གནང་ཡོད་རེད། འདི་ལ་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་དར་བརྟན་པར་ཤོག་ལབ་ཡ་མ་གཞི་ང་ག་ཞུ་ཡ་མེད། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་རྒྱབ་སྐྱོར་ཆ་ཚང་ཞུ་ཡ་དང་ཆབས་ཅིག་སྔོན་གླེང་གི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་འཁྲུངས་ཚེས་དེ་བོད་ཟླ་5་པའི་ཚེས་5་ནས་བྱས་ཏེ་ཤར་ཕྱོགས་མདོ་སྨད་ཙོང་ཁའི་ཡུལ་གྱི་སྟག་འཚེར་གྲོང་ཚོར་གསུངས་ཤག་སྟག་འཚེར་ཟེར་དེ་ལ་ར་དེ་ཕལ་ཆེར་གོ་གི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་མེད་པ་ཡིན་ན་ཚིག་དེ་བསྡད་མེད་འགྲོ་བསམ། སྟག་འཚེར་གྲོང་ཚོར་ཟེར་ན་དེ་བསྡད་ཡོད་པའི་བཟོ་ཅིག་འདུག་དེ་ཅིག་དགོངས་པ་བཞེས་རོགས་བྱེད། དེ་ནས་གྲོས་ཆོད་ཀྱི་དོན་ཚན་དང་པོའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་བརྒྱ་དང་བཅུ་ཕྲག་ལྷག་རིང་གསུངས་ཤག་བྱེད་དུས་འདི་བརྒྱ་དང་བཅུ་ཕྲག་གསུམ་ལྷག་རིང་། དེ་རིང་ཁ་སང་ད་ཉེ་ཆར་བཀའ་གནང་ཡ་ལ་ཡ་དགུང་ལོ་130་སོ་གྲངས་ཟེར་ནས་བཀའ་ཡང་ཡང་ཕེབས་བསྡད་ཀྱི་ཡོད་པ་ཡིན་ཙང་། ང་ཚོ་འདི་ལ་ཡ་བཅུ་ཕྲག་ལྷག་རིང་གི་ཚབ་དེ་བཅུ་ཕྲག་གསུམ་ལྷག་ཟེར་བསྐྱོན་པ་ཡིན་ན་འདི་ཏོག་ཙམ་ཅིག་ད་ལྟའི་དུས་ཚོད་དང་མཐུན་པའི་ཏག་ཏག་ངེས་ཤིང་འགྲོ་གི་མེད་འགྲོ་བསམ་བསམ་ཞིག་འདུག་འདི་གཉིས་དེ་དགོངས་པ་ཞིག་བཞེས་རོགས་བྱེད། སྤྱི་ཡོངས་ཀྱི་དོན་ཚན་ཆ་ཚང་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡིན། ཧ་ལས་པ་ཡག་པོ་བསྐྱོན་གནང་ཤག་རྒྱུན་ལས་རྣམ་པ་ཚོས་ཀྱི་ཐུགས་འགན་བཞེས་ནས་གང་སྨན་རྩིས་གནང་ཤག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་མང་པོས་བཀའ་གནང་བ་ལས་ལྷག་ཞུ་ཡ་གང་མི་འདུག་འཛམ་བུ་གླིང་གི་ནང་ལ། སྐྱབས་བཅོལ་དང་བོད་པ་མིན་པའི་སྐྱབས་བཅོལ་འདྲ་མིན་སྣ་ཚོགས་གྲངས་ལས་འདས་པ་ཡོད་རེད། ད་ ད་ལྟའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་སྐུའི་གཟི་བརྗིད་མཛད་པ་འཕྲིན་ལས་ལ་བརྟེན་ནས་འཛམ་བུ་གླིང་གི་ནང་ལ་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཟེར་ཡ་ཅིག་བོད་མི་སྐྱབས་བཅོལ་ཟེར་ཡ་དེ་མི་འབོར་གྱི་ཆ་ནས་ཞེ་དྲག་ཉུང་ཉུང་རེད་པ་ལ། མི་འབུམ་གཅིག་དང་སྟོང་ཕྲག་50་མང་ནི་དེ་རེད། དེ་བོད་མིའི་སྒྲིག་འཛུགས་ཅིག་རྒྱལ་ཁབ་ཅིག་གི་ནང་ལ་ཡང་ཚུགས་ཐུབ་པ་དང་། དེའི་གི་ཨ་ནི་གཞི་རྟེན་དེ་ཧ་ཅང་གི་ཚགས་ཚུད། རྒྱལ་ཁབ་ཅིག་གི་ཆ་རྐྱེན་ཆ་ཚང་ཡོད་བསྡད་པའི་གི་གནས་བབ་དེ་འདྲའི་བཟང་པོ་བསྐྲུན་ཐུབ་ཡ་དེ་གཙོ་བོ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དུས་གསུམ་གསལ་གཟིགས་ཀྱི་མཛད་པ་འཕྲིན་ལས་རང་ལ་བརྟེན་བྱས་ནས་ཀྱི་ང་ཚོ་དེ་འདྲའི་གི་ཚགས་ཚུད་དོན་དང་ལྡན་པ། དངོས་གནས་མི་སྨོན་རང་སྐྱིད་ཀྱི་གནས་སྟངས་དེ་འདྲའི་ཚགས་ཚུད་པོ་ཆགས་པ་དེ། ད་འཛམ་བུ་གླིང་གི་ནང་ལ་ཡང་ཕལ་ཆེར་དབུ་ཁྲིད་སུ་གཅིག་གིས་དེ་འདྲའི་ཕལ་ཆེར་གནང་ཐུབ་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ཡོད་པ་དེ་ང་རང་ཚོ་ལ་ཡང་ད་འདི་འདྲའི་གི་འདི་དང་ཕྱི་མ་གཉིས་ཀྱི་སྐྱབས་གནས་ཞུ་སའི་གི་དབུ་ཁྲིད་ཨ་ནི་རླབས་ཆེན་དེ་འདྲའི་ཡོད་པའི་གི་བཀའ་དྲིན་ལ་བརྟེན་བྱས་ནས་ད་བཙན་བྱོལ་ནང་ལ་ཡང་སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་དེ་ཡང་དཔེ་ཚགས་སུ་ཚུད་བསྡད་པའི་གི་གནས་སྟངས་ཡོད་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་སོང་ཙང་དེ་རིང་འདི་བརྒྱུད་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་དང་། ད་ནང་བཞིན་ང་ཚོ་བོད་རྒྱལ་ཁབ་འདི་ད་འབུ་ཆེ་ཆུང་བ་ཟ་བ་ནང་བཞིན་རང་རེད། དངོས་གནས་དྲང་གནས་དཔེ་ད་ཧ་ཅང་གི་གདུག་རྩུབ་འོག་ལ་ད་བོད་རིགས་ཡོངས་རྫོགས་རྩ་མེད་བཟོ་ཡ། བོད་ཀྱི་ལུང་པ་དེ་རྒྱ་ཡུལ་ལ་བསྒྱུར་ཡ། བོད་མི་རིགས་དེ་ད་དཔེ་རྩ་མེད་བཟོ་ཡ་གི་གནས་སྟངས་དེ་འདྲ་ཞིག་གི་ཆགས་སྐབས་ལ་ཡ། ང་ཚོས་ཀྱི་ལྟ་གྲུབ་འཁྱེར་ཡ་དེ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་དཔེ་དེ་གསུང་བཟང་མཐོན་པོའི་གི་ཐོག་ནས་ཡ་ད་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་དུ་བསྐྱོན་བསྡད་ཀྱི་ཡོད་དུས། དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལ་ཡ་ད་ཆེ་ཆུང་སྣ་ཚོགས་ཅིག་ཐོན་གྱི་ཡོད་རེད། རྙོག་དྲ་ཆེ་ཆུང་སྣ་ཚོགས་ཅིག་ཡོད་རེད། རྒྱལ་ཁབ་ཚང་མའི་ནང་ལ་ཡ་ད་དྲག་སྤྱོད་རང་བྱས་ནས་ཀྱི་དེ་འདྲས་ཀྱི་ཐབས་ལམ་གྱི་ཐོག་ནས་ཡ་འགྲོ་བསྡད་པ་ད་ད་ལྟ་ཡོད་དང་ཡོད་བཞིན་པ་ཞིག་རེད་བ། ཡིན་ནའི་དེའི་གི་མཐའ་མའི་གི་དུས་ལ་ཐག་ཆོད་འགྲོ་ཡ་ཅིག་དང་གསལ་པོ་བཟོ་ཡ་མེད་པ་ཅིག་གསལ་པོ་ཞེ་པོ་ཅིག་ཡིན་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དཔེ་ཐུགས་ཡངས་རྒྱ་ཆེ་གི་ཐོག་ནས་འཚེ་མེད་ཞི་བའི་གི་ལྟ་གྲུབ་རླབས་ཆེན་གྱི་མཛད་འཕྲིན་འདི་ལ་ད་འཛམ་བུ་གླིང་གི་ནང་ནས་སྨོད་ཡོང་གི་འདུག་བ། འཛམ་བུ་གླིང་གི་ནང་ལ་ད་ལྟ་ང་ཚོའི་གི་རྒྱ་བོད་གནས་ཚུལ་གྱི་ཐོག་ལ་བོད་པའི་གནད་དོན་དེ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་སེལ་བས་ན་དུས་རབས་21་པའི་གི་ནང་ལ་རྙོག་དྲ་ཆེ་ཆུང་ག་འདྲས་ཡོད་པ་འདི་ཨ་ནི་ཞི་བའི་ཐབས་ལམ་ནས་སེལ་ཡ་ཡོད་པའི་གི་ལམ་སྟོན་ཡ་ཡོད་པ་དཔེ་སྟོན་ཆེན་པོ་ཅིག་ལམ་སྟོན་ཆེན་པོ་ཅིག་དུས་རབས་21་འདིའི་ནང་ལ་ཡ་ཏན་ཏན་འཇོག་ཐུབ་ཡ་ཡོད་པའི་གི་སྲོལ་བཟང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་བོད་མི་ཚོའི་ཐོག་ནས་ངེས་པར་དུ་དེ་ཚོ་ང་ཚོ་ཐུགས་སྣང་བྱེད་དགོས་ཡ་དང་། ཨ་ནི་གཙོ་བོ་དོན་ཚན་ལྔ་པའི་གི་མཇུག་སྡོམ་དེ་ལ་རང་རིགས་གཙོས་རྗེས་སུ་འཇུག་པའི་སྐྱེ་བོ་ཚང་མས་ལག་བསྟར་ཡོང་ཐབས་ལ་འབད་བརྩོན་བྱ་དགོས་གསུངས་བཞག་ཨོ་ད་འདི་དཔེ་གལ་ཆེན་པོ་རེད། ང་ཚོ་འདིའི་ནང་ལ་ཡ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་ཅིག་བཞག་ཨ་ནི་དེའི་ཐོག་ལ་ཚིག་བཟང་པོ་སྣ་ཚོགས་ཤིག་ང་ཚོ་ཞུས། ཡང་ཕར་ཕྱིན་པའི་གཞུག་ནས་ཡང་རྡ་རམ་ས་ལའི་གནམ་གཤིས་ནང་བཞིན་བྱས་ནས་ཡང་དེ་རིང་འདིར་བཤད་པ་འདི་དང་སང་ཉིན་ཕྱི་ལོགས་ལ་བཤད་པ་གཉིས་ལ་ཁ་ཁ་ཆགས་བསྡད་མཁན་བཟོ་འདྲ་པོ། ལག་ལེན་ལ་བསྟར་བའི་སྐབས་ལ་ནས་དེ་ནང་བཞིན་ཇི་བཞིན་ཚང་མ་མེད་པའི་བཟོ་འདྲ་པོ་ཅིག་ང་ཚོ་གནང་བྱས་བསྡད་པ་ཡིན་ན། རྒྱབ་མདུན་ངོ་ལྐོག་གི་ལས་དོན་རེད། ད་དུང་དངོས་གནས་བླ་སློབ་ཀྱི་བར་ལ་དམ་ཚིག་རེད། གང་དང་ཅི་ལྟར་སོ་སོའི་བསོད་ནམས་བསགས་ཡག་གི་ཐབས་ལ་དངོས་གནས་ཉེས་དམིགས་ཆེན་པོ་བསགས་ཡག་གི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་ཡིན་ཙང་། ཚང་མས་དགོངས་པ་བཞེས་བྱས་ནས་དངོས་གནས་ད་ཉི་མ་དེ་རིང་ནས་བཟུང་སྟེ་གོང་ས་སྐྱབས་མགོན་ཆེན་པོ་བཀའ་དེ་ད་སོ་སོ་སྲོག་ལ་བབས་པ་ཡིན་ནའི་དགོངས་པ་གང་ཡིན་པ་དེ་ལག་ལེན་ལ་བསྟར་དགོས་ཡ་དེ་ངེས་པར་དུ་ང་ཚོས་བཟུང་དགོས་ཀྱི་འདུག་བསམ་པ་ཅིག་གིས་ཚང་མས་སེམས་ལ་ཡ་འདི་བཅང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡོངས་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་དེ་འདྲ་ཡག་པོ་ཅིག་འཁྱེར་ཡོང་ཡ་དེ་ལ་ཚད་མཐོན་པོ་གི་ངང་ནས་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་གཅིག་གྲོས་ཆོད་དེ་གི་སྔོན་གླེང་རེད། ཨ་ནི་འོག་ལ་མར་གྲོས་ཆོད་རེད། ཆ་ཚང་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་སྤྱིར་བཏང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་མི་གང་ཟག་ཕལ་པ་ང་འདྲ་བོ་ཅིག་གིས་འགྲེལ་བཤད་རྒྱབ་པ་ཡིན་ན་རྒྱབ་ཤེས་ཡ་དེ་ཡོད་མ་རེད། ཡིན་ན་ཡང་ད་མང་པོ་ཞིག་གིས་ད་མི་སོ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 ་ལྟ་ཚུལ་མ་འདྲ་ཡོད་རེད། མི་མང་པོ་ཞིག་གིས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་བཀའ་དྲིན་རྗེས་དྲན་ནང་ནས་གལ་ཆེ་ཡ་དེ་ཚོ་ཅིག་སློབ་གྲྭ་རྒྱབ་པ་དང་དགོན་པ་རྒྱབ་པ་དེ་ཚོ་རེད་བསམ་སོང་། ང་འདྲ་བ་ཡིན་ན་སློབ་གྲྭ་དང་དགོན་པ་དེ་ཚོ་ད་མི་ང་འདྲ་བོ་ཅིག་གིས་ཡ་རྒྱབ་ཐུབ་ས་རེད་ཡོ། ཡིན་ན་དེ་ལས་གལ་ཆེ་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ང་ཚོ་ལ་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དེ། ང་ཚོ་བོད་མི་ང་བོད་ནས་ལེན་འཇོག་རྒྱུ་རེད། བོད་མི་བརྒྱ་ཆ་99.9་བོད་ནང་ལ་ལྷག་བསྡད་ཡོད་རེད། ང་ཚོ་བཙན་བྱོལ་སླེབས་ནས་ལོ་ངོ་60་ལྷག་འགྲོ་གི་ཡོད་རེད་ད། ཡིན་ནའི་ད་དུང་བར་དུ་བོད་ནང་གི་བོད་མི་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་ཡིད་ཆེས་ལྷག་བསྡད་ཡ་དེ་དེ་ང་ཚོ་མི་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ད་དེ་ཁོ་རང་སངས་རྒྱས་རང་གི་ ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ང་ཚོ་འཐབ་རྩོད་ཀྱི་མ་རྩ་འདྲ་བོ་དེ་བོད་ནང་ཡོད་ཙང་དེ་ལྷག་བསྡད་ཡ་དེ། ང་ཚོ་བོད་ནས་སླེབས་དུས་ཙམ་པ་ང་ཚོ་གི་སྤོ་བོ་རེད། རྨོ་མོ་རེད། པཱ་ལགས་ཨ་མ་ལགས་ཀྱིས་སྨོན་ལམ་རྒྱག་གི་རེད། ཞོགས་ཀས་ཡར་ལངས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་དུ་བོད་ལ་རང་དབང་རང་བཙན་ཐོབ་པ་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ཚུར་ཕེབས་པ་ཤོག་དེ་ད་མ་བརྒྱུད་པ་བྱས་ནས་འགྲོ་བསྡད་ཡ་དེ་ཡོད་ར། ད་ང་ཚོ་གི་བཀའ་དྲིན་ད་གལ་ཆེ་ཤོས་ནི་ད་ཆེ་ཤོས་དེ་ངས་དེ་མཐོང་གི་ཡོད། ད་ད་རིང་ང་ཚོ་གྲོས་ཆོད་དེ་འདྲ་གལ་ཆེན་པོ་ཅིག་བཞག་གི་ཡོད་རེད། སྐལ་བ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་གི་དགུ་སྟོན་ལ་ཕེབས་བསྡད་ཡོད་རེད། བཀའ་དྲིན་གྱི་ལོ་རྗེས་དྲན་ཞུ་གི་ཡོད་རེད། ཨ་ནི་ང་ཚོ་ཅིག་གཏམ་བཟང་བ་ཅིག་ལ་ད་རེས་སྤྱི་འཐུས་ཡིན་ན་ཡང་སྤྱི་འཐུས་45། ད་ཚོགས་ཐེངས་གཅིག་གཉིས་ཟིན་པ་ཞིག་ཚང་མ་འཛོམས་བསྡད་ཡོད་པ། བཀའ་ཤག་ཡིན་ན་ཚང་མ་འཛོམས་བསྡད་ཡོད་པ། ཨ་ནི་ང་ཚོ་དེ་གྲོས་ཆོད་དེ་ད་རེས་གྲོས་ཆོད་དེ་གྲོས་ཚོགས་དེ་ནང་ལ་དེ་སྤྱི་མོས་དུ་ཁོ་འགྲོ་ཡ་ཡིན་པ་ར། སྤྱི་མོས་ཀྱི་གཏན་ལ་ཕབ་ནས་ཨ་ནི་ཚོགས་གཙོ་ཚོགས་གཞོན། ཚོགས་གཙོ་སྦྲེལ་པོ་གི་དབུ་ཁྲིད་ནས་ང་ཚོ་ཚང་མ་ད་རེས་བཀའ་དྲིན་རྗེས་དྲན་ལས་ད་དུས་ཚོད་བཟང་པོ་སྐབས་སུ་རྒྱལ་བ་རིན་པོ་ཆེ་གྲོས་ཚོགས་ནང་ལ་མར་ཕེབས། དེ་ནང་ལ་བཀའ་སློབ་གནང་བྱེད་དགོས་རེད། ད་ང་ཚོ་ལོ་ལྔ་རྫོགས་འགྲོ་དགོས་རེད། ད་རེས་བཀའ་དྲིན་རྗེས་དྲན་གྱི་ལ་ང་ཚོ་ཚང་མ་ལ་ཡང་མཇལ་ཁ་ཅིག་ཞུ། རྒྱལ་བ་རིན་པོ་ཆེ་ལ་ང་ཚོ་གྲོས་ཆོད་དེ་འདྲ་ཅིག་བཞག་ཡོད། ད་མ་འོངས་པ་ལ་བོད་མི་གཅིག་སྒྲིལ་ཁྱེད་ཀྱི་བཀའ་དྲིན་ན་གཅིག་ལ་བརྟེན་ནས་ད་ལྟ་བར་དུ་དེ་འདྲ་བྱུང་ཡོད་རེད། ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡོད་ལབ་ནས་མཇལ་ཁ་ཅིག་ཞུ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། ཨོ། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་འདི་རྒྱུན་ལས་རྣམས་ཕེབས་པའི་ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར། གོང་ས་མཆོག་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྱི་གྲོས་འཆར་འདི་ལ་སྔོན་གླེང་གཙོས་པའི་ཨ་ནི་གྲོས་ཆོད་ཚང་མ་ལ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་དེ་དེ་རིང་འདི་ཡ་ཆ་ཤས་ལེན་དགོས་པའི་རྒྱུ་མཚན་གཙོ་བོ་དེ། དེ་རིང་གི་དུས་གྲོས་འཆར་དེ་དཔེ་རྩ་ཆེན་པོ་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་གྲོས་ཚོགས་འཐུས་མི་ཚང་མས་དེའི་གོ་སྐབས་དམ་འཛིན་བྱས་ཏེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་བྱས་ནས་ངས་དམིགས་བསལ་ཅིག་གསར་པ་དེ་གས་ཞུ་ཡ་མེད་དེ། ཡིན་ན་ཡང་གོ་སྐབས་འདི་ལེན་ཡ་གལ་ཆེན་པོ་ཞིག་རེད་བསམ་ནས། ཨ་ནི་ང་རང་ཡ་དེ་ཅིག་གོ་སྐབས་ལེན་པ་ཡིན། ཨ་ནི་སྤྱི་བཏང་བྱས་ན་ད་དེ་ང་ཚོ་གྲོས་ཆོད་ནང་ལ་ཆ་ཚང་ཅིག་གསལ་པོ་གསལ་རྐྱང་ཅིག་གསུངས་ཚར་འདུག་ཡིན་ན་ཡང་ད་ང་རང་མི་རེ་རེ་སོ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 ་རྣམ་དཔྱོད་དང་བསམ་ཚུལ་འདྲ་པོ་ཡོད་དུས་དེ་ཅིག་ཞུ་ཆོག་པ་བྱས། ད་ང་རང་འདྲ་པོ་ཆ་བཞག་ན་གོང་ས་མཆོག་ཡིན་ན། ད་སྤྱི་བཏང་ང་རང་ཚོ་ཚང་མ་ད་བླ་ན་མེད་པའི་དབུ་ཁྲིད་རྩ་ཆེན་པོ་བཀའ་དྲིན་ཆེན་པོ་ཆ་ཚང་ཅིག་ང་ཚོ་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ག་རེ་མཐོང་འདུག་ལབ་ན། ཁོང་དངོས་གནས་དྲང་གནས་མི་རིག་པ་ཞེ་པོ་ཡོད་མཁན་ཅིག་ངས་ཚོར་གྱི་འདུག་དུས་རྣམ་པ་ཀུན་ཏུ། ཆུང་དུས་ནས་ཁོ་རང་ཁོང་གི་དགོངས་གཞི་འདི་ཚོ་དངོས་གནས་དྲང་གནས་དམངས་གཙོ་འཕེལ་རིམ་དང་འདི་ཚོའི་སྐོར་ལ་བསམ་བློ་བཏང་ཡ་འདི་ཚོ་དངོས་གནས་དྲང་གནས་ང་ཚོ་ད་ཡིད་མ་ཆེས་ཡ་འདྲ་བོ་ཅིག་ག་འདྲས་བསམ་ཐུབ་ཀྱི་ཡོད་ན་བསམ་ཡ་འདྲ་བོ་ཅིག་དེ་འདྲ་ཚོར་གྱི་ཡོད། དེ་ག་ནང་བཞིན་གྱི་ད་ཕྱིས་སུ་བཙན་བྱོལ་ལ་ཡར་འབྱོར་ཚར་བའི་རྗེས་ལ་ཨ་ནི་གཞིས་ཆགས་བཙུགས་ནས་ཁབ་ཚང་བཙུགས་ཡས་དང་སློབ་གྲྭ་བཙུགས། བོད་པ་སྤུ་གུ་ལ་ལོགས་སུ་བཙུགས་ཐུབ་ཡས་དེ་ཚོ་ཚང་མ་དངོས་གནས་དྲང་གནས་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཤེས་མཁན་དངོས་གནས་དྲང་གནས་ཧང་འགྲོ་ས་ནས་ང་ཚོ་དེ་དུས་ག་ལོ་ད་ཤི་ད་གསོན་ད་སོ་སོ་གི་ཅིག་སང་ཉིན་ག་རེ་ཟ་དགོས་རེད། སང་ཉིན་ག་རེ་བྱེད་དགོས་རེད་བསམ་ཡས་ལ་དེ་འདྲའི་གི་བསམ་བློ་བཏང་ཤེས་མཁན་ཅིག་དངོས་གནས་དྲང་གནས་ག་འདྲའི་འདྲ་བོ་ཅིག་ན་ཧང་སང་ཡས་ཀྱི་མི་རིག་པ་རྣོ་བོ་ཅིག་ལ་ང་རང་རྟག་པར་ཞིག་དེ་འདྲའི་འདྲ་བོ་ཅིག་བསམ་བསྡད་ཀྱི་ཡོད། དེ་ག་ནང་བཞིན་གྱི་དབུ་ཁྲིད་ཡིན་ན་ཡང་དག་པའི་དབུ་ཁྲིད་དངོས་གནས་དྲང་། དེང་སང་འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་དེ་ཅིག་གསོལ་རས་གནང་རེད་ལ་རྒྱལ་ཁབ་དེ་ཅིག་གྲངས་ཀ་བརྩི་བ་ཡིན་ན་དངོས་གནས་དྲང་གནས་ཁྱད་མཚར་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ཡང་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཡ་དབུ་ཁྲིད་ཀྱིས་མར་གསོལ་རས་གནང་རེད་མ་གཞི་རྒྱལ་ཁབ་གཞན་པ་ནང་ལོགས་ལ་ལོ་དང་ལོ་མི་སྟོང་ཕྲག་མང་པོ་ཕར་ཚུར་བསད་རེས་བཏང་ནས་ཨ་ནི་དམངས་གཙོ་རྒྱལ་ཁབ་ཆགས་ཡ་དེ་འདྲ་གི་ལོ་རྒྱུས་ཡོད་རེད། དེ་ཚོ་ཡིན་ན་ང་ཚོ་དངོས་གནས་དྲང་གནས་སོ་སོ་གི་དབང་ཆ་དང་འདི་ཚོ་ལ་འདི་ལ་མ་གོ་བ་མི་དང་རྒྱལ་ཁབ་སོ་སོ་མི་རིགས་ལ་བསམ་བློ་བཏང་བསྡད་མཁན་གྱི་དབུ་ཁྲིད་དེ་ཚོ་ལ་དངོས་གནས་དྲང་གནས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དེང་སང་གི་འཛམ་བུ་གླིང་ནང་ལ་དངོས་གནས་དྲང་གནས་དཀའ་ལས་ཁག་པོ་ས་རེད་བསམ་གྱི་འདུག་ད་དེ་ག་ནང་བཞིན་གྱི་ཁོང་གི་ད་མཛད་པ་འཕྲིན་ལས་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ། འཛམ་བུ་གླིང་མི་ཚང་མ་ལ་འདྲ་མཉམ་ཐོག་ནས་གཟིགས་ཡས་ཅིག་ཡོད་རེད་བ། འཛམ་བུ་གླིང་གི་དབུ་ཁྲིད་ད་ང་རང་ཚོ་མཁྱེན་གསལ་རེད། ཚང་མ་རྡ་རམ་ས་ལ་ལ་དངོས་གནས་ཡོད་མིན་ན་དེ་ག་ནང་བཞིན་གོང་ས་མཆོག་འཛམ་བུ་གླིང་ག་པར་ཕེབས་ནས་ད་དངོས་གནས་འཛམ་བུ་གླིང་གི་དཔོན་པོ་ཆེ་རེ་ཆེ་ཚེ་ཚང་མ་རྣམས་མཇལ་འཕྲད་གནང་བ་རེད། དེ་ག་ནང་བཞིན་གྱི་མཁས་དབང་མང་པོ་མཉམ་དུ་མཇལ་འཕྲད་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་སློབ་ཕྲུག་དང་དེ་ཚོ་མང་པོ་མཇལ་འཕྲད་གནང་གི་ཡོད་རེད། ཁོང་གི་ཅིག་བསླབ་བྱ་ཡིན་ན་གང་ལྟར་ཚང་མ་འདྲ་མཉམ་འདྲ་བོ་ཅིག་སྤྱི་མཉམ་གསུང་གི་འདུག་བ། མི་སྤྱོད་པ་བཟང་པོ་བྱེད་དགོས་རེད་ལབ་ཡ་དང་ད་འདི་ཚོ་ཡོད་རེད། ད་འདི་ཁོང་གི་བསླབ་བྱ་ཚང་མ་ད་ང་རང་ཚང་མ་མཁྱེན་གསལ་རེད། བྱེད་དུས་སྐབས་སུ་དངོས་གནས་དྲང་གནས་རྒྱབ་མདུན་མེད་པའི་ཐོག་ནས་དངོས་གནས་དྲང་གནས་མི་སྒེར་གཅིག་ཡིན་ན་ཡང་ཁོ་རང་མི་ཚེ་གཅིག་སྐྱེལ་ལ་སྙིང་པོ་ཡོད་པ་དང་དམིགས་ཡུལ་ཡོད་པ་དང་དོན་དང་ལྡན་པ་ཅིག་བཟོ་ཡ། དེ་ག་ནང་བཞིན་གྱི་རྒྱལ་ཁབ་ཅིག་གི་དབུ་ཁྲིད་ཡིན་ན་ཡང་ཁོ་ལ་དངོས་གནས་དྲང་གནས་ལམ་ཁ་ཡག་པོ་སྟོན་ཐུབ་མཁན། ད་ མི་ག་འདྲའི་འདྲ་ཅིག་ལ་ཡིན་ནའི་ཁོང་གི་བཀའ་སློབ་དེ་ཕན་ཐོགས་ཡ་ཡོད་རྒྱུ་ཅིག་དེ་འདྲའི་བཀའ་མོལ་རྐྱང་རྐྱང་གསུངས་འདུག་ངས་བཀའ་མོལ་ཙམ་མ་ཡིན་པ་ཁོ་རང་རང་གི་མི་ཚེ་སྐྱེལ་སྟངས་ཁོ་རང་ལ་ལྟ་ན་དེ་ནང་ནས་འགའ་ཤས་ཡོད་རེད་བ། ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། གཅིག་ནི་གསུང་བྱ་ཡ་དང་ལག་ལེན་བསྟར་ཡ་ལ་ཁྱད་པར་ཡོད་མཁན་དེ་འདྲས་མ་ཡིན་པ། ཁོ་རང་རང་གི་མི་ཚེ་ནང་གི་སྒྲིག་ལམ་དངོས་གནས་ཚུལ་ཁྲིམས་སྲུང་སྟངས་ཉམས་ལེན་གནང་སྟངས་འདི་ཚོ་ལྟ་ན་ཧང་སང་ཡ། ད་འདི་ཚོ་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་ག་ཚོད་ཅིག་གིས་དེ་འདྲས་གནང་ཐུབ་ཀྱི་རེད་རེད་བ། དེ་ཚོ་ལྟ་དུས་དངོས་གནས་དྲང་གནས་གང་གསུང་བ་དེ་ལག་ལེན་བསྟར་བསྡད་མཁན་ཅིག་དེ་འདྲས་ཅིག་གི་གང་ཟག་ཅིག་དང་དབུ་ཁྲིད་ཅིག་དང་བླ་མ་སངས་རྒྱས་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་སྤྱི་བཏང་ང་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཚང་མ་བསམ་ཤེས་ཀྱི་ཡོད་རེད་དེ། ཁོང་གི་བསླབ་བྱ་དེ་ད་མ་འོངས་པ་ང་ཚོ་མུ་མཐུད་ནས་ཡར་འཁྱེར་དགོས་ཡ་དང་འཛམ་གླིང་ལ་ཨ་ནི་འདི་འགྲེལ་སྤེལ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད་འདི་བསམ་གྱི་འདུག་བྱས་ཙང་འདིའི་ཐོག་ནས་ཨ་ནི་ངས་དེ་དུས་ཚོད་སྟངས་འཛིན་གནང་འགྲོ་ཡོད་ས་རེད། དེ་བྱས་ནས་གྲོས་ཆོད་ཚང་མ་རྒྱབ་སྐྱོར་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་རྗེས་དྲན་གྱི་ཐོག་ལ་ཡིག་ཆ་ཨང་13གྱི་ཐོག་ལ་ང་རང་ངོས་ནས་རྒྱབ་སྐྱོར་ཡོད། འོ་ན་ཁོ་རང་རྒྱུན་ལས་རྣམ་པ་ཚོ་གིས་དེ་གྲོས་ཆོད་དེ་འཁྱེར་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་གོང་ས་མཆོག་གི་བཀའ་དྲིན་འདི་ད་ང་ཚོ་ད་ནས་སྐར་མ་5རིང་ག་ལ་ཞུས་ན་ཞུ་ཐུབ་ཡ་ཡོད་མ་རེད། དེ་གྲོས་ཆོད་པ་ལ་མང་ཆེ་གསུངས་གནང་འདུག་འདི་ནང་བཞིན་ངའི་ཕྱག་རོགས་རྒྱུན་ལས་རྣམ་པ་ཚོ་གིས་གསུངས་གནང་སོང་། ད་གང་ཅི་གང་ཡིན་ན་མིན་ན་ང་ཚོ་དེ་ལ་ཚ་རོག་རོག་དང་ད་བོད་པའི་སྤྱི་ཚོགས་ཤེས་ཡོན་ལྡན་པ། ཨ་ནི་སྤྱི་ཚོགས་ནང་ནས་དངོས་གནས་ཁོ་རང་གཅིག་གི་གནས་སྟངས་ཡིན་ན་རེད། དཔེ་ཡག་པོ་ཆགས་བསྡད་ཡོད་རེད། གང་ཆགས་པ་དེ་གོང་ས་མཆོག་གི་བཀའ་དྲིན་རེད་བསམ་གྱི་ཡོད། ད་ང་ཚོ་ད་དཔེ་བཞག་ན་སྐྱབས་བཅོལ་མང་པོ་སྤེལ་ཡོད་རེད། དངོས་གནས་ཁོ་རང་སྐྱབས་བཅོལ་ནང་ནས་ང་ཚོ་བོད་པའི་གི་སྐྱབས་བཅོལ་དེ་ཡག་ཤོས་ཤིག་ཆགས་བསྡད་ཡོད་རེད། འདི་དང་བསམ་བློ་གཅིག་བཏང་དུས་སྐབས་ལ་རང་བཙན་ཡོད་ལུང་པ་ཁ་ཤས་ཅིག་ལ་ང་ཚོ་བོད་པ་འདི་ཚོ་ཡག་ག་འདུག་བསམ་ཡ་དེ་ཚོར་བ་སླེབས་ཀྱི་འདུག་གནས་སྟངས་འདི་ཚོ། འདི་དང་ད་གོང་ས་མཆོག་དགུང་ལོ་90ལ་ཕེབས་ཀྱི་ཡོད་དུས་སྐབས་ལ་ད་ང་ཚོ་དགོས་དོན་ལ་ནི་ད་གྲ་སྒྲིག་མང་པོ་དཔེ་བྱས་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་བསམ་བློ་བཏང་དུས་སྐབས་ལ་ཁ་སང་དགོས་འདོད་འཁྲུངས་སྐར་བཏང་བའི་སྐབས་ལ་སོ་སོ་གི་སེམས་པ་ནང་ལོགས་ལ་ཅིག་ཚ་པོ་བྱེད་མཁན་འདྲ་པོ་ཅིག་ཆགས་སོང་། བསམ་བློ་བཏང་དུས་སྐབས་ལ། ད་དགུང་ལོ་ཆུང་ཆུང་ཡིན་པ་ན་འཁྲུངས་སྐར་བཏང་ན་དེ་བློ་བདེ་པོ་འདྲ་པོ་ཆགས་ཀྱི་འདུག་ད་དགུང་ལོ་ཆེ་རུ་ཆེ་རུ་ཆགས་དུས་སྐབས་ལ་ཅིག་དགོས་འདོད་ཅིག་བཏང་དུས་སྐབས་ལ་ཨ་མ་གོང་ས་མཆོག་དགོས་འདོད་ད་དགུང་ལོ་90ཆགས་འདུག་ད་གཞུག་ལ་91ཆགས་ཀྱི་འདུག་ད་དགུང་ལོ་བགྲེས་རུ་བགྲེས་རུ་ཆགས་དུས་སྐབས་ལ་ཅིག་དེ་སེམས་པ་ལ་བློ་ཕམ་མཁན་འདྲ་པོ་ཅིག་ཨེ་འདྲ་ཅིག་བྱེད་བསྡད་ཀྱི་འདུག་དེ་ཡིན་དུས་སྐབས་ལ་ང་ཚོ་ཚང་མ་འགན་ནམ་རྒྱུན་འཁྱེར་ད་འཁྱེར་གྱི་ཡོད་རེད་དེ། འདི་ལྷག་འཁྱེར་གྱི་དུས་ཚོད་ཅིག་ཆགས་འདུག་བསམ་གྱི་འདུག་དངོས་གནས་ཁོ་རང་ང་ཚོ་ང་རང་ནང་ཁུལ་ལ་ཅིག་ཅིག་བཤད་རེས་མ་ཐུབ་པ་བྱས། ད་ང་ཚོ་གི་ཁ་གཏད་འདི་རྒྱ་མི་ཡིན་དུས་སྐབས་ལ་ཕྱི་ང་ཚོ་གི་དགྲ་ལ་ཁ་གཏད་བཅག་ཡ་བྱས། ང་རང་ནང་ཁུལ་ལ་མཐུན་སྒྲིལ། ང་ཚོ་ཚང་མ་གཅིག་སྒྲིལ་ཡོད་ན་ཨ་ནི་ཕྱི་ང་ཚོ་གི་དགྲ་དེ་ཁ་གཏད་བཅག་ཐུབ་ཀྱི་རེད་བ། ང་རང་ནང་ཁུལ་ལ་གཅིག་སྒྲིལ་ཡག་པོ་མེད་པ་ཡིན་ན་ཁ་གཏད་བཅག་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་འདི་དང་ང་ཚོ་ད་ཚོགས་པ་ཁག་རེད། ཚང་མ་གི་བརྟན་བཞུགས་མང་པོ་སྤེལ་གྱི་ཡོད་རེད། སྤྱིར་བཏང་བརྟན་བཞུགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་བློ་བཏང་དུས་སྐབས་ལ། བརྟན་བཞུགས་ལྷག་ང་ཚོ་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་དེ་ངས་གལ་ཆེ་མཐོང་གི་ཡོད། ག་དུས་ཡིན་པ་ཡིན་ན། འདི་དང་ད་ངའི་ཕྱག་རོགས་གཅིག་གིས་གསུངས་གནང་སོང་། ང་ད་ཅི་འདི་དྲན་སོང་། ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་རེད་དེ། བཀའ་བློན་རྣམ་པ་ཚོ་རེད། ད་ང་ཚོ་ད་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ནས་ད་གོང་ས་མཆོག་ཅིག་མཇལ་ཁ་ཅིག་ཞུས་ན་ཡག་པོ་ཡོད་རེད་བསམ་ཡ་དེ་ངའི་གི་ཚོར་བ་ཞིག་ཨེ་འདྲ་སླེབས་སོང་། གང་ཟེར་ན། ཅིག་གོང་ས་མཆོག་ཐེངས་མ་གཅིག་མཇལ་བ་ཡིན་ན་ཡང་ང་ཚོ་སེམས་པ་ནང་ལོགས་ཏོག་ཙམ་འགྱུར་བ་ཐེབས་ཀྱི་རེད་ད་མི། ད་ཚོགས་པ་ཁག་གི་ཚོགས་པ་ཁག་ཡིན་ན་རེད། ད་ཅིག་གི་གཞུང་འབྲེལ་མིན་ཚོགས་པ་ཡིན་ན་རེད། ཚོགས་འདུ་ཚར་བའི་རྗེས་ལ་གོང་ས་མཆོག་མཇལ་བྱས་བཀའ་སློབ་ཞུ་གི་ཡོད་རེད། དེ་ནང་བཞིན་ང་ཚོ་དེ་ལ་སྤྱི་འཐུས་རྣམ་པ་ཚོ་གིས་ཞུས་བྱས་ཅིག་བཀའ་སློབ་ཅིག་ཕེབས་པ་ཡིན་ན། དེ་ང་ཚོ་དེ་སེམས་པ་དེ་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་ནང་ཁུལ་ལ་ད་མཐུན་སྒྲིལ་ཡོད་མ་རེད་ཟེར་གང་ལབ་ཀྱི་མེད་རེད་བ། ད་ག་འདྲ་ཡོད་མེད་ད་མི་ཚང་མ་མཐོང་ཐུབ་པ་རེད་རེད་བ། ང་ཚོ་ཤེས་དགོས་ཡ་ཡོད་མ་རེད། ད་ང་ཚོ་ནང་ཁུལ་མཐུན་པོ་ཡོད་ཅིག་ཡོད་ལབ་ན་ག་ལབ་མ་ལབ་ཅིག་དེ་འདྲ་ཅིག་རེད་བསམ་གྱི་འདུག་རེད་བ། ད་གལ་ཆེ་ཤོས་དེ་གོང་ས་མཆོག་གི་བཀའ་དགོངས་སྒྲུབ་པའི་ འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་བཀའ་དྲིན་རྗེས་དྲན་འདི། གཞན་པ་བཀའ་དྲིན་རྗེས་དྲན་བཀའ་དྲིན་རྗེས་དྲན་ལབ་པ་ཡིན་ན་ག་སྤྱིར་བཏང་ང་ཚོ་ནམ་རྒྱུན་དུ་གོང་ས་མཆོག་གིས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད་དེ། ང་ཚོ་ངོས་ནས་གོང་ས་མཆོག་ལ་བཀའ་དྲིན་བྱས་ཏེ་གོང་ས་མཆོག་བཀའ་དགོངས་སྒྲུབ་པ་དེ་རེད། དེ་ད་ང་ཚོ་ཚང་མ་ད་དེ་རིང་ནས་ལབ་དགོས་རེད། ད་ནམ་རྒྱུན་ནས་བྱས་ད་བྱེད་ཀྱི་མི་འདུག་ལབ་ན་ནི་འགྲིག་གི་མ་རེད། བྱེད་ཀྱི་ཡོད་ལབ་དགོས་རེད། ནམ་རྒྱུན་ང་ཚོ་ཚང་མ་མཐུན་སྒྲིལ་གྱི་ཐོག་ནས་གཅིག་སྒྲིལ་གྱི་ལས་ཀ་བྱས། དེ་འདྲ་ངས་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། འོ་དེ་འདྲ་བྱས་ཐུགས་རྗེ་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་13། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་སྔོན་གླེང་དེ་ད་ག་ནང་བཞིན་གྲོས་ཆོད་དོན་ཚན་ལྔ་ཞིག་འདུག་ཆ་ཚང་ལོགས་ལ་ཡང་རྒྱབ་སྐྱོར་ཞུ་བའི་ཐོག་ནས། རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཐོག་ལ་ད་ང་ཚོ་ཞུ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་ནམ་རྒྱུན་དུ་ནི་ང་ཚོས་ཀྱི་ངོས་འཛིན་ཞུ་བསྡད་ཡ་གཅིག་འདི། ང་ཚོའི་བོད་མིའི་གི་ཆབ་སྲིད་རང་བཞིན་འདི་ད་གང་ལྟར་དམངས་གཙོ་ཅན་ལ་ཡ་བསྒྱུར་གནང་ཡ་འདི་གང་ལྟར་ཐུགས་ཀྱི་བཞེད་དགོངས་གཙོ་བོ་གཅིག་ཆགས་བསྡད་ཡོད་རེད། 1950་ཟླ་བ་11་ཚེས་17་ཉིན་ལ་ཡ་དགུང་ལོ་16་ལས་མ་སོན་པའི་སྐབས་ལ་ཡ་ལྷ་བླའི་ལུང་བསྟན་རེད། ད་ག་ནང་བཞིན་མི་མང་གི་མངོན་འདོད་རེད། ལུགས་གཉིས་ཀྱི་ཆོས་སྲིད་ཀྱི་ཐུགས་འགན་གསང་བཞེས་གནང་ནས་2011་གི་བར་དུ་ལ་ཡ་མི་ལོ་60་རིང་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩ་དོན་རེད་ཐོག་ལ་ཡ་ཨ་ནི་ཅིག་ད་ལྟའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་ཀྱི་རྩ་དོན་འདི་ཨ་ནི་མ་ཡལ་བ་བྱས་ནས་འདུག་སེ་གནས་ཐུབ་པ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་རིང་ལ་ཡ་སྐུ་ལས་བསྐྱོན་གནང་བ་དེ་ལ་བརྟེན་ནས་བྱུང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལུགས་གཉིས་ཀྱི་ཐུགས་འགན་བཞེས་མ་ཐག་ལ་ཡ་བོད་ནང་གི་སྔ་མོའི་གི་ལམ་ལུགས་འདི་ག་དེ་བཅོས་བསྒྱུར་གནང་ཡས་རེད། ད་ག་ནང་བཞིན་ཅིག་གི་གྲོས་མཐུན་དོན་ཚན་17་རྒྱ་ནག་གཞུང་གིས་ཨ་ནི་རྩིས་མེད་བཏང་བྱས་རྗེས་ཚུལ་བཞིན་ལག་ལེན་མ་བསྟར་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་1949་ནས་གང་ལྟར་བོད་ནང་ལ་དྲག་གནོན་བྱེད་ཡ་འགོ་བཙུགས། ད་ག་ནང་བཞིན་གྲོས་མཐུན་དོན་ཚན་17་ལ་ཡ་ཚུལ་བཞིན་ལག་ལེན་མ་བསྟར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྟོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པ་ནང་བཞིན་ཅིག་གནང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ནས་མཐའ་མ་གང་ལྟར་ཨ་ནི་བཙན་བྱོལ་ལ་ཡ་ཕེབས་དགོས་ཡ་ཅིག་འདུག་ཆགས་པ་རེད། 2011་གི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཡོངས་རྫོགས་མི་མང་ལ་ཡ་འོས་འདེམས་བྱས་དབུ་ཁྲིད་ལ་གནང་བ་རེད། གནང་བ་རེད་དེ། རྒྱལ་བ་རིན་པོ་ཆེ་དང་བོད་གཉིས་ཁ་བྲལ་ཐབས་མེད་པ་ཡིན་ཙང་། དེ་སྔ་བཅའ་ཁྲིམས་ནང་ལ་མེད་པའི་གི་གཞི་རྩའི་ལམ་སྟོན་ཞེས་དོན་ཚན་དང་པོ་གཅིག་བཞག་གནང་བ་རེད། འདིའི་ནང་ལོགས་ལ་ཡ་ནང་གསེས་གསུམ་ཡོད་རེད། བྱས་ཙང་འདི་ཡི་གནད་འགག་གཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་1979་ལོ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཡ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདུག་བྱས་རྗེས་ང་ཚོ་ལ་ཡ་ལམ་སྟོན་གནང་བ་གཅིག་དང་། ད་ག་ནང་བཞིན་2001་གི་ལོ་ལ་ཡ་ཨ་ནི་དམངས་གཙོའི་གི་ཐོབ་ཐང་ཡོངས་སུ་ལོངས་སུ་སྤྱོད་དེ། ང་རང་ཚོ་གི་བཀའ་བློན་ཁྲི་པ་ཐེངས་དང་པོ་དེ་འདུག་བྱས་རྗེས་འོས་འདེམས་བྱེད་ཡ་གི་སྐལ་བ་བཟང་པོ་ཅིག་ཐོབ་པ་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་11་ལ་ཡ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་ཡ་གི་སྐུ་དབང་གནང་རྗེས་ནས་1991་ཟླ་བ་6་པའི་ཚེས་28་ཉིན་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཅའ་ཁྲིམས་ལ་ཡ་ཆོག་མཆན་བཀའ་སྩལ་གནང་བྱས་རྗེས་ཨ་ནི་བཙན་བྱོལ་བོད་གཞུང་འདི་ཉིད་ནི་གཞི་རྩའི་ཁྲིམས་ཡིག་གི་དང་དེང་རབས་ཀྱི་དམངས་གཙོའི་ལམ་ལུགས་མཐུན་པ་ཞིག་ལ་ཡ་བསྒྱུར་གནང་མཛད་པ་སོགས་ཀྱིས་ད་གང་ལྟར་མཛད་རྗེས་ཧ་ལམ་གྱི་མང་པོ་བསྐྱངས་གནང་ཡོད་རེད། ད་ག་ནང་བཞིན་ད་རྣམ་པ་ཚོ་མཁྱེན་གྱི་རེད། ད་ལོ་མདོ་སྨད་ཆོལ་ཁའི་ངོས་ནས་2025་ཟླ་བ་6་པའི་ཚེས་30་ཉིན་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆོས་ལུགས་དགུང་གྲངས་90་ཕེབས་པའི་སྐབས་ཀྱི་གོ་སྟོན་ལ་ཡ་རྟེན་འབྲེལ་བརྟན་བཞུགས་རེད། དད་གུས་རེད། ད་ག་ནང་བཞིན་བོད་གངས་ཅན་པའི་བསྟན་བདག་བླ་ཆེན་རྣམ་པ་དང་རྒྱ་གར། ཤྲི་ལང་ཀ། ཐའི་ལེན། འབར་མ། རྒྱ་བརྒྱུད་ནང་བསྟན་བཅས་ཀྱི་གནས་བརྟན་སྡེ་པའི་སྐུ་ཚབ། ཧིན་དུ། ཡེ་ཤུ། ཁ་ཆེ། ཇིའུ། ཇེན། སིག་སོགས་ཆོས་ལུགས་རིས་མེད་ཀྱི་བླ་ཆེན་གདན་འཛོམས་ཐོག་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་། དད་ལྡན་ལྷ་དང་བཅས་པས་གཙོས་པའི་རིས་མེད་སྐྱེ་འགྲོ་ཡོངས་ནས་ འགྲོ་བ་ལྷ་དང་བཅས་པའི་དྲིན་མཆོག་བླ་ན་མ་མཆིས་པ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ་ཟེར་བྱས་འདི་འདི་འདྲའི་མངའ་གསོལ་ཡས་ཀྱི་སྐལ་བ་བཟང་པོ་གི་གོ་སྐབས་ཅིག་བྱུང་བསྡད་པ་རེད། བྱས་ཙང་ད་མཛད་འཕྲིན་ད་མང་པོ་ཡོད་པ་ནི་ང་ཚོས་ཞེ་པོ་ཅིག་ད་ཞུ་ཐུབ་ཡ་གང་ཡང་མི་འདུག་སྟེ། ད་མདོར་བསྡུས་མདོར་བསྡུས་ཞུས་པ་ཡིན་ན་ད་ལྟ་བར་དུ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་34གནང་བཞག་ད་ག་ནང་བཞིན་བོད་ནང་ལ་ཡ་ཐེངས་གཉིས་གནང་བཞག་ད་གི་མཐའ་མ་ཞུ་ཡ་དེ་ལ་ཡ་ཨ་ནི་2015ལོ་ལ་ཡ་ང་ཚོ་གོ་སྟོན་བྱས་པ་རེད། ད་ཆུ་ཚོད་རྫོགས་སོང་། ཕྱག་ཚོད་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།